ལགས་སོ། ད་ཐོག་མ་དེ་ལ་ཡ། དེ་རིང་དབྱར་ཆོས་ཉི་མ་དགུ་པ་དེའི་ཉིན་མོ་དེ་ལ་ཡ། ཕེབས་པའི་ང་ཚོའི་ཚོགས་ཞུགས་གནང་མཁན་གྱི་དགོན་པ་ཁག་གི་གྲྭ་བཙུན་རྣམ་པ་ཚོ་རེད། ད་ནང་བཞིན་གྱི་ཅིག་ཆོས་ཚོགས་ཁག་རེད། དེ་ནང་བཞིན་འཛམ་གླིང་ཤར་ནུབ་ཀྱི་ཨ་ནི་ཅིག་མཆེད་གྲོགས་རྣམ་པ་ཚོ་རེད། ད་ནང་བཞིན་ང་ཚོ་བོད་ནས་ད་ཕ་ཡུལ་བོད་གཙོ་བོར་གྱུར་པའི་ད་གང་ལྟར་སྤུན་ཟླ་རྣམ་པ་ཚོའི་གི་ཚོ་ཚང་མ་ལོ་ལ་ཡང་ཨ་ནི་ཐོག་མར་བཀྲ་ཤིས་པའི་འཚམས་འདྲི་ཞུ་ཡག་ཐུག་ཟིན། ད་དངོས་གནས་བྱས་ན་ད་ཁ་སང་བཤད་དགོས་ཡ་རབ་ཆགས་ཡོད་རེད་པ། ད་ཁ་སང་བཤད་ཡག་བྱས་ཨ་ནི་དེ་རིང་བཤད་ཡག་སང་ཉིན་གུང་སེང་ཡིན་པ་རེད། ད་ཡིན་མིན་ནས་ཁ་སང་དེ་ད་དེ་བཤད་ཡག་བརྗོད་བྱ་དེ་བཤད་ཡག་གི་བརྗོད་བྱ་དེ་དཔེ་མགོ་རྙོག་པོ་ཞེ་པོ་འདུག་བྱས་ཙང་དེ་གྲ་སྒྲིག་བྱེད་ཡག་ལ་ཡ་ཏོག་ཙམ་རབ་ཅིག་འགོར་སོང་། མགོ་རྙོག་པོ་རེད། ཨ་ནི་ད་ནང་བཞིན་ཁ་སང་ཞུས་པ་ནང་བཞིན། ད་དེ་ནང་པ་སངས་རྒྱས་པའི་སྐོར་དེ་མགྱོགས་ཙམ་རབ་ཅིག་འགོ་བཙུགས་ཐུབ་ན་བསམ། ད་དེ་རྒྱུ་མཚན་ག་རེ་ཟེར་ན་ཡང་ཅིག་མང་པོ་ཅིག་གིས་དེའི་སྐོར་ཅིག་བཤད་ཡག་རབ་ཅིག་དེ་འདྲ་ཅིག་གི་རེ་སྒུག་འདྲ་བོ་ཟེར་ན་འདྲ་འདུག་ངང་སྒུག་འདྲ་བོ་གནང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་ཞེ་དྲག་རང་སྒུག་མ་དགོས་པའི་ཐོག་ནས་ད་ངས་ཅིག་ཞུ་ཐུབ་ན་བསམ་དྲན་སོང་། དེའི་གི་རྒྱུ་མཚན་བརྟེན་ནས་ནི་ཁ་སང་ཞུ་ཐུབ་མ་སོང་། བྱས་ཙང་དེ་ལ་ཡ་དགོངས་སེལ་ཞུ་ཡ་ཡིན། ད་དེ་ནས་མ་ད་དེ་རིང་སྐབས་སུ་བབ་པ་དེ་ལ་ཡ། ད་ཁ་སང་སྔོན་མ་ཞུས་ཟིན་པ་ནང་བཞིན་རེད་པ། ད་ཅིག་རིག་བྱེད་ཡན་ལག་དྲུག་རིག་བྱེད་ཡན་ལག་དྲུག་གི་ལུགས་འདི་ཚོ་ཚང་མ་ལོ། ཨ་ནི་རིག་བྱེད་ཀྱི་རྩ་གཞུང་དང་ལྷག་པར་དུ་བྲམ་ཟེའི་གཞུང་ལ་བརྟེན་ནས་བྱུང་བ་རེད་ཅེས་བྱས་ཨ་ནི་ཞུས་པ་ཡིན་པ། དེ་ནས་ད་རྟོག་གེ་སྡེ་དྲུག་ཟེར་ཡ་དེ་ག་ནས་བྱུང་བ་རེད་ལབ་པ་ཡིན་ན་གཙོ་བོ་དེ་ཅིག་ཉེ་གནས་ཀྱི་གཞུང་ལ་བརྟེན་ནས་ཨ་ནི་དར་རྒྱས་བྱུང་བ་ཡིན་པ་རེད་ཅེས་བྱས། ད་འདུག་ཅེས་བྱས་རོབ་ཙམ་ཅིག་ངོ་སྤྲོད་འདུག་ཞུ་ཡ་ཡིན། ད་དེ་ལ་ཡང་། ད་ལྟ་གྲུབ་དར་འཕེལ་བྱུང་བའི་སྐབས་ལ་ཡ་ད་ག་རེ་བྱུང་བ་རེད་ཟེར་ལབ་ན་དང་པོ་མདོ་དེ་བྱུང་བ་རེད། མདོ་དེ་གཅིག་བྲམ་ཟེའི་གཞུང་ལས་དར་རྒྱས་བྱུང་བ་རེད། ད་དེ་ནས་རྟོག་གེ་སྡེ་དྲུག་ཟེར་ཡ་དེ་ག་འདྲས་བྱུང་བ་རེད་ཟེར་ལབ་ཡིན་ན་གཙོ་བོ་ཉེ་གནས་ཀྱི་ལྟ་གྲུབ་གཞི་བཞག་ཐོག་དར་རྒྱས་བྱུང་བ་རེད། ད་དེ་ལ་ཡང་ག་རེ་ཞུ། སྤྱིར་བཏང་སྐབས་དེ་དུས་ཙང་ནས་ཨ་ནི། ལྟ་བ་མང་པོ་ཞེ་པོ་ཅིག་བྱུང་བསྡད་ཤག་གཙོ་བོ་དེ་ད་གང་ལྟར་འདི་འདྲས་ཀྱི་ལྟ་བ་མང་པོ་ཞིག་ཡོང་དགོས་ཡ་དེ་ག་རེ་ཟེར་ན་ཉེ་གནས་ཀྱི་གཞུང་ལ་ཡ་བཤད་བཞག་པའི་གི་ལྟ་གྲུབ་ཟེར་ནའི་འདྲ་འདུག་ད་ཅིག་མཚན་ཉིད་རིག་པ་དེ་ཚོ་གཙོ་བོ་ཅིག་འཆར་སྣང་ཙམ་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་གི་འཆར་སྣང་ཙམ་ཞིག་དང་ཨ་ནི་ད་ནང་བཞིན་མཁས་པ་སོ་སོ་སོས་བཤད་བཞག་པ་དེ་ཕར་ཐོར་བུ་ཐོར་བུ་བྱས་ནས་ཡོད་བསྡད་པ་ཅིག་མ་གཏོགས་པའི་གི་ད་དེ་དངོས་གནས་དྲང་གནས་ཀྱི་ག་རེ་ཞུ་བའི་ཅིག་རིག་པའི་གཞུང་ལུགས་ཆ་ཚང་བ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་རྟོག་གེ་སྡེ་དྲུག་གི་ནང་ལོགས་ནས་གྲངས་ཅན་པ་དེ་བྱུང་བའི་རྗེས་སུ་ཨ་ནི་གཞི་ནས་རྒྱ་གར་ལ་ཡ་ཅིག་ག་རེ་ཞུ་རེད། གཏིང་ཟབ་མོའི་ཟེར་ན་འདྲ་འདུག་ཡང་ན་ཅིག་ནན་ཏན་ཆེན་པོའི་གི་རིག་པ་དེ་ཚོ་རིག་པའི་གཞུང་ལུགས་དེ་ཚོ་ཧ་ཅང་གི་ཟབ་མོ་ཡོད་པ་ཅིག་དང་ནན་ཏན་ཆེན་པོ་ཡོད་པ་ད་དེ་འདྲས་ཀྱི་འགྲོ་སྟངས་འདྲ་པོ་ཅིག་བྱུང་བ་ཡིན་པ་རེད། ད་དེ་ཡང་གཙོ་བོ་ཅིག་ལྟ་གྲུབ་དེ་ཚོའི་གི་ག་ལ་ཞིབ་འཇུག་བྱེད་ཀྱི་ཡོད་རེད་ཟེར་ན། དཔེར་ན་སེམས་དང་དངོས་པོ་ཕན་ཚུན་བར་གྱི་འབྲེལ་བ་ག་འདྲ་ཡིན་པ། ད་ག་ནང་བཞིན་འཇིག་རྟེན་འདིའི་ཆགས་སྟངས་ག་འདྲ་ཡིན་པ། ཨ་ནི་ད་ག་ནང་བཞིན་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་མ་འོངས་པའི་འདུན་མ་ཟེར་ན་འདྲ་འདུག་མ་འོངས་པའི་གི་ང་རང་ཚོའི་ད་ཅིག་འགྲོ་སྟངས་འགྲོ་ལུགས་ཟེར་ན་འདྲ་འདུག་འཆར་གཞི་རུ་ག་འདྲ་ཞིག་བཀོད་ན་ཡག་ས་རེད་ཟེར་རོ། ད་དེ་ཚོའི་སྐོར་ལ་ཡིན་པ་ཡིན་ན་གཏིང་ཟབ་མོའི་གི་ཞིབ་འཇུག་བྱས་ཡོད་པ་དེ་འདྲ་རུ་རེད། དེ་འདྲ་ཡིན་དུས་ཙང་ད་ཕལ་ཆེར་ལྟ་གྲུབ་ཆ་ཚང་བའི་གི་ད་གྲུབ་མཐའ་ཟེར་ན་འདྲ། ལྟ་གྲུབ་ཀྱི་ཡན་ལག་ཆ་ཚང་བའི་གི་གྲུབ་མཐའ་ནང་ལོགས་ནས་ཅིག་ཐོག་མར་འདྲ་པོ་དེ་གྲངས་ཅན་པ་རུ་ཆགས་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་པའི་འདིའི་རྒྱུ་མཚན་ལ་བརྟེན་ནས་དེའི་རྗེས་སུ་བྱུང་བའི་གྲུབ་མཐའ་གཞན་དག་ལ་ཡིན་པ་ཡིན་ན་ཡང་གྲངས་ཅན་པའི་གི་ཤུགས་རྐྱེན་མང་པོ་ཅིག་ཐེབས་ཡོད་པ་དེ་འདྲ་ཆགས་བསྡད་ཡོད་ས་རེད། དེ་ནས་ད་གྲངས་ཅན་པ་ནས་མར་འགོ་བཙུགས་ཡོང་དུས་ཙང་ནས་རྟོག་གེ་སྡེ་དྲུག་གི་ནང་མཐའ་མ་དེ་རིག་བྱེད་མཐའ་པ་རུ་ཆགས་བསྡད་ཡོད་རེད། རིག་བྱེད་མཐའ་པའི་གི་ཡིན་པ་ཡིན་ན་ཡང་ད་ལྐོག་གྱུར་གྱི་དོན་ལ་ཡང་ཁོ་ཚོས་བློ་ཁོག་ཆེན་པོ་བྱས་བྱས་ཨ་ནི་དེའི་དོན་དག་ག་རེ་ཡིན་པ་དེ་ལ་ཡང་ཨ་ནི་ཉམས་ཞིབ་བྱས། ཨ་ནི་ད་ག་ནང་བཞིན་གྱི་གཙོ་བོ་ཅིག་གྲངས་ཅན་པ་ལ་ཡང་ཁ་གཏད་བཅག་ཡག་འདྲ་པོ་ཅིག་དང་དེ་ལ་ཡང་འགྲན་ཟླ་གཅོག་ཡག་འདྲ་པོ་དེ་འདྲ་ཅིག་གི་ཆེད་དུ་ད་གང་ལྟར་ག་རེ་རིག་བྱེད་མཐའ་པའི་གི་གྲུབ་མཐའ་དེ་ཞེ་པོ་ཅིག་གི་ད་ག་རེ་ཞུ་ཁོ་རང་ཚོས་ཀྱི་ཞིབ་འཇུག་ནན་ཏན་ཞེ་པོ་བྱས་འདུག་བ། ད་ཞིབ་འཇུག་ནན་ཏན་ཞེ་པོ་བྱས་བྱས་ཨ་ནི་ག་རེ་ཞུ་དགོས་རེད་ད། ཞེ་དྲག་གི་ལྷག་པར་དུ་རིག་བྱེད་མཐའ་པའི་གྲུབ་མཐའ་འདི་གི་ཚངས་པ་དང་བདག་གཉིས་སུ་མེད་པར་འདོད་པའི་ད་གཉིས་མེད་ཀྱི་ལྟ་བ་ཟེར་ཡ་དེ་ཨ་ནི་རིག་བྱེད་མཐའ་པ་ལས་བྱུང་བ་ཡིན་པ་ཡིན་དུས་དེ་ལ་ཡང་ཨ་ནི་མི་མང་པོའི་གི་བསྟོད་བསྔགས་རུ་བྱུང་བྱས། ད་མདོར་ན་ག་རེ་ཞུ་དགོས་རེད། ག་རེ་ཞུ་དགོས་རེད་ད། རྟོག་གེ་སྡེ་དྲུག་ལ་སོགས་པ་དེ་ཚོ་བྱུང་བའི་གི་དབང་གིས་ཨ་ནི་ད་རྒྱ་གར་ལ་ཡང་ལྟ་གྲུབ་ཀྱི་ལམ་ལུགས་ཆ་ཚང་བ་རུ་དེ་འདྲ་ཅིག་བྱུང་བསྡད་པ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཙམ་པར་བའི་ད་ཅིག་ལྟ་གྲུབ་དར་འཕེལ་བྱུང་བའི་སྐབས་ལ་ཡང་རྒྱ་གར་ལ་འཛམ་བུ་གླིང་པ་ཐམས་ཅད་ཀྱི་སྔོན་ལ་སླེབས་ཐུབ་ཡག་གི་ཅིག་ལྟ་གྲུབ་ཡིན་ན་ཡང་རེད། ཆོས་ལུགས་ཡིན་ན་ཡང་རེད། རྩོམ་རིག་གི་ཆུ་ཚད་མཐོན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་འདྲ་རུ་རེད་ཤག་ད་སྤྱིར་བཏང་གི་སྐབས་དེ་དུས་ཙང་ནས་གྲུབ་མཐའ་འདི་རྟོག་གེ་སྡེ་དྲུག་གིས་མ་ཚད་པ་ཅིག་སྤྱིར་བཏང་ག་རེ་གྲུབ་མཐའ་ཟེར་ན་འདྲ་འདུག་ལྟ་བ་འདྲ་མི་འདྲ་མང་པོ་དེ་འདྲ་བྱུང་ཡོད་ཤག་ད་ལྟ་རྒྱ་སྐད་ཐོག་ནས་ཚུར་བསྒྱུར་བཞག་པ་ཅིག་མདོ་ཅིག་ཡོད་རེད། ཆོས་ཀྱི་རྒྱལ་མོའི་མདོ་ཟེར་ཅིག་དེ་རྒྱ་ཡིག་ཐོག་ལ་སྐད་གྲགས་ཆེན་པོ་ཞིག་རེད། 梵网经 ཟེར་བ་ད། ད་ཡིན་ནའི་བོད་པའི་ནང་ལོགས་ལ་དེ་ག་ཚོད་ཅིག་གི་སྐད་གྲགས་རབ་ཅིག་ཞེ་དྲག་མི་འདུག་ག་ཡིན་པ་ཡིན་ནའི་ད་དེའི་ནང་ལོགས་ལ་ཡ་ལྟ་བ་62ཀྱི་སྐོར་ཅིག་དེ་འདྲ་གསུངས་འདུག་ག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་གདོད་མའི་གི་སངས་རྒྱས་ཀྱི་གསུང་རབ་ཀྱི་གྲས་སུ་གཏོགས་པ། ལུང་སྡེ་སྣོད་གསུམ་གྱི་ནང་ལོགས་ནས་ལུང་གཅིག་ལས་འཕྲོས་པའི་ནང་ལོགས་ལ་ཡ། ཨ་ནི་ལྟ་བ་96ཡོད་པ། དེ་འདྲའི་རུ་ཅིག་རེད་ཤག་ད་ཡིན་པས་ན་ཡང་དེ་ལྟ་བ་དེ་གི་དེ་ཚང་མ་ལོ་སྐབས་དེ་ལ་ཡ་ཅིག་སྤྱི་ཡོངས་ཀྱི་ཆ་ནས་ཅིག་ལྟ་བ་ངན་པ་འདྲ་པོ་ཅིག་ལ་ཡ་བརྩིས་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་དེ་ཚོའི་གི་ལྟ་བའི་རྒྱུན་དེ་ད་ལྟ་བར་དུ་མ་ཆད་པ་འདྲ་པོ་ཅིག་དེ་འདྲ་བྱུང་བསྡད་པ་དེ་ཕལ་ཆེར་ཉུང་ཉུང་འདྲ་པོ་ཅིག་ཡིན་ས་རེད། ད་དེའི་ནང་ནས་ཅིག་ཡིག་ཆ་ད་ལྟ་ཉར་ཚགས་ཐུབ་པ་ཟེར་ན་འདྲ་འདུག་ལྟ་བའི་གི་ཅིག་ལམ་ལུགས་ག་ལ་གང་འཚམ་འདྲ་པོ་ཅིག་ལྷག་བསྡད་པ་ཡོད་བསྡད་པ་དེ་ཨ་ནི་གཙོ་བོ་དེ་ད་རྟོག་གེ་སྡེ་དྲུག་གི་ནང་ལོགས་ལ་ཡང་འདུ་བསྡད་ཡག་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། དེའི་ནང་ལོགས་ནས་ཨ་ནི་ད་ལྟ་གྲུབ་ཀྱི་ནང་ལ་ཅིག་ག་རེ་ཞུ་དགོས་རེད། ཅིག་སྔོན་ཐོན་ཚ་ཤོས་ཟེར་ན་འདྲ་འདུག་ད་ད་གིན་ཞུས་པ་ནང་བཞིན་གྱི་ལྟ་གྲུབ་ཀྱི་ཐོག་མ་འདྲ་པོ་དེ་གྲངས་ཅན་པ་དེ་ཆགས་བསྡད་ཡོད་ས་རེད། དེ་ནས་ཡིན་དུས་གྲངས་ཅན་པ་དེ་ཁོ་རང་དམིགས་བསལ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་ས་རེད། ད་རྟོག་གེ་སྡེ་དྲུག་གི་གཞུང་གི་རྩ་གཞུང་དེ་ཚོ་ཚང་མ་ལོ་མང་ཆེ་དེ་མདོ་ཡི་རྩོམ་རིག་གི་རྣམ་པར་ཡོད་བསྡད་པ། མདོའམ་སུ་ཏྲ་དེ་འདྲའི་གི་རྣམ་པ་ལ་ཡང་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་གཞུང་གི་ཚིག་དེ་ཚོ་སྟབས་བདེ་པོ་བྱས་བྱས་གང་ལྟར་ཚིགས་བཅད་ཀྱི་རྣམ་པ་ཚིག་སྣ་ཐུང་ཐུང་མ་གཏོགས་མེད་པ་ཡིན་དུས་ཙང་ནས་ཚིག་སྣ་རྒྱས་པོ་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་གལ་སྲིད་འགྲེལ་པ་མེད་པ་ཡིན་པ་ཡིན་ན་རྩ་བ་རང་གི་ཐོག་ནས་ཨ་ནི་གོ་བ་ལོན་ཐུབ་ཡ་དེ་དེ་དཀའ་ལས་ཁག་པོ་འདྲ་པོ་ཅིག་ཡིན་ས་རེད། སྤྱིར་བཏང་དེ་འདྲས་ཀྱི་ད་ག་ལྟར་རྟོག་གེ་སྡེ་དྲུག་གི་རྩ་གཞུང་དེ་ཚོ་མདོ་ཡི་གི་རྣམ་པ་ལ་ཡོང་དགོས་ཡག་གི་རྒྱུ་མཚན་རུ་གཅིག་ཕལ་ཆེར་ད་གཙོ་བོ་སློབ་མ་དེ་ཚོའི་གི་བློ་ལ་ཡ་འཛིན་བདེ་བ་དང་རེད་བ། ཨ་ནི་ཅིག་མ་ཅིག་བློ་ལ་ཉར་བདེ་ཡག་དེ་འདྲས་ཀྱི་ཆེད་དུ་ཨ་ནི་མདོ་ཡི་རྣམ་པ་དེ་འདྲ་བྱུང་བ་ཡིན་པ་རེད། དེ་འདྲ་བཤད་དགོས་རེད། ད་ག་རེ་ཟེར་ཁོ་ཚིགས་བཅད་ཀྱི་རྣམ་པ་ཅིག་ཚིག་སྣ་ཐུང་ཐུང་ཡིན་ཙང་ཨ་ནི་བློ་ལ་ཟིན་བདེ་པོ་ཡོད་རེད་བ། ཨ་ནི་ཚིགས་བཅད་ག་རེ་ཚིག་ལྷུག་བྱས་བྱས་རིང་པོ་ཡོད་པ་ཡིན་ན་ཚིག་སྣ་རིང་པོ་ཡོད་པ་ཡིན་ན་ཨ་ནི་བློ་ལ་ཟིན་བདེ་པོ་མེད་པ་ཡིན་ཙང་དེ་འདྲ་བྱུང་བ་རེད་ད་ལབ་དགོས་རེད་ད། ད་མདོར་ན་སྤྱི་ལོའི་སྔོན་གྱི་དུས་རབས་དྲུག་པའི་གི་གཡས་གཡོན་ལ་ཡང་འཛམ་བུ་གླིང་ཡོངས་རྫོགས་ཐོག་ལ་ཡང་ཅིག་ལྟ་གྲུབ་ཀྱི་གསར་བརྗེ་ཆེན་པོ་ཅིག་བྱུང་ཡག་གི་དེ་འདྲའི་གི་དུས་ཚོད་རེ་ཅིག་ཡིན་པ་འདྲ། དེ་འདྲ་ཡིན་དུས་ཙང་ན། དེ་གྷི་རིག་གི་མཁས་པ་ པེ་ཐ་གོ་ར་སི་ཟེར་ཡ་དང་། ཨ་ནི་ཏ་ཟིག་གི་མཁས་པ་ཛོ་ར་སི་ཊར་ཟེར་ཡ་སི་ཊར་མ་ཟེར་བའི་དེ་དང་། ད་ག་ནང་བཞིན་རྒྱ་ནག་གི་ཁུང་ཙི་དང་། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་དྲང་སྲོང་གྲངས་ཅན་པའི་གི་སྲོལ་གཏོད་མཁན་དྲང་སྲོང་སེར་སྐྱ་དང་། ཨ་ནི་ད་ག་ནང་བཞིན་བདག་ཅག་གི་སྟོན་པ་དེ་ཚོ་ཡིན་པས་ན་ཕལ་ཆེར་ཅིག་དུས་སྐབས་གཅིག་ཟེར་བ་མ་རེད་པས། ད་ཅིག་དེའི་དུས་རབས་གཅིག་གཉིས་ཅིག་ཁྱད་པར་མ་གཏོགས་ཞེ་དྲག་ཅིག་ཁྱད་པར་ཞེ་དྲག་མེད་པ་དུས་སྐབས་གཅིག་འདྲ་པོ་ཅིག་གི་ནང་ལོགས་ལ་ཡ་ཅིག་སྔ་ཕྱི་བྱས་བྱས་བྱོན་ཡོད་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཕལ་ཆེར་དེའི་གི་དུས་ཚོད་འདྲ་པོ་དེ་ཨ་ནི་ཕལ་ཆེར་ད་སྤྱི་ལོའི་དུས་རབས་ལྔ་པ་དྲུག་པ་དེ་འདྲའི་གི་དུས་ཚོད་དེ་འཛམ་བུ་གླིང་ཐོག་ལ་ཡ་ཅིག་ལྟ་གྲུབ་ལ་ཡ་གསར་བརྗེ་ཆེན་པོ་འདྲ་པོ་བྱུང་བའམ་ལྟ་གྲུབ་ལ་ཡ་འགྱུར་བ་ཆེན་པོ་འདྲ་པོ་ཅིག་བྱུང་བའི་གི་དུས་ཚོད་འདྲ་པོ་ཆགས་བསྡད་ཡོད་ས་རེད། ད་སྤྱིར་བཏང་གི་ག་རེ་ཞུ་དགོས་རེད། འཛམ་བུ་གླིང་གི་ཐོག་ལ་ཡ་ཅིག་ཤར་ནུབ་ལ་ཡ་ཅིག་མཚན་ཉིད་རིག་པ་ཟེར་བ་མ་རེད། ཕི་ལོ་སོ་ཕི། ཅིག་མཚན་ཉིད་རིག་པ། ད་ཅིག་ལྟ་གྲུབ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ལྟ་གྲུབ་མང་པོ་བྱུང་བ་འདི་གི་གཞི་རྩའི་ཆ་ནས་ད་གང་ལྟར་ཅིག་བསམ་བློ་ཅིག་རྩ་བའི་གི་དྲི་བ་ཟེར་ན་འདྲ་འདུག་རྩ་བའི་གི་བསམ་བློ་ཅིག་གཏོང་སའི་གཞི་འདྲ་པོ་དེ་གཞི་རྩའི་ཆ་ནས་གཅིག་པ་འདྲ་པོ་ཅིག་ཡིན་བསྡད་པའི་བཟོ་འདྲ་ཅིག་ད་དེ་ཡང་ཅིག་དཔེར་ན་ཅིག་རྡོག་རྡོག་འདྲ་པོ་ཅིག་ལྟ་གྲུབ་མང་པོ་ཞིག་ཡོད་པ་དེ་གི་ཅིག་རྩ་དོན་རྡོག་རྡོག་འདྲ་པོ་དེ་དྲི་བའི་ཚུལ་དུ་ཕར་བཀོད་ནས་ཞུས་པ་ཡིན་པ་ཡིན་ན། ད་སྡེ་ཚན་དང་པོ་དེ་ལ་ཡ་དཔེར་ན་ད་ང་སུ་རེད། ང་གང་ནས་ཡོང་བ་རེད། ང་གང་དུ་འགྲོ་གི་ཡོད་རེད་ཟེར་དེ། ད་ང་ཟེར་དེ་མི་ཚོས་ག་ལེ་ག་ལེ་རེད་པ། ད་ང་ཟེར་མཁན་དེ་ག་འདྲས་བྱུང་བ་ཡིན་ན་རེད་པ། ད་ང་ཚོ་ཅིག་ཤེས་བསྡད་ཡ་ཅིག་ད་ང་ཟེར་ཚོར་བ་ཅིག་ཡོང་གི་རེད། ད་ང་ཟེར་ཡ་ཅིག་ཚོར་བ་རེ་ཅིག་ཡོང་དུས་ཙང་ནས་ད་ང་དེ་ག་འདྲས་སེ་བྱུང་བ་ཡིན་ན། ཨ་ནི་དང་པོ་ཡོང་ས་དེ་ག་ནས་བྱུང་བ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་འགྲོ་ས་འདྲ་པོ་ཅིག་ག་པར་འགྲོ་གི་ཡོད་ན་བསམ་བསམ་འདྲ་པོ་ཅིག་ད་དེ་འདྲས་ཀྱི་དོགས་པ་ཅིག་ཟ་རེད་པ། གཅིག་དེ་རེད། ད་གང་ལྟར་ལྟ་གྲུབ་ཟེར་ཡ་ད་ཁོ་དོགས་པ་དང་ཐེ་ཚོམ་ཟ་ན་མ་ཟ་ནས་ཨ་ནི་ལྟ་གྲུབ་ཟེར་ཡ་ད་འགོ་བཙུགས་པ་རེད་པ། དེ་འདྲ་ཆགས་བསྡད་ཡོད་རེད་པ། དོགས་པ་དང་ཐེ་ཚོམ་མ་ཟ་ཡིན་པ་ཡིན་ན་ཨ་ནི་ཁོ་ལྟ་གྲུབ་དང་མཚན་ཉིད་རིག་པ་ཟེར་ཡ་ད་ཕལ་ཆེར་ཡོང་ཡ་མེད་པ་འདྲ་པོ་ཅིག་དེ་འདྲ་ཕྱིན་པ་རེད། ད་དེ་ནས་སྡེ་ཚན་གཉིས་པ་དེ་ག་རེ་ཟེར་ན། བེམ་ཤེས་གཉིས་ཀྱི་འབྲེལ་བ། ཕྱིའི་དངོས་པོ་དང་ནང་གི་སེམས་གཉིས་བར་དུ་ལ་ཡང་འབྲེལ་བ་ག་འདྲ་ཡོད་ན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོའི་གི་ག་རེ་ཞུ་དགོས་རེད། ད་མཐོང་རྒྱུ་ཡོད་པའི་གི་དངོས་པོ་འདི་འདྲ་རེད། ད་མཐོང་རྒྱུ་མེད་པའི་གི་སེམས། ཚོར་བ་ནི་ཡོད་བསྡད་མཁན། མཐོང་རྒྱུ་མེད་བསྡད་མཁན། ད་དེ་འདྲའི་གི་སེམས་ཤིག་ཡོད་རེད་པ། ད་དེ་གཉིས་ལས་འདས་པའི་གི་ཆོས་ཅིག་ཡོད་རེད་དང་ཡོད་མ་རེད་ཟེར་བྱས་བསམ་བློ་གཏོང་བ་གཅིག་རེད། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། ད་སོ་སོ་གཅིག་པོ་མ་ཡིན་པ། ཕྱིའི་འཇིག་རྟེན་གྱི་ཁམས་དེ་ཨ་ནི་ག་འདྲས། ཕྱིའི་འཇིག་རྟེན་གྱི་ཁམས་དེ་ག་འདྲས་ཅིག་ཡོད་ན་ཟེར་བ། ད་ལྟ་ང་ཚོས་ཀྱི་དཔེར་ན་ཅིག་མར་ད་ནམ་རྒྱུན་ང་ཚོ་མིག་གིས་ཕར་བལྟ་བསྡད་དུས་ཙང་ནས་ཅིག་གནམ་ལ་ཅིག་ག་རེ་ཞུ། ད་ང་ཚོས་ཀྱི་མཐོང་བསྡད་ཡ་དེ་མ་གཏོགས་ཅིག་གཞན་དག་གིས་མཐོང་གི་ཡོད་མ་རེད་པ། ད་ཡིན་པས་ན་ཡང་ང་ཚོས་ཀྱི་མཐོང་བ་ལས་ལྷག་ཙམ་ཅིག་གི་ད་འཇིག་རྟེན་གྱི་ཁམས་ཟེར་ཡ་རྒྱ་ཆེན་པོ་ཅིག་ག་འདྲ་རེ་ཅིག་ཡོད་ན་བསམ་བསམ་རོ་ཅིག་ཁོ་དོགས་པ་ཡོང་གི་རེད་པ། ད་ནི་ཕྱིའི་འཇིག་རྟེན་གྱི་ཁམས་འདི་འདྲས་ཀྱི་དཔེ་རྒྱ་ཆེན་པོ་འདི། ད་དང་པོ་ཅིག་བཟོ་མཁན་འདྲ་པོ་ཅིག་ཡོད་རེད་དང་ཡོད་མ་རེད། རེད་པ། ཨ་ནི་ད་ག་ནང་བཞིན་འཇིག་རྟེན་གྱི་ཁམས་ལ་ཡ་ད་འགྱུར་བ་ཞེ་པོ་ཅིག་འགྲོ་གི་ཡོད་རེད་པ་ད། ཅིག་ད་དཔེར་ན་ཅིག་ཉི་མ་ཤར་ལ་སོགས་པ་དང་རེད་པ། ཉི་མ་ཤར་ནུབ་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་དུས་བཞི་གི་འགྱུར་བ་འགྲོ་ཡ་ལ་སོགས་པ། ད་འདི་གི་འདི་འགྱུར་བ་གཏོང་མཁན་དེ་སུ་རེད་ཟེར་ཡ་ཅིག་ཡོད་རེད་པ་ད། དེ་སྡེ་ཚན་གཅིག་ད་དེ་ནས་བཞི་པ་དེ་ག་རེ་ཟེར་ཞུས་པ་ཡིན་ན། ད་གལ་སྲིད་འཇིག་རྟེན་འདི་ཐོག་མར་བཟོ་ཡོང་མཁན་འདྲ་པོ་ཅིག་ཡོད་པ་ཡིན་ན། ཨ་ནི་དེ་བཟོ་མཁན་དེ་གི་མི་དེ་ཁོའི་གི་མི་དེ་ག་རེ་ཞུ། ད་བཟོ་མཁན་དེ་ག་འདྲ་ཅིག་ཡོད་རེད་ཟེར། མི་ག་འདྲ་ཅིག་ཡོད་རེད་ཟེར། ད་མི་འདྲ་པོ་ཅིག་ཡོད་པ་ཡིན་ན། མི་འདྲ་པོ་ལྷ་འདྲ་པོ་ཅིག་ཡོད་པ་ཡིན་ན། ད་དེ་གི་བཟོ་མཁན་དེ་མི་དེ་ག་འདྲ་ཅིག་ཡོད་རེད་ཟེར། ཁོ་ལ་ཡ་ཨ་ནི་ཁོའི་གི་ཅིག་གཤིས་ཀ་འདྲ་པོ་དེ་ག་འདྲ་ཅིག་ཡོད་རེད་ཟེར། ག་རེ་རེད་ཟེར་ལབ་པ་ཡིན་ན། ང་ཚོ་འཇིག་རྟེན་འདིའི་ཐོག་ལ་ཡ་ཅིག་ད་ཆ་མི་མཉམ་པའི་གནས་ཚུལ་མང་པོ་ཞིག་བྱུང་བསྡད་ཡོད་རེད་པ། དཔེར་ན་མི་ཁ་ཤས་ཕྱུག་པོ་ཆགས་བསྡད་ཡོད་རེད། མི་ཁ་ཤས་སྤྲང་པོ་ཆགས་བསྡད་ཡོད་རེད། ད་མི་ཁ་ཤས་ནི་སྐྱེ་དུས་ནས་གནས་སྟངས་ཡག་པོ་ཡོད་པ། ཁ་ཤས་ནི་སྐྱེ་དུས་ནས་གནས་སྟངས་ཡག་པོ་མེད་པ། ད་དེ་ལ་སོགས་པའི་གནས་ཚུལ་མང་པོ་ཞིག་ཡོད་པ་ཡིན། འདི་ཚོ་ག་རེ་བྱས་ནས་ཡོང་གི་ཡོད་རེད། ཨ་ནི་སྒང་ག་ལོ་ཡག་པོ་བཟོས་མ་བཞག་ག་རེ་བྱས། སྡུག་པོ་ག་རེ་བྱས་ནས་ཡོང་གི་ཡོད་རེད། ད་དེ་འདྲ་ཅིག་བསམ་གཏོང་དགོས་རེད་པ། དེ་འདྲ་ཡིན་དུས་ད་འཇིག་རྟེན་བཀོད་པ་པོ་དེ་ལ་ད་དེའི་རྒྱུ་མཚན་དེ་འཇིག་རྟེན་བཀོད་པ་པོ་དེ་ལ་བྱམས་བརྩེ་ཡོད་རེད་དང་བྱམས་བརྩེ་ཡོད་མ་རེད་ཟེར་ཡག་དོགས་པ་ཡོང་གི་རེད་པ་ད། ད་དེ་ནང་བཞིན་འཇིག་རྟེན་བཀོད་པ་པོ་དེ་ལ་དངོས་གནས་དྲང་གནས་ཅིག་རྣམ་པ་འདྲ་པོ་ཅིག་ཡོད་རེད་པས། ད་ཁོ་ལ་མི་ཡི་རྣམ་པ་འདྲ་པོ་ཅིག་གཟུགས་བརྙན་འདྲ་པོ་ཅིག་ཡོད་རེད་དང་། ད་དེ་ག་རྣམ་པ་རྩ་ནས་མེད་མཁན་ཅིག་ཤི་བའི་བཟོ་འདྲ་ཅིག་ གསལ་ཞིང་རིག་པའི་བདག་ཉིད་འདྲ་པོ་ཅིག་མ་གཏོགས་པའི་གི་ཨ་ནི་ཁོ་ལ་ཅིག་གཟུགས་བརྙན་འདྲ་པོ་གང་ཡང་མེད་པ་ཅིག་ལྷ་ཡི་རྣམ་པ་འདྲ་པོ་ཅིག་ཅིག་ག་རེ་ཞུ་བ་ད། ཞི་ལྷག་གི་རྣམ་པ་ཡོད་བསྡད་པ་དེ་འདྲ་ཅིག་ཡོད་རེད་དང་ཡོད་མ་རེད་ཟེར་བ་ད་དོགས་པ་ཅིག་ཡོང་། ད་དེ་ནས་ཐ་མ་ཐ་མ་དེ་ག་རེ་ཟེར་ན། ད་སྡིག་པ་དང་ཉེས་པ་ཐམས་ཅད་ཀྱི་འབྱུང་གནས་ག་བ་རེད། ག་བ་ཐུག་ཡོད་རེད། རེད་པ། ད་དགེ་སྡིག་ཟེར་ཡག་སྐད་ཆ་དེ་སླེབས་ཡོང་གི་རེད་པ། ད་དགེ་སྡིག་ཟེར་ཡག་སྐད་ཆ་དེ་ལ་སྡིག་པ་ཐམས་ཅད་ཀྱི་འབྱུང་ཁུངས་ག་རེ་རེད། ཉེས་པ་ཐམས་ཅད་ཀྱི་རྩ་བ་ག་བ་ཐུག་ཏུ་ཡོད་རེད། ད་སྐད་ཆ་དེ་ཡོང་གི་རེད་པ། ཨ་ནི་ད་ག་ནང་བཞིན་གཏན་དུ་བདེ་བ་ཟེར་ཡག་དེ་ག་འདྲ་ཅིག་ཡོང་གི་རེད། གཏན་དུ་བདེ་བ་ཟེར་ཡག་དེ་ད་གང་ལྟར་ཅིག་ས་ཆ་ཅིག་ལ་འགྲོ་ཡག་རེད་པ། ཅིག་དེ་འདྲ་ཅིག་ལ་ཕྱིན་གཏན་དུ་དེ་ལ་ཕྱིན་པ་ཡིན་ན་ཨ་ནི་གཏན་དུ་དུས་གཏན་དུ་སྐྱིད་པོ་ཡོང་ཡག་རེད་པ། དེ་འདྲ་ཅིག་རེད་དང་། ཡང་ན་ཅིག་གཏན་དུ་བདེ་བ་ཟེར་ཡག་དེ་ཡང་ཁོ་རང་ཅིག་བསམ་བློའི་གནས་ཚད་འདྲ་པོ་ཅིག་རེད་དང་ག་འདྲ་རེད་ཅིག་རེད། ད་ཁོ་དེ་འདྲའི་དྲི་བ་མང་པོ་ཞིག་ཡོང་གི་རེད། ད་དེ་ད་སྤྱིར་བཏང་མཚན་ཉིད་རིག་པའི་གི་དྲི་བ་འདྲ་པོ་ཅིག་ད་རྡོག་རྡོག་རུ་བྱས་པ་ཡིན་ན་ཕལ་ཆེར་འདི་འདྲའི་རེད་པ་ཅིག་མེད་འགྲོ་བསམ་བསམ་རུ་ཅིག་ད་གང་ལྟར་རྣམ་པ་ལྷན་རྒྱས་ཚོས་ཀྱི་ཐུགས་ལ་ཡང་ཏོག་ཙམ་འཆར་བདེ་པོ་ཡོང་བ་ཆེད་དུ་དེ་འདྲའི་རུ་ཅིག་ཞུས་པ་ཡིན། རེད་ད། ངས་འདི་ཞུ། ད་སྤྱིར་བཏང་གི་ད་རྒྱ་གར་གྱི་ལྟ་གྲུབ་ཀྱི་ལོ་རྒྱུས་ཀྱི་ཁྲོད་ལ་ཡང་ད་སྤྱིར་བཏང་གི་ད་གིན་དེ་ཚོ་ད་འཛམ་བུ་གླིང་སྤྱིར་བཏང་གི་ལྟ་གྲུབ་ཀྱི་འགྲོ་སྟངས་ལ་ཞིག་ཡོད་པ་རེད། ད་དེ་ནས་རྒྱ་གར་གྱི་ལྟ་གྲུབ་ཀྱི་ལོ་རྒྱུས་ཀྱི་ཁྲོད་ལ་ཡང་ཨ་ནི་རིག་བྱེད་ཀྱི་གཞུང་རྩ་ཆེན་པོ་བརྩི་མཁན་གྱི་ལྟ་གྲུབ་ཀྱི་ལུགས་ཐམས་ཅད་ལོག་ལ་ཡང་ཨ་ནི་ཁོ་ཚོས་ག་རེ་ལབ་ཀྱི་འདུག་ཟེར་ན། ཨ་སྟི་ཀ་ཟེར་ལབ་འདུག་བ། ད་ཡོད་པར་སྨྲ་བ་ཟེར་འདྲ་པོ་ཅིག་ད་ང་རང་ཚོས་དཔེར་ན་ཅིག་རྟག་མཐའ་སྨྲ་བ་ཆད་མཐའ་སྨྲ་བ་ཟེར་ཅིག་སྐད་ཆ་བཤད་ཀྱི་ཡོད་རེད་པ། ད་དེའི་བཟོ་འདྲ་བྱས་ཅིག་ཁོ་ཚོས་ཡིན་པ་ཡིན་ན་ཡང་རིག་བྱེད་ཀྱི་གཞུང་རྩ་ཆེན་པོ་བརྩི་མཁན་གྱི་ལྟ་གྲུབ་ཀྱི་ལུགས་ཐམས་ཅད་ལོག་ལ་ཡང་ཨ་ནི་ཡོད་པར་སྨྲ་བ་ཨ་སྟི་ཀ་ཟེར་ལབ་འདུག་བ། ཡང་ན་ལུགས་རྣམ་དག་འདྲ་པོ་ཅིག་དེ་འདྲ་ཅིག་ལབ་ཀྱི་ཡོད་ས་རེད། ད་རིག་བྱེད་ཀྱི་གཞུང་ཁས་མི་ལེན་མཁན་གྱི་ལྟ་གྲུབ་རྒྱ་གར་ལ་ཡོད་བསྡད་པ་དེ་ཚོ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན་མེད་པར་སྨྲ་བ། ནཱ་སྟི་ཀ། མེད་པར་སྨྲ་བའམ་ཅིག་ལྟ་བ་ངན་པ་འདྲ་པོ་ཅིག་ལྟ་བ་རྣམ་དག་མ་ཡིན་པ་འདྲ་པོ་ཅིག་ལ་ཡང་དེ་བརྩི་དགོས་པ་རེད། ད་དེ་ནས་ད་ད་གིན་ད་ཡོད་པར་སྨྲ་བ་དེ་ལ་ཡང་སྤྱིར་བཏང་རྒྱ་གར་ནང་ལོགས་ལ་ཡང་ཅིག་གྲུབ་མཐའ་གྲགས་ཆེ་བ་འདྲ་པོ་ཅིག་ད་དྲུག་ཟེར་མ་རེད། ད་གིན་རྟོག་གེ་འདི་དྲུག་བཞག་ཡ་དེ། ད་དེ་ཡོད་པར་སྨྲ་བ་འདྲ་པོ་དེའི་ཁོངས་སུ་གཏོགས་ཡོད་པ་ཡིན་པ་རེད། དེ་ནས་ད་དེ་ལ་ཡང་རྟོག་གེ་འདི་དྲུག་པའམ་གྲུབ་མཐའ་དྲུག་བྱས་བྱས་མིང་བཏགས་ཡོད་རེད། ད་ཁོ་ཚོའི་གི་རྟོག་གེ་འདི་དྲུག་གམ་ཡང་ན་ད་ཅིག་ལྟ་བ་རྣམ་དག་ཏུ་བརྩི་བསྡད་ཡག་གི་ཨ་ནི་ལུགས་དེ་དང་། དེ་ནས་ལྟ་བ་རྣམ་དག་ཏུ་མི་བརྩི་ཡག་གི་ལྟ་གྲུབ་གཞན་དག་ད་ལྟ་བ་རྣམ་དག་མ་རེད་ཟེར་ཡག་གི་ལྟ་གྲུབ་སྦྱོར་བ་དེ་གཉིས་བར་དུ་གི་ས་མཚམས་རུ་ག་འདྲས་དབྱེ་བ་ཕྱེ་གི་ཡོད་རེད་ལབ་ཡིན་མིན་ན། ད་དེ་ལ་ཡང་དྲི་བ་དེ་ལ་ཡང་ལན་རྒྱག་ཡག་ལ་ཡང་ད་ལན་དེ་ད་ཁོ་རྒྱབ་སྟངས་སྣ་ཚོགས་ཤིག་ཡོད་རེད་པ། ད་ཡིན་མིན་ནས་སྐབས་འདི་ལ་ཡང་ཅིག་ག་རེ་ཟེར་བའི་རྒྱ་གར་གྱི་ཨ་ནི་རིག་བྱེད་ཀྱི་ཆོས་ལུགས་ཀྱི་ཡིག་ཆ་འདྲ་པོ་ཅིག་བེད་སྤྱོད་བྱས་བྱས་དེ་དཔྱད་གཞི་ལ་བཟུང་ནས་ཨ་ནི་བཤད་པ་ཡིན་པས་ན་ཏོག་ཙམ་ཅིག་འཚམ་པོ་འདྲ་པོ་ཅིག་ཆགས་ཐུབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཞིག་དྲན་གྱི་འདུག་ད་དེ་ག་རེ་རེད་ཟེར་ལབ་པ་ཡིན་པས་ན། འདི་ཡིན་པ་རེད། ད་དེ་ག་རེ་ཟེར་ན་རྒྱ་གར་གྱི་སློབ་དཔོན་སྦྲང་རྩི་གསོས་ཟེར་ཞིག་སྦྲང་རྩི་གསོས། མ་དེབ་ཨ་ཅཱརྱ་ཟེར་ཅིག་ད་སློབ་དཔོན་མ་དེབ་ཨ་ཅཱརྱ་མ་དེབ། སྦྲང་རྩི་གསོས་ཟེར། ད་དེ་ཕལ་ཆེར་དུས་རབས་14འི་ནང་ལོགས་བྱུང་བསྡད་པ་རེད་པ་དེ་འདྲ་ཅིག་ཡིན་པ་འདྲ། ཁོང་གིས་ལྟ་བ་ཐམས་ཅད་བསྡུས་པའི་བསྟན་བཅོས་ཟེར་ཅིག་དེ་འདྲ་ཅིག་གི་གཞུང་ཅིག་བརྩམས་པ་ཡིན། ད་དེའི་ནང་ལོགས་ལ་སྤྱིར་བཏང་གི་གྲུབ་མཐའ་ཁག་16ཅིག་གི་སྐོར་ད་ཞིབ་ཕྲ་འདྲ་པོ་ཅིག་བཤད་ཡོད་པ་རེད། ད་གྲུབ་མཐའ་ཁག་16བཤད་བྱས་ཨ་ནི་གྲུབ་མཐའ་ཁག་16པོ་དེ་ལ་ཡང་རིག་བྱེད་མཐའ་པ་ག་རེ་ཟེར་ན་རྩོམ་པ་པོ་ཁོ་རང་རིག་བྱེད་མཐའ་པ་ཡིན་ཟེར་བ། བྱས་ཙང་རིག་བྱེད་མཐའ་པ་རྣམས་ཀྱི་གྲུབ་མཐའ་དེ་དག་ལ་ཡང་གདེང་འཇོག་བྱེད་སྟངས། གྲུབ་མཐའ་དེ་དག་ལ་ཡང་བསམ་ཚུལ་ག་འདྲ་ཡོད་རེད་ཅེས་དེ་མར་བཀོད་ཅིག་བཤད་ཤོག་ཨ་ནི་ད་ག་ནང་བཞིན་གྱི་གྲུབ་མཐའ་དེ་དག་གི་ལྟ་གྲུབ་དང་རིག་བྱེད་ཀྱི་ལྟ་གྲུབ་བམ་ཡང་ན་ལྟ་གྲུབ་རྣམ་དག་གི་བར་དུ་ལ་ཡང་ཐག་རིང་ཐུང་ག་འདྲ་ཡིན་པ། ད་དེ་ཁོང་གིས་ཅིག་བཟོས་བཤད་ཡོད་རེད། ད་དེ་ན་དེ་འདྲ་ཡིན་པའི་དུས་ཙང་དེའི་གཞི་རྩ་ལ་བཟུང་ནས་ཨ་ནི་ད་རེས་དེ་གོ་རིམ་དེ་དུ་ངས་དེ་ཡང་གོ་རིམ་དེ་ཁོ་རང་གི་བསྟན་བཅོས་དེ་གཞི་བཞག་བྱས་བྱས་དུ་བྱས་བྱས་གོ་རིམ་མར་ཞུ་ཆོག་ཅིག་ ད་དེ་གོ་རིམ་འདི་བཞག་དུས་ཙ་ནས། ད་ལྟ་དེ་མཐོ་བ་དེ་རེད་བ། ད་རྒྱང་འཕེན་པ་རེད་བ། མཐོ་ཤོས་མཐོ་ཤོས་དེ་ཚོ་ཨ་ནི་ག་རེ་ཟེར་དེ། རིག་བྱེད་དང་ཐག་རིང་ཤོས་རེད་བ་དེ་ཚོ་བྱས། ཨ་ནི་དམའ་དེ་ཚོ་ད་དེ་རིག་བྱེད་དང་ཐག་ཉེ་ཤོས་རེད་བ་ཅིག་དཔེར་ན་ད་དེའི་ནང་ལོགས་ནས་ཅིག་རིག་བྱེད་དང་ཐག་རིང་ཤོས་ཀྱི་གྲུབ་མཐའ་དེ་སུ་རེད་ལབ་ཡིན་མིན་ན་ཨ་ནི་རྒྱང་འཕེན་པ་རེད། དེ་ནས་ད་རྒྱང་འཕེན་པའི་ལྟ་བ་དེ་རིག་བྱེད་ཀྱི་ལྟ་བ་དང་ཁྱད་པར་ཆེ་ཤོས་ཡིན་པ་བྱས། དེ་མཚམས་དེ་སུ་རེད་ལབ་ཡིན་མིན་ན་ཨ་ནི་ནང་པ་སངས་རྒྱས་པའི་ལྟ་བ་རེད། དེ་ནས་དེ་མཚམས་དེ་ད་གཅེར་བུ་པ་ལ་སོགས་གཅེར་བུ་པའམ་རྒྱལ་བ་པའི་ལྟ་བ་རེད། ད་དེ་ནས་མར་རིམ་པས་རིམ་པས་བྱས་བྱས་ཨ་ནི་ད་མཐའ་མ་དེ་ལ་རྣལ་འབྱོར་པ་བཞག་འདུག་ད་དེའི་ནང་ལོགས་དེ་བཞག་ཡོད་མ་ག་ས། རིག་བྱེད་མཐའ་པ་བཞག་ཡོད་མ་ག་ས། རིག་བྱེད་མཐའ་པ་ཁོ་རང་དེ། གདེང་འཇོག་བྱེད་མཁན། ད་དེ་ཐག་གཅོད་མཁན་འདྲ་པོ་དེ་ཁོ་རང་ཆགས་ཏེ་ཁོ་རང་གཞུང་འབྲི་མཁན་ཁོ་རང་རིག་བྱེད་མཐའ་པ་ཆགས་བསྡད་ཀྱི་ཡོད་པ་ཡིན། འདི་ན་རིག་བྱེད་མཐའ་པ་མ་བཞག་པ་ཡིན་འདྲ། དེ་འདྲ་ཡིན་དུས་ཙང་ད་ལྟ་བ་ཡང་དག་དང་ཐག་ཉེ་ཤོས་འདྲ་པོ་དེ་ཡར་བརྩིས་པ་ཡིན་ན་ཨ་ནི་རྣལ་འབྱོར་པ་བྱས། ཨ་ནི་དེ་མཚམས་དེ་གྲངས་ཅན་པ་རུ་འདུག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ག་རེ་ལབ་ད། རིག་བྱེད་པ་ཁོ་རང་ཚོས་ཀྱི་ཨ་ནི་ཅིག་ལྟ་གྲུབ་གཞན་ལ་ཡ་སྐབས་དེ་དུས་ཀྱི་རྒྱ་གར་གྱི་ལྟ་གྲུབ་གཞན་ལ་ཡ་ཅིག་ག་རེ་ཞུ་ལྟ་ཚུལ་ཟེར་ན་འདྲ་འདུག་ད་ག་ནང་བཞིན་ཁོ་ཚོའི་གི་བསམ་བློའི་ནང་ལོགས་ལ་ཡ་ལྟ་གྲུབ་གཞན་དག་དེ་ཨ་ནི་རིག་བྱེད་ཀྱི་ལྟ་གྲུབ་དང་ཐག་ཉེ་རིང་ཟེར་ན་འདྲ་འདུག་མཐུན་མ་མཐུན་གྱི་ཚད་འདྲ་པོ་ཅིག་ག་འདྲ་ཡིན་པ་དེ་ག་ལ་གང་འཚམ་འདྲ་པོ་ཅིག་ད་འདི་རེའུ་མིག་འདི་ལ་བལྟས་ནས་མཁྱེན་ཐུབ་ཡག་འདྲ་པོ་ཅིག་དེ་འདྲ་ཅིག་རེད་བསམ་དྲན་འདུག་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་ལྟ་གྲུབ་དར་འཕེལ་བྱུང་ཡག་གི་དུས་ཚོད་དེ་ལ་ཡ་ཨ་ནི་རྒྱ་གར་གྱི་སྤྱི་བཏང་གི་ལྟ་གྲུབ་རིག་པ་ལ་ཡ་ཅིག་གསར་བརྗེ་ཟེར་ན་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་ཡག་གི་དུས་ཚོད་རུ་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཕྱོགས་གཅིག་ནས་མི་དེ་ཚོས་ཀྱི་ད་ཆོ་ག་དེ་ཚོ་ཆོ་ག་རྙིང་པ་དེ་ཚོ་ལ་ཡ་ཨ་ནི་ད་ཅིག་གསར་དུ་ཕྱོགས་སྒྲིག་འདྲ་པོ་བྱེད་ཡག་དང་། ཨ་ནི་ད་ག་ནང་བཞིན་གྱི་ཁྲིམས་བཟོ་ཡག་དང་། ད་ག་ནང་བཞིན་བརྡ་སྤྲོད་དང་སྡེབ་སྦྱོར་ལ་སོགས་པ་དེ་ག་དེ་ཡིན་པ་ཡིན་ན་ཡང་སྔར་དང་མི་འདྲ་བའི་ཅིག་ཆ་ཚང་བ་བྱེད་ཡག་དང་། ལྷག་པར་དུ་ཁ་སང་སྔོན་མ་ཞུས་པ་ནང་བཞིན་ཅིག་དབྱིབས་རྩིས་ལ་སོགས་པའི་གི་རྩིས་ཀྱི་གཞུང་ལུགས་དེ་ཚོ་ལ་ཡིན་པ་ཡིན་ན་ཡང་ཞིབ་འཇུག་མཐིལ་ཕྱིན་པ་རུ་བྱས་བྱས། ད་གང་ལྟར་དེ་འདྲས་ཀྱི་གང་ལྟར་ཅིག་རིག་གནས་མང་པོ་ཞེ་པོ་ཅིག་དར་འཕེལ་བྱུང་ཡོད་པ་ཡིན་པ་རེད། ལྷག་པར་དུ་ལྟ་གྲུབ་ཀྱི་བསམ་བློ་ཡིན་པ་ཡིན་ན་སྔར་ལས་ཡར་རྒྱས་ཆེན་པོ་བྱུང་བ་ལ་བརྟེན་ནས། དེ་ནས་ཅིག་ག་རེ་ཞུ་དགོས་རེད་ཅིག་ལྟ་བ་དང་གྲུབ་མཐའ་མི་འདྲ་བ་མང་པོ་ཞེ་པོ་བྱུང་། དེ་ལྟ་བ་དང་གྲུབ་མཐའ་མི་འདྲ་བ་མང་པོ་བྱུང་བའི་ནང་ལོགས་ནས་ཨ་ནི་རིམ་པས་བཞིན་དུ་ཨ་ནི་ཅིག་ནང་པ་སངས་རྒྱས་པའི་བསྟན་པ་དེ་ཡིན་པ་ཡིན་ན་ཡང་ཅིག་སྐྱེད་སྲིང་ཐུབ་ཡག་ཟེར་ན་འདྲ་འདུག་དེ་འདྲ་ཅིག་གི་ཁོར་ཡུག་ཅིག་ཡོད་པ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་ཅིག་སྔོན་ཐོན་ཅན་ཟེར་ན་འདྲ་འདུག་དེ་འདྲས་ཀྱི་ད་གང་ལྟར་ཅིག་ལྟ་གྲུབ་ཀྱི་བསམ་བློ་ཧ་ཅང་ཚད་མཐོ་པོ་ཡོད་པ་དེ་འདྲས་དེ་ཡོང་ཐུབ་ཡག་ཟེར་ན་འདྲ་འདུག་ཡོང་ཆོག་ཡག་འདྲ་པོ་དེ་འདྲས་ཅིག་གི་ཁོར་ཡུག་ཅིག་ད་དེ་དུས་བྱུང་ཡིན་པ་རེད། གལ་སྲིད་དེ་འདྲས་ཅིག་གི་ཁོར་ཡུག་ཅིག་བྱུང་མེད་པ་ཡིན་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ཟེར་ཡག་དེ་ཕལ་ཆེར་རྒྱ་གར་ནང་ལོགས་ལ་ཡང་ཡོང་ཐུབ་ཡག་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡག་རེད། དེ་འདྲས་ཅིག་གི་ལྟ་གྲུབ་སྔོན་ཐོན་བསམ་བློ་སྔོན་ཐོན་ཅན་ལྟ་གྲུབ་སྔོན་ཐོན་ཅན་ད་དེ་འདྲས་ཅིག་ཡོང་ཐུབ་ཡག་དེ། ཕྱོགས་གཅིག་ནས་བཤད་པ་ཡིན་པ་ཡིན་ན་ཨ་ནི་ད་སྐབས་དེ་དུས་ཙང་ནས་རྒྱ་གར་ལ་ཡ་ད་ང་རང་ཚོ་བཤད་པ་ཡིན་ན་ཅིག་ཕྱི་རོལ་པའི་ལྟ་གྲུབ་ཟེར་ལབ་ན་འགྲིག་འདུག་གང་ལྟར་སྐབས་དེ་དུས་ཀྱི་ཨ་ནི་ད་ལྟ་གྲུབ་མང་པོ་ཞེ་པོ་བྱུང་བ་ཡིན་པ་ཡིན་དུས་ཙང་ནས་དེ་ཚོ་ལྟ་གྲུབ་མང་པོ་ཞེ་པོ་བྱུང་བྱས་ནས་ཡར་རྒྱས་ཆེན་པོ་བྱུང་བ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་དེའི་གི་ཅིག་བཀའ་དྲིན་ལ་བརྟེན་ནས་ད་ནང་པ་སངས་རྒྱས་པའི་བསྟན་པ་ཟེར་ཡག་ཅིག་གང་ལྟར་སྔོན་ཐོན་ཅན་ཡར་རྒྱས་ཅན་དེ་འདྲ་ཅིག་ཨ་ནི་ཁོར་ཡུག་དེའི་ནང་ལོགས་ལ་ཡ་རྒྱ་གར་གྱི་ཁོར་ཡུག་དེའི་ནང་ལོགས་ལ་ཡ་ཅིག་སྐྱེད་སྲིང་ཐུབ་ཡག་རེད་པ་ཅིག་དང་ཅིག་ཡོང་ཐུབ་ཡག་རེད་པ་ཅིག་དེ་འདྲ་ཅིག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་དེའི་གི་རྒྱུ་མཚན་ལ་བསམ་བློ་བཏང་པ་ཡིན་ན་ང་ཚོས་ཅིག་རིག་བྱེད་ཀྱི་ལྟ་གྲུབ་དེ་ཚོ་ལ་ཡ་ང་ཚོས་ཅིག་ག་རེ་ཞུ་དགོས་རེད། བཀའ་དྲིན་རྗེས་དྲན་ཞུ་འོས་པ་འདྲ་པོ་ཅིག་དང་། ཨ་ནི་དེ་ཚོ་ཅིག་རྩ་ཆེན་པོ་བརྩི་འོས་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་འདུག་ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་གྱི་མེས་པོ་དེ་ཚོས་ཀྱི་ད་འཛམ་བུ་གླིང་པ་སྤྱི་ལ་བཞག་པའི་གི་ཆེས་མཆོག་ཏུ་གྱུར་པའི་གི་མཛད་རྗེས་འདྲ་པོ་ཅིག་གི་ཕལ་ཆེར་ལྟ་གྲུབ་ཀྱི་གཞུང་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བསམ་དྲན་འདུག་ད་དེའི་ནང་ལོགས་ནས་ཅིག་ད་དམིགས་བསལ་ད་གིན་ཞུས་པ་ནང་བཞིན་གྱི་ད་དྲང་སྲོང་སེར་སྐྱའི་སྲོལ་བཏོད་པའི་གྲངས་ཅན་པ་དེ་ཨ་ནི་ལྟ་གྲུབ་ཀྱི་གཞུང་ཐམས་ཅད་ཀྱི་ཕྱི་མོ་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་ག་རེ་ཞུ་དགོས་རེད། ད་གལ་ཆེན་པོ་རུ་གཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སྟོན་པ་ཤཱཀྱ་ཐུབ་པའི་གི་གསར་གཏོད་གནང་བཞག་པའི་ནང་པ་སངས་རྒྱས་པའི་བསྟན་པ་དེ་ཡིན་པ་ཡིན་ན་ རྒྱ་གར་གྱི་ཨ་ནི་ལྟ་གྲུབ་དེ་ཚོ་སྔོན་ཐོན་དང་ཡར་རྒྱས་ཕྱིན་ནས། སྐབས་དེ་དུས་ད་ལྟ་གྲུབ་མང་པོ་ཞིག་དར་བའི་རྒྱུ་མཚན་དེ་ནི་སྔོན་ཐོན་དང་ཡར་རྒྱས་ཕྱིན་ནས་ད་ག་ད་འགྱུར་བ་ཆེན་པོ་ཞིག་བྱུང་བའི་མཚོན་རྟགས་འདྲ་པོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་དེ་གཉིས་པོ་དེ་ད་ཕལ་ཆེར་ཅིག་ག་རེ་ཟེར། སྐབས་དེ་དུས་ཀྱི་ཅིག་རྒྱ་གར་གྱི་ག་རེ་ཟེར། ཅིག་ལྟ་གྲུབ་ལ་ཡ་གང་ལྟར་ཅིག་ཡར་རྒྱས་ཆེན་པོ་ཕྱིན་པ་དང་འགྱུར་བ་ཆེན་པོ་ཞིག་ཕྱིན་པའི་ཅིག་མཚོན་རྟགས་འདྲ་པོ་ཅིག་གཉིས་ལ་ཡང་ངོས་འཛིན་བྱས་ན་མ་འགྲིག་པ་མེད་པའི་བཟོ་ཞིག་དེ་འདྲ་འདྲ་པོ་ཅིག་ཡིན་པ་འདྲ། ད་གཤམ་ལ་ཡ་ག་རེ། ད་གཤམ་ལ་ཡ་ཨ་ནི་དེ་གི་དེ་ག་རེ་ཟ། རྟོག་གེ་སྡེ་དྲུག་པོ་དེ་རེ་རེ་བཞིན་དུ་ངོ་སྤྲོད་ཞུ་ཡ་འདུག་ཟིན། སྤྱིར་བཏང་ད་རྟོག་གེ་སྡེ་དྲུག་པོ་དེ་ལ་ཡ་ད་རེ་རེ་བཞིན་དུ་ངོ་སྤྲོད་ཞུ་དུས་ཙང་ཞིབ་ཕྲ་ཞུས་པ་ཡིན་ན་ཞེ་པོ་ཅིག་ཞུ་ཡ་འདུག་ཕལ་ཆེར་གྲུབ་མཐའ་རེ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 ་ལ་དཔེ་ཉི་མ་གཉིས་གསུམ་བཤད་ཡ་ཡོད་ས་རེད། ད་ཡིན་མིན་ནས་ད་རེས་སྐབས་སུ་བབ་པ་དེ་ཅིག་ཕྱི་རོལ་པའི་གྲུབ་མཐའ་བཤད་ཡ་རེད་པ། དེ་འདྲ་གི་སྐབས་སུ་བབ་པ་མ་ཡིན་དུས། ཨ་ནི་དེ་ཅིག་གཙོ་བོ་དེ་ཅིག་ལོ་རྒྱུས་རིག་པ་དེ། ད་ལོ་རྒྱུས་ཟེར་བ་མ་རེད་པས། ལོ་རྒྱུས་ཀྱི་རྒྱབ་ལྗོངས་འོ་དེ་ངོ་སྤྲོད་ཞུ་ཡ་དེ་གཙོ་བོ་བྱས། ལྟ་གྲུབ་སྐོར་ལ་ཡ་ཨ་ནི་ཞེ་དྲག་རང་མང་པོ་ཅིག་ཞུ་ཡག་གི་དེ་འདྲའི་འཆར་གཞི་གང་ཡང་མེད། རེད་པ། ད་རྗེས་མ་མ་འོངས་པ་ལ་ཡ་གོ་སྐབས་བྱུང་བ་ཡིན་མིན་ན། ཨ་ནི་ད་ཕྱི་རོལ་པའི་གི་གྲུབ་མཐའ་དེ་ཚོའི་སྐོར་ལ་ཡ་ཨ་ནི་དམིགས་བསལ་གྱི་ད་ང་དེ་ལ་ཡ་རྒྱས་བཤད་བྱེད་ཡ་རུ་དེ་འདྲའི་ཡོང་ཆོག་གི་རེད་བསམ་དྲན་གྱི་འདུག་ལྷག་པར་དུ་དཔེར་ན་ད་ང་ཚོ་དམིགས་བསལ་དུ་ད་བཤད་གྲྭ་བ་དེ་ཚོ་ལ་ཡ་ཡང་མཚམས་གཅིག་བྱས་ན་མ་འོངས་པ་ལ་ཡ་གོ་སྐབས་བྱུང་བ་ཡིན་མིན་ན། ཨ་ནི་ཕྱི་རོལ་མུ་སྟེགས་པའི་ལྟ་གྲུབ་སྐོར་ལ་ཡ་ང་རང་གིས་མིན་ན་ཏོག་ཙམ་ཅིག་ཞིབ་འཇུག་རུ་བྱས་བྱས། ཨ་ནི་ཅིག་ཞུ་ཡག་གི་གོ་སྐབས་བྱུང་ན་ཨ་ནི་ཞུ་འདོད་ཡོད་ཟེར་ཞུ་ཡག་ཡིན། ད་དེ་རིང་འདི་ལ་ཡ་ཅིག་གཙོ་བོ་ལོ་རྒྱུས་གཙོ་བོ་རུ་བྱས། ད་ལྟ་གྲུབ་ཏོག་ཏོག་ཙམ་བཤད་དེ་འདྲ་རུ་ཞུ་ཡག་ཡིན། ད་དང་པོ་དེ་ནང་ནས་ད་རྟོག་གེ་སྡེ་དྲུག་གི་ནང་ལོགས་ནས་ད་དང་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ཨ་ནི་སཱངྐྱའམ་གྲངས་ཅན་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་གྲངས་ཅན་པ་དེ་རྒྱ་གར་གྱི་གྲུབ་མཐའ་ཐམས་ཅད་ཀྱི་ནང་ནས་རྙིང་ཤོས་འདྲ་པོ་ཅིག་རེད་ལབ་ཡིན་ན་མ་འགྲིག་པ་མེད་པ་ཅིག་དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ཐོག་ནས་བཤད་པ་ཡིན་པ་ཡིན་ན་གྲངས་ཅན་པ་དེ་ཅིག་ལྟ་གྲུབ་ཀྱི་ལུགས་ཟེར་ན་འདྲ་འདུག་མཚན་ཉིད་རིག་པ་སྔ་ཤོས་འདྲ་པོ་ཅིག་མཚན་ཉིད་རིག་པའི་ལུགས་ཟེར་མ་ན་མཚན་ཉིད་རིག་པའི་ལུགས་སྔ་ཤོས་འདྲ་པོ་ཅིག་དེ་འདྲ་ཅིག་རེད་ཟེར་མ་ལབ་ན་ཡིན་ན་སྤྱིར་བཏང་གི་མ་འགྲིག་པ་མེད་པའི་བཟོ་ཞིག་དེ་འདྲ་པོ་ཅིག་ཡིན་ས་རེད། སྤྱིར་བཏང་གི་སཱངྐྱ་ཟེར་ཡག་གི་ཚིག་འདི་ཨ་ནི་ཉེ་གནས་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡ་བྱུང་བསྡད་ཡོད་རེད། སྔོན་མ་ནས་ཁོ་རང་གྲངས་ཅན་གྱི་ལུགས་མ་དར་གོང་ནས་དེའི་ཚིག་དེ་ཡོད་པ་འདྲ། ད་དེ་ཚིག་དེ་ལ་ཡ་འགྲེལ་པ་བྱེད་ཚུལ་འགྲེལ་བཤད་རྒྱག་སྟངས་མང་པོ་ཞེ་པོ་ཡོད་ས་རེད། ཡིན་ན་ཡང་ཐོག་མའི་གི་ཁོ་རང་གི་ཚིག་དེ་གི་དོན་དག་དང་པོའི་གི་དོན་དག་རེད་པ། དེ་ལ་གྲངས་ཀ་ལ་གོ་ཡ་ཡིན། གྲངས་ཀ། དེ་ནས་ཡིན་དུས་ཙང་འཛམ་བུ་གླིང་གི་ཐོག་ལ་ཡང་གྲངས་ཅན་པ་ལ་ཞིབ་འཇུག་བྱེད་མཁན་ནང་ལོགས་ནས་ཅིག་ག་རེ་ཞུ་རེད། ད་དབང་ཐང་ཆེ་ཤོས་ཟེར་ན་འདྲ་འདུག་སྙན་གྲགས་ཆེ་ཤོས་འདྲ་བོ་མཁས་དབང་གར་བི་ཟེར་ཡ་ཅིག་དེ་འདྲ་ཞིག་འདུག་ཕལ་ཆེར་འཇར་མན་གྱི་མཁས་པ་ཅིག་ཡིན་ས་རེད། ཁོང་གིས་ག་རེ་གསུངས་འདུག་ཟེར་ན། གྲུབ་མཐའ་འདི་ལ་ཡ་ཨ་ནི་གྲངས་ཅན་པ་ཟེར་མིང་ཐོགས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་གྲུབ་མཐའ་འདི་གི་ཐོག་མའི་གི་ད་ལྟ་དེ་འཇིག་རྟེན་གྱི་ད་ཆོས་ཐམས་ཅད་ཀྱི་ཤེས་བྱ་ཐམས་ཅད་ཀྱི་ཐོག་མའི་རྩོམ་གཞི་འདྲ་པོ་འདི་གཉིས་ཡིན་པ་འདོད་ཡོད་རེད། ད་ག་ནང་བཞིན་གྱི་དེ་ཉིད་20་ལ་སོགས་པའི་གི་གྲངས་ཀ་བཟོས་བྱས་ནས་ཨ་ནི་ཤེས་བྱ་ཐམས་ཅད་དེ་ཕར་གྲངས་ཀ་གི་སྒོ་ནས་གཏན་ལ་ཕབ་ཡོད་པ་ཡིན་དུས་ཙང་ནས་ཨ་ནི་གྲུབ་མཐའ་གཞན་དག་དེ་ཚོས་གད་མོ་ཤོར་བྱས། འོ་ད་ཁོ་གྲངས་ཀ་བརྒྱབ་བསྡད་མཁན་ཅིག་རེད། གྲངས་འདྲེན་བསྡད་མཁན། གྲངས་ཀ་བརྒྱབ་བསྡད་མཁན་ཅིག་གི་ཨ་ནི་ལུགས་འདྲ་པོ་ཅིག་རེད་བྱས་བྱས་ཨ་ནི་མིང་བཏགས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲངས་ཅན་པ་ཟེར་བྱས་ཐོགས་སོང་བ་རེད་ཟེར། ཁོང་གིས་མཁས་དབང་དེས་དེ་འདྲ་གསུངས་ཤག་ད་གྲངས་ཅན་པའི་སྲོལ་གཏོད་མཁན་དེ་སུ་རེད་ལབ་ཡིན་ན། གྲངས་ཅན་པའི་སྲོལ་གཏོད་མཁན་དེ་སྤྱིར་བཏང་ད་དྲང་སྲོང་སེར་སྐྱའམ་ཀ་པ་ལི། ཀ་པི་ལ་ཟེར་ཡ་དེ་ཡིན་པ་ཡོངས་གྲགས་རབ་ཅིག་ཡིན་ས་རེད། སེར་སྐྱ་ཟེར་ལབ་དགོས་ཡག་རྒྱུ་མཚན་དེ་ཅིག་ཁོང་སྐུ་མདོག་དེ་སེར་སྐྱ་རབ་ཅིག་ཡོད་རེད་ཅིག་ལབ་འདུག་བ། སྐུ་མདོག་སེར་སྐྱ་རབ་ཅིག་ཡོད་ས་རེད། དེའི་རྒྱུ་མཚན་དེ་སེར་སྐྱ་ཟེར་ལབ་པ་རེད། ད་ཁོང་ལ་ཡང་སློབ་མ་ཨ་སུ་རི་ཟེར་ཡ་ཅིག་ཡོད་པ་བྱས། དེའི་གི་སློབ་མ་དེ་ལ་ཡང་ཨ་ནི་གཙུག་ཕུད་ལྔ་པ་ཟེར་ཡ་ཅིག་ཡོད་པ་བྱས། ད་གང་ལྟར་ཅིག་ཁོ་རང་ཚོའི་གི་ཅིག་ང་རང་ཚོ་བླ་མ་གོང་མ་འདྲ་པོ་ཅིག་བརྩི་ཡག་བླ་མ་དེ་གསུམ་པོ་འདྲ་པོ་ཅིག་ཡིན་པ་འདྲ། སྤྱིར་བཏང་ད་བླ་མ་མང་པོ་ཡོད་ས་རེད། ད་ཡིན་པ་ནས་ཁོང་གསུམ་པོ་དེ་གྲངས་ཅན་གྱི་ལུགས་དར་རྒྱས་བྱུང་བའི་གི་ལོ་རྒྱུས་ནང་ལོགས་ལ་ཡང་ཅིག་གལ་ཆེ་ཆུང་ཟེར་ན་འདྲ་འདུག་ད་ནང་བཞིན་ཁོ་རང་ཚོའི་གི་མཛད་པ་ཕྱག་རྗེས་ག་འདྲས་ཅིག་བཞག་ཡོད་མིན་དེ་ད་ལྟ་བཤད་ཚོད་ཐིག་ཡག་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁོ་ཚོ་དང་འབྲེལ་བའི་ད་ལོ་རྒྱུས་ཡིག་ཆ་མེད། ལྷག་པར་དུ་ཨ་ནི་དྲང་སྲོང་སེར་སྐྱ་དེ་ལ་ཡང་ཨ་ནི་ཕྱིས་སུ་མི་དེ་ཚོས་ཞེ་པོ་ཅིག་གལ་ཆེན་པོ་བརྩིས་ཀྱི་ལྷ་ནང་བཞིན་གྱི་དད་གུས་བྱས་པ་རེད། དེ་ནས་ཡིན་དུས་ཙང་ད་དེ་ཁོང་ལ་ཡང་ལྷ་ནང་བཞིན་དད་གུས་བྱེད་ཡག་དེ་གྲུབ་མཐའ། རྟོག་གེ་གི་གྲུབ་མཐའ་གཞན་དག་གི་སྲོལ་གཏོད་མཁན་དེ་ཚོ་ལ་ཡང་དེ་ག་ཙམ་ཅིག་གི་ཨ་ནི་ད་ཅིག་རྩ་ཆེན་པོ་བརྩི་མཁན་མ་བྱུང་བ་རེད། དེ་ནས་ཡིན་དུས་དྲང་སྲོང་སེར་སྐྱ་དེ་ཁོ་རང་དམིགས་བསལ་གྱི་དེ་འདྲས་ཀྱི་རྩ་ཆེན་པོ་བརྩི་ཡག་ལྷ་ནང་བཞིན་གྱི་རྩ་ཆེན་པོ་བརྩི་ཡག་རུ་དེ་འདྲས་བྱུང་བ་རེད། དེ་འདྲས་ལབ་ཀྱི་འདུག་ད་མི་ཚོས་ཀྱི་དྲང་སྲོང་སེར་སྐྱ་ལ་གཅིག་པུ་ལ་ཡང་དེ་འདྲས་ཀྱི་དགའ་ཞེན་ཡོང་དགོས་པའི་རྒྱུ་མཚན་གཙོ་བོ་རུ་གཅིག་དེ་ག་རེ་ཟེར་ན། ད་དྲང་སྲོང་སེར་སྐྱའི་གི་གྲུབ་མཐའ་དེ་བྱུང་ནས་དུས་ཚོད་རིང་པོ་ཞེ་པོ་ཅིག་ཕྱིན་པ་བྱས། ལོ་རྒྱུས་ཟེར་ན་འདྲ་འདུག་ད་ག་ད་ཁོ་རྙིང་པ་ཞེ་པོ་ཅིག་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་མི་ཚོས་ཀྱི་བསམ་བློའི་ནང་ལོགས་ལ་ཁོ་གལ་ཆེན་པོ་རུ་རྩ་ཆེན་པོ་རུ་ཆགས་བསྡད་ཡོད་རེད། དཔེར་ན་བདག་ཅག་གི་སྟོན་པ་སྐུ་མ་འཁྲུངས་གོང་གི་ལོ་བརྒྱ་ཕྲག་གཅིག་ཙམ་གྱི་གོང་ནས་ཨ་ནི་དྲང་སྲོང་སེར་སྐྱ་ཟེར་ཡ་དེ་སྐད་གྲགས་ཆེན་པོ་ཆགས་ཚར་རེད། དེ་ཡིན་པའི་རྒྱུ་མཚན་བརྟེན་ད་ཁོང་ཧ་ཅང་གི་ད་གང་ལྟར་ཅིག་ག་རེ་ཞུ་བས། ཕྱོགས་གཅིག་ནས་རིག་པ་སྨྲ་བ་ཡིན་པ་བྱས། ཨ་ནི་ད་ག་ནང་བཞིན་གྱི་དེ་འདྲས་ཀྱི་ད་གྲུབ་མཐའ་སྲོལ་འབྱེད་རྙིང་ཤོས་འདྲ་པོ་དེ་འདྲ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་ས། ཡིན་ན་ཡང་ད་ཁོང་ལ་ཡང་དངོས་སུ་བརྒྱུད་པ་འཛིན་མཁན་གྱི་སློབ་མ་མང་པོ་ཞེ་དྲག་ཅིག་བྱུང་ཡོད་ས་མ་རེད། དེ་བྱུང་མེད་པ་ཡིན་དུས་ཙང་ན་ཁོང་གི་གྲུབ་མཐའ་དེ་གྲུབ་མཐའི་གི་ངོ་བོ་ལ་གནས་པ་མ་གཏོགས་པའི་ཆོས་ལུགས་ཀྱི་རང་བཞིན་ཅིག་ལ་ཡང་གྱུར་ཐུབ་ཡོད་མ་རེད། བྱས་ཙང་དེ་ལྟར་དེ་གྲུབ་མཐའ་དང་ཆོས་ལུགས་ཟེར་ན་སྔོན་མ་ང་ཚོས་ཅིག་ངོས་འཛིན་རབ་ཞུ་སྟངས་དེ་གཅིག་རབ་བྱེད་ཀྱི་ཡོད་རེད་པ། ད་ཡིན་ནའི་རྗེས་མ་བསམ་བློ་གཏོང་དུས་ཙང་ན་གྲུབ་མཐའ་ཆོས་ལུགས་ཟེར་ཡ་དེ་ལ་ཁྱད་པར་རབ་ཞིག་འདུག་བ། དཔེར་ན་ང་ཚོའི་གི་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡི་གྲུབ་མཐའ་ཆེན་པོ་བཞི་བཞག་ཡོད་རེད་པ། ད་ང་ཚོ་ནམ་རྒྱུན་བོད་པའི་ལུགས་སྲོལ་ལ་ཡ། བོད་བརྒྱུད་ནང་བསྟན་ལུགས་སྲོལ་ལ་ཡ། གྲུབ་མཐའ་ཆེན་པོ་བཞི་བཞག་ཡོད་རེད་པ། ད་གྲུབ་མཐའ་ཆེན་པོ་བཞི་བཞག་དུས་ཙང་ན་དབུ་མ་པ་རབ་ཆ་བཞག་པ་ཡིན་ན་དབུ་མ་པ་དེ་ཁོ་གྲུབ་མཐའ་ཅིག་རེད་མ་གཏོགས་དེ་ཁོ་ཆོས་ལུགས་ཅིག་མ་རེད་པ། ཆོས་ལུགས་ཅིག་ཆགས་སོང་ན་ག་རེ་ཆགས་སོང་ཕལ་ཆེར་ད་ཅིག་ནང་པ་མ་ཡིན་མཁན་འདྲ་པོ་ཅིག་ཆགས་འགྲོ་གི་རེད་པ། ཡང་ན་ནང་པ་མ་ཡིན་མཁན་ཆགས་འགྲོ་གི་རེད། ཡང་མིན་ན་ད་ཅིག་ཁྱད་མཚར་པོ་ཅིག་ཆགས་འགྲོ་གི་རེད་པ། འོ་ད་དེ་ནས་དེའི་བཟོ་འདྲ་བྱས་ཅིག་ཁོ་ར་ཕྱི་རོལ་པའི་ལྟ་གྲུབ་འདྲ་ཅིག་མ་གཏོགས་པའི་གི་ཁོ་ཆོས་ལུགས་འདྲ་པོ་ཅིག་ཆགས་ཐུབ་ཡོད་མ་རེད། དཔེར་ན་ནང་པ་སངས་རྒྱས་པ་རེད་ཅིག་ན་ཁོ་ཆོས་ལུགས་ཅིག་ཆགས་སོང་། འོ་ད་དེ་ཆགས་ཐུབ་ཡོད་མ་རེད། ལབ་དགོས་རེད་ད། དངོས་གནས་དྲང་གནས་བྱས་པ་ཡིན་ན་ཁོ་ད་ལྟ་གྲུབ་ཀྱི་ཆ་ནས་རྙིང་པ་ཞེ་པོ་ཅིག་རེད། ཞེ་པོ་ཅིག་གི་ད་གང་ལྟར་ཁོ་རྩ་ཆེན་པོ་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་རེད་དེ། ཡིན་པ་ཡིན་ན་ཡང་ཁོ་ཆོས་ལུགས་ཀྱི་རང་བཞིན་ཅིག་ལ་འགྱུར་ཐུབ་ཡོད་མ་རེད། ད་དེ་ནས་གྲངས་ཅན་པའི་རྩ་གཞུང་གི་སྐོར། གཉིས་པ་དེ་གྲངས་ཅན་པའི་རྩ་གཞུང་སྐོར་ཅིག་ཞུས་པ་ཡིན་ན། རྟོག་གེ་སྡེ་དྲུག་གི་རྩ་བའི་གཞུང་ལུགས་ཟེར་བ་མ་རེད་པས། ཁོ་རང་ཚོའི་གི་ད་ཅིག་རྩ་ཆེ་ཤོས་བརྩི་ཡག་གི་གཞུང་ལུགས་ཅིག་ཡོད་རེད་པ། འོ་ད་དེ་མང་ཆེ་བ་དེ་རྟོག་གེ་སྡེ་དྲུག་གི་རྩ་གཞུང་མང་ཆེ་བ་དེ་སུ་ཏྲ། མདོ་ཡི་གི་རྣམ་པ་ལ་ཡང་བྲིས་ཡོད་རེད། ཚིགས་བཅད་ཀྱི་རྣམ་པ་བྱས་བྱས་མདོ་ཡི་གི་རྩོམ་རིག་གི་རང་བཞིན་བྱས་ནས་བྲིས་ཡོད་རེད། ཡིན་ན་ཡང་གྲངས་ཅན་པ་ལ་སྤྱིར་བཏང་གི་གྲངས་ཅན་གྱི་མདོ་ཟེར་ཡག་ཅིག་ཡོད་རེད་དེ། ཡིན་ན་ཡང་གྲངས་ཅན་གྱི་མདོ་ཟེར་ཡག་དེ་ཨ་ནི་རྩ་གཞུང་ལ་ཡང་བཞག་ན་འགྲིག་དང་མ་འགྲིག་ཟེར་ཡག་དེ་ལ་ཡང་ཏོག་ཙམ་ཅིག་རྩོད་པ་འདྲ་པོ་ཅིག་ཡོད་ཟེར། ད་དེའི་རྗེས་ལ་ཡང་ངས་ངོ་སྤྲོད་ཞུ་ཡག་ཡིན། ད་གྲངས་ཅན་གྱི་མདོ་ལས་གཞན་པའི་གི་ཨ་ནི་གྲངས་ཅན་པ་ལ་ཡང་ད་བསྟན་བཅོས་ཟེར་ན་འདྲ་འདུག་ཁོ་རང་ཚོ་གཞུང་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་གྲངས་ཅན་གྱི་ཀ་རི་ཀ་ཟེར་དེ། སཱང་ཁྱ་ཀ་རི་ཀ་ཟེར་དེ། སཱང་ཁྱ་ཀ་རི་ཀ་ཟེར་དེ་ད་གྲངས་ཅན་པའི་ཡང་དེའི་གཞུང་དེ་བརྩམས་མཁན་དེ་སུ་རེད་ཟེར་ན། དབང་ཕྱུག་ནག་པོ་ཟེར་དེ། ཨི་ཤྭ་ར་ཀྲིཤ་ན་ལབ་དགོས་མེད་འགྲོ། ད་དེ་འདྲས་ཅིག་འདུག་བ། ཨི་ཤྭ་ར་ཀྲིཤ་ན་ཟེར་དེ་དབང་ཕྱུག་ནག་པོ་ཟེར་དེ་གིས་བརྩམས་པ་ཡིན་པ་རེད། ད་དེ་བརྩམས་ཡག་གི་དུས་ཚོད་དེ་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་བཞི་པ་ལྔ་པ་འདྲ་པོ་ཅིག་དེ་འདྲས་ཅིག་ལ་ཡ་བརྩམས་ཡོད་པ་ཡིན་ས་རེད། ད་ད་གིན་གྲངས་ཅན་གྱི་མདོ་ཟེར་དེ་སྲོལ་རྒྱུན་ཐོག་ལ་ཡ། སྲོལ་རྒྱུན་ཐོག་ལ་ཡ་ཕྱི་རོལ་པ་ཚང་མས་ཀྱིས་ཅིག་ག་རེ་གྲངས་ཅན་གྱི་མདོ་དེ་དྲང་སྲོང་སེར་སྐྱས་བརྩམས་པ་རེད་བྱས་བྱས་དེ་འདྲ་ཡོངས་གྲགས་རབ་ཅིག་བཤད་བསྡད་ཀྱི་ཡོད་ས་རེད། དེ་ཡིན་པ་ཡིན་ན་ཡང་གྲངས་ཅན་གྱི་མདོ་དེ་དྲང་སྲོང་སེར་སྐྱས་ཀྱིས་བརྩམས་པ་ཡིན་མིན་ལ་ཡང་ཞིབ་འཇུག་པ་དེ་ཚོས་ཀྱི་ལ་ཡང་མཐུན་གྱི་ཡོད་མ་རེད། རྩོད་པ་ཡོད་རེད། དེ་རྩོད་པ་ཡོང་དགོས་ཡག་རྒྱུ་མཚན་གཙོ་བོ་གཅིག་ག་པར་ཐུག་ཡོད་རེད་ཟེར་ལབ་པ་ཡིན་ན། སྔོན་གྱི་གྲངས་ཅན་གྱི་གཞུང་དེ་ཚོའི་ནང་ལོགས་ལ་ཡང་གྲངས་ཅན་གྱི་མདོ་ཡི་སྐོར་རྩ་ནས་བཤད་ཡོད་མ་རེད། གཞུང་རྙིང་པ་དེ་ཚོ་ནང་གྲངས་ཅན་གྱི་མདོ་ཡི་སྐོར་བཤད་ཡོད་མ་རེད། གྲངས་ཅན་གྱི་མདོ་ལུང་དྲངས་ཡོད་མ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་གྲངས་ཅན་གྱི་མདོ་དེ་དེ་འདྲའི་གལ་ཆེན་པོ་ཅིག་ཡིན་ན། དྲང་སྲོང་སེར་སྐྱས་མཛད་པ་དེ་འདྲའི་གལ་ཆེན་པོ་ཅིག་ཡིན་ན། སྔོན་གྱི་གྲགས་ཅན་གྱི་གཞུང་རྙིང་པ་དེ་ཚོའི་ནང་ལོགས་ལུང་དྲངས་དགོས་ཡ་ཅིག་དང་དེའི་སྐོར་ལ་གླེང་དགོས་ཡ་འདྲ་པོ་ཅིག་རེད་དེ་གླེང་ཡོད་མ་རེད། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ་དེའི་ནང་ལོགས་ལ་ཡ། གྲངས་ཅན་གྱི་མདོ་དེའི་ནང་ལོགས་ལ་རིག་བྱེད་མཐའ་པའི་ལྟ་གྲུབ་ཀྱི་ཤན་ཆེན་པོ་ཞེ་པོ་ཡོད་རེད། རིག་བྱེད་མཐའ་པ། རིག་བྱེད་མཐའ་པའི་གི་ལྟ་གྲུབ་ཀྱི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཤན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས། ད་ནི་ཕལ་ཆེར་རིག་བྱེད་མཐའ་པའི་གི་ལུགས་འཛིན་པའི་གང་ཟག་ཅིག་གིས་མཁས་པ་ཅིག་གིས་ཨ་ནི་དུས་རབས་9པའམ། ཡང་ན་དེ་ལས་ཕྱི་བ་དུས་རབས་14པའི་ནང་ལོགས་ལ་ཡང་བརྩམས་པ་འདྲ་པོ་ཅིག་ཡིན་ས་རེད་བྱས་བྱས་ཨ་ནི་མཁས་པ་ཚོས་འདུག་ཚོད་དཔག་བྱེད་དགོས། ད་ད་གིན་གོང་དུ་མིང་འབོད་ཞུས་པའི་གི་མཁས་དབང་གར་བི་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། གྲངས་ཅན་གྱི་མདོ་དེ་ག་ཚོད་ཅིག་གི་སྔ་བ་ཡིན་ན་ཡང་། སྤྱི་ལོའི་དུས་རབས་14པ། ཕལ་ཆེར་1380དང་ག་ཚོད་ཅིག་གི་ཕྱི་བ་ཡིན་པ་ན་ཡང་སྤྱི་ལོའི་དུས་རབས་15པ་གི་ནང་གི་ཨ་ནི་1450དེ་འདྲའི་འདྲ་པོ་ཅིག་ཡིན་པ་ཅིག་ལ་ཡང་ཁོང་གིས་ངོས་འཛིན་རུ་འདུག་སེ་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནི་གྲངས་ཅན་གྱི་མདོ་དེ་དྲང་སྲོང་སེར་སྐྱས་ཀྱིས་བརྩམས་མ་བརྩམས་དེ་ལ་ད་ཞིབ་འཇུག་པ་ཚོས་ཀྱི་དོགས་པ་བྱེད་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེའི་གི་ཚབ་བམ། ད་དེ་ལས་གཞན་དུ་གྱུར་པའི་གྲངས་ཅན་གྱི་གཞུང་རྩ་ཆེ་ཤོས་དེ་ག་རེ་ཟེར་ན་གྲངས་ཅན་གྱི་ཀཱ་རི་ཀཱའམ་གྲངས་ཅན་གྱི་ཚིགས་སུ་བཅད་པ་ཆགས་བསྡད་ཡོད་རེད་པ། གྲངས་ཅན་གྱི་ཚིགས་སུ་བཅད་པ་དེ་ལ་ཡང་སྤྱིར་བཏང་གི་རྒྱ་གར་ལ་ཡང་འགྲེལ་པ་གྲགས་ཆེ་བ་བདུན་འདྲ་པོ་ཅིག་ཡོད་རེད། ད་ཡིན་པས་ནས་དེ་འགྲེལ་པ་བདུན་པོ་དེ་ཚོ་རེ་རེ་བཞིན་དུ་མིང་མར་བཤད་འགྲོ་དགོས་ན་དེ་དུས་ཚོད་མི་འདུག་ལ། དེ་སྐབས་སུ་འདིར་བཤད་ཞུ་མི་དགོས་བྱས། དེ་ནས་རྒྱ་ནག་གི་སྐད་ལ་ཡང་ཨ་ནི་གསེར་70པ་ཟེར་ཡག་ཅིག་དེ་འདྲའི་གི་གྲངས་ཅན་གཞུང་ཅིག་ཡོད་པ་ཡིན་པ་རེད། དེའི་གྲངས་ཅན་གྱི་གཞུང་དེ་ང་རང་ཚོའི་སློབ་དཔོན་ཡང་དག་བདེན་པ་ཞུ་ཡག་ད་དེ་སློབ་དཔོན་ཡང་དག་བདེན་པ་ཞུ་ཡག་དེ་ང་རང་ཚོའི་གི་ད་ལྟ་དེ་སློབ་དཔོན་ཝེན་ཚིག་གིས་མཛད་པ། ང་རང་ཚོའི་དེ་རེད། མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ། སློབ་དཔོན་ཝེན་ཚིག་ཁོ་རང་ཡིན་རྒྱུ་བྱས་ན་ཀོ་རི་ཡ་རེད་འདུག་ག་ཀོ་རི་ཡའི་གི་ཕ་ཡུལ་དེ་ཀོ་རི་ཡ་ཡིན་པ་བྱས། ཨ་ནི་དུས་རབས་འདི་ཐང་རྒྱལ་རབས་ཀྱི་དུས་རབས་རུ་ཆགས་བསྡད་ཡོད་རེད། འོ་ད་ཁོང་གིས་མཛད་བཞག་པའི་སློབ་དཔོན་ཝེན་ཚིག་གིས་མཛད་པའི་གི་ད་ལྟ་མདོ་ག་རེ་ཟ། མདོ་སྡེ་དགོངས་པ་ངེས་འགྲེལ་གྱི་ཨ་ནི་རྒྱ་ཆེར་འགྲེལ་ཅིག་ཡོད་རེད་པ། འོ་ད་དེའི་ནང་ལོགས་ལ་ཡ་ཁོ་སློབ་དཔོན་ཡང་དག་བདེན་པ་ཡང་ནས་ཡང་དུ་གསུང་གི་ཡོད་པ། འོ་ད་དེ་རེད། སློབ་དཔོན་ཡང་དག་བདེན་པའི་གི་དུས་རབས་6པའི་ནང་ལོགས་ལ་ཡ་ཨ་ནི་དེ་ད་དེ་གསེར་70པ་ཟེར་ཡ་དེ་ཨ་ནི་རྒྱ་སྐད་དུ་བསྒྱུར་གནང་ཡོད། ད་དེ་ལ་གསེར་70པ་ལབ་དགོས་ཡ་གི་ལོ་རྒྱུས་རུ་ཅིག་བཤད་ཡ་འདུག་ད་དེ་ཞུ་མི་དགོས་ཟེར་བ། ད་དེ་གསེར་70པ་ཟེར་ཡ་གི་གྲངས་ཅན་གྱི་གཞུང་དེ་དང་དབང་ཕྱུག་ནག་པོས་མཛད་པའི་གི་གྲངས་ཅན་གྱི་ཀཱ་རི་ཀཱ་དེ་གཉིས་གཅིག་ཡིན་མིན་རྩོད་པ་རུ་ཅིག་ཡོད་ས་རེད། ད་དེ་རིང་ཡིན་དུས་ད་གྲངས་ཅན་གྱི་རྩ་གཞུང་འདྲ་པོ་དེ་ག་ལ་གང་འཚམ་རུ་ཅིག་ངོ་སྤྲོད་ཞུས་ཟིན་པའི་ཚུལ་བྱས། ད་གྲངས་ཅན་གྱི་འདོད་ཚུལ་རུ་བཤད་པ་ཡིན་ད་རྒྱས་པ་ཞུ་མི་དགོས་བྱས་རེད་པ། ད་མདོར་ན་གྲངས་ཅན་པའི་གི་འདོད་ཚུལ་གཙོ་བོ་ཅིག་ག་རེ་ཟེར་ན། འཇིག་རྟེན་འམ་ཡང་ན་ཤེས་བྱ་ཐམས་ཅད་ཀྱི་རྩོམ་གཞི་གཉིས་སུ་འདོད་པ་དེ། ད་ཁོ་རང་གི་ལུགས་གྲུབ་དེ་རེད། ཤེས་བྱ་ཐམས་ཅད་ཀྱི་རྩོམ་གཞིའམ་དང་པོ། ཤེས་བྱ་ཐམས་ཅད་ཀྱི་འབྱུང་ཡག་གི་རྒྱུ་འདྲ་པོ་ཟེར་མ་རེད་པ། ད་གཉིས་ཡིན་པ་འདོད་དགོས་རེད་ད། ད་རྩོམ་གཞི་གཉིས་དེ་ག་རེ་ཟེར་ན་གཅིག་དེ་ལ་སྐྱེས་བུ་ཟེར་ཡག་དེ་པུ་རུ་ཤ་ཟེར་ཡག་དེ་ཡིན་པ་བྱས། པུ་རུ་ཤ་ཟེར་ཡག་དེ་ད་སྐྱེས་བུ་ཟེར་ལབ་དགོས་འདུག་བ། སྐྱེས་བུ་ལབ་དགོས་རེད། ད་དེ་ནས་ག་རེ་ཞུ་བ་ཡ་ཅིག་དེ་ལ་བདག་ལབ་དགོས་འདུག་ད་ནང་བཞིན་ད་ཁོ་ཤེས་པའི་བདག་ཉིད་ཡིན་དེ་ངས། ལོངས་སྤྱོད་པ་པོ་ཡིན་དེ་ངས་དེ་འདྲ་ཅིག་ཡོད། ད་དེ་ནས་གཅིག་ཤོས་དེ་གཞན་དག་དེ་མིང་ལ་ག་རེ་ལབ་དགོས་རེད་ཟེར་ན། རྩོམ་གཞི་གཞན་དག་དེ་མིང་ལ་ག་རེ་ལབ་དགོས་རེད་ཟེར་ན། རྩ་བའི་རང་བཞིན་ནམ་གཙོ་བོ་ཟེར་ལབ་དགོས་འདུག་བ། གཙོ་བོ་ཟེར་ལབ་དགོས་རེད། ད་རྩ་བའི་རང་བཞིན་ལབ་དགོས་རེད། ད་དེ་བེམ་པོའི་རང་བཞིན་ཅིག་ཡིན་ལབ་དགོས་འདུག་བ། དེ་འདྲ་ཡིན་དུས་ཙང་ད་སྟབས་བདེ་པོ་བྱས་ནས་བཤད་པ་ཡིན་ན་ཨ་ནི་ཕལ་ཆེར་གང་ལྟར་ཁོང་གིས་གསུང་ཡག་དེ་ད་གང་ལྟར་ཅིག་ཤེས་པའི་གི་རྩོམ་གཞི་རུ་གཅིག་བཞག་རེད་བ། བེམ་ཤེས་གཉིས་ཀྱི་ནང་ནས་ཤེས་པའི་རྩོམ་གཞི་རུ་གཅིག་བཞག་ཨ་ནི་ད་ནང་བཞིན་གྱི་བེམ་པོའི་རྩོམ་གཞི་རུ་གཅིག་བཞག་དེ་ཡང་འདྲ་པོ་ཅིག་དེ་འདྲའི་རུ་ཅིག་རེད་འདུག་བ། དེ་འདྲའི་རུ་ཅིག་ཡིན་ས་རེད་བསམ་བསམ་པ་ཞིག་འདུག་ད་དེ་ལ་ཡང་དེ་ནས་ཅིག་ད་ག་རེ་ཞུ་བ་ཅིག་ཡོན་ཏན་གསུམ་དང་ཨ་ནི་དེ་ཙམ་20ལ་སོགས་པ་དེ་འདྲའི་རྣམ་གཞག་མང་པོ་ཞིག་བྱེད་ཡག་འདུག་བ། ད་དེ་ད་རེས་དེ་ག་རེ་ཟེར་དེ། ཕྱི་རོལ་པའི་གི་ལྟ་གྲུབ་བཤད་པའི་སྐབས་མ་ཡིན་པ་ཡིན་དུས་ཙང་ད་དེ་རེ་རེ་བཞིན་དུ་ཞུ་མི་དགོས་ཅིག་སྤྱིར་བཏང་དེ་ལ་ཡང་ད་ངས་མང་པོ་ཞིག་བལྟས་པ་ཡིན། བལྟས་ད་མགོ་ན་ན་བར་དུ་བལྟས་པ་ཡིན། དེ་ཞུ་ན་ད་མང་པོ་རེ་ཞུ་ཡག་འདུག་དེ་ཡིན་པས་ན་ད་ད་རེས་སྐབས་སུ་བབ་པ་དེ་ལ་ཡང་ད་ཕལ་ཆེར་ཞུ་མ་དགོས་པ་བྱས་ན་འགྲིག་གི་མེད་འགྲོ་བ་བསམ་དྲན་གྱི་འདུག་དེ་ལམ་སང་ལམ་སང་ཅིག་བསྡུས་བསྡུས་ཞུས་ན་ནི། མགོ་མ་ཚོས་བྱས། དེ་ནས་མང་དྲགས་ན་ནི་ཡང་དེ་ག་རེ་ཟེར་དེ་དུས་ཚོད་མ་འདང་བྱས། ད་དེ་དཀའ་ལས་རེད་འདུག་པ། དེ་རིང་དུས་ཙང་ནས་ད་དེ་ཞུ་མི་དགོས་བྱས། ད་མདོར་ན་གཙོ་བོ་དེ་ད་གང་ལྟར་ག་རེ་ཟེར་རྩོམ་གཞི་གཉིས་སུ་འདོད་པའི་ལུགས་ཡིན་པ། ད་ག་རྩོམ་གཞི་དེ་ཡང་སྐྱེས་བུ་ཟེར་ཡ་དེ་ཤེས་པའི་བདག་ཉིད་ཡིན་པ་བྱས། ཕལ་ཆེར་ད་ཤེས་པ་འདྲ་པོ་ཞིག་ཡིན་པ་བྱས། གཙོ་བོ་ཟེར་ཡ་དེ་བེམ་པོའི་རང་བཞིན་ཡིན་པ་ཡིན་དུས་ཙང་ད་བེམ་ཤེས་ཀྱི་རྩོམ་གཞི་གཉིས་འདྲ་པོ་ཅིག་དེ་འདྲ་ཅིག་ཡིན་བསྡད་པ་ཅིག་ད་ཡིན་པས་ནས་གཙོ་བོ་དེ་ཤེས་བྱ་ཐམས་ཅད་དེ་ད་གཙོ་བོའི་ཀློང་ནས་བྱུང་བ་ཡིན་ཟེར་ལབ་ཀྱི་ཡོད་རེད་པ། ད་དེ་རིང་ཡིན་དུས་ཙང་ནས་ད་དེ་ལ་ཡང་ཅིག་ཞིབ་འཇུག་གལ་ཆེན་རུ་ཅིག་མ་བྱས་ན་དེ་ཡང་མགོ་ཚོས་ཡག་རུ་ཅིག་རེད་མི་འདུག་ད་དེ་ནས་རྟོག་གེ་བའི་གྲུབ་མཐའ། གཉིས་པ་དེ་ག་རེ་ཟེར་ན། གཉིས་པ་དེ་ད་དེ་རེད། ཡོ་གའམ་རྣལ་འབྱོར་པ་ཟེར་ཡ་དེ་ཡིན་པ་རེད། ད་ཡོ་གའམ་རྣལ་འབྱོར་པ་ཟེར་ཡ་དེ་ག་རེ་ཟེར་ན། ད་སྤྱིར་བཏང་གི་གྲངས་ཅན་པ་དེ་ཁོ་རང་ལྷ་མེད་སྨྲ་བ་འདྲ་ཅིག་རེད་འདུག་བ། ལྷ་མེད་སྨྲ་བ་ཟེར་ཡ་དེ་ལྷ་མེད་པར་འདོད་པ་གསུངས་པ་རེད། ད་འཇིག་རྟེན་བཀོད་པ་པོ་མེད་པར་འདོད་པ་ཟེར་ནས་ལབ་ན་འགྲིག་གི་འདུག་ད་གང་ལྟར་ད་རྦད་དེ་མེད་པ་རེད་ལབ་གི་མེད་པ་ཡིན་ན་ཡང་། ད་དེ་ལ་ཅིག་སྒྲུབ་བྱེད་ཀྱི་རིགས་པ་ཡོད་མ་རེད། དེ་ནི་ཚད་མེད་ཀྱི་ཚད་མ་ལ་བརྟེན་ནས་ཨ་ནི་འཇིག་རྟེན་བྱེད་པོ་ཡོད་པ་སྒྲུབ་ཐུབ་ཀྱི་མི་འདུག་ཟེར་ཡ་རེད་པ་ཅིག་ད་དེ་འདྲའི་སྒྲུབ་བྱེད་ཀྱི་ད་ག་ལྟ་ཚུལ་སྒྲུབ་བྱེད་འཛིན་བསྡད་ཀྱི་ཡོད་ས་རེད། དེ་འདྲའི་ཅིག་གི་ལྟ་ཚུལ་འཛིན་བསྡད་ཀྱི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་ཀྱི་མི་མང་ཆེ་བས་གྲངས་ཅན་པར་རྒྱབ་སྐྱོར་ཞེ་དྲག་བྱས་ཡོད་རེད། ག་རེ་ཟེར་ན་མི་མང་ཆེ་བས་ད་ཁོ་ལྷ་འདོད་ཀྱི་མི་འདུག་ལྷ་ལ་ཡ་ཅིག་ལྷ་དེ་རྩ་ཆེན་པོ་ཡིན་པ་ཅིག་དང་གལ་ཆེན་པོ་ཡིན་པ་རེད་པ་ཅིག་བརྩི་གི་མི་འདུག་ཅེས་བསམ་བྱས་ཨ་ནི་རྒྱབ་སྐྱོར་བྱས་ཡོད་མ་རེད། དེ་ནས་ད་སྐྱོན་ཆ་དེ་ལ་ཡ་ཅིག་ཁ་གསབ་རྒྱག་འམ་སྐྱོན་ཆ་དེ་སེལ་ཡག་གི་ཆེད་དུ་ཨ་ནི་རྣལ་འབྱོར་པ་ཟེར་ཡག་གི་གྲུབ་མཐའ་ཅིག་བྱུང་ཡིན་པ་རེད། རྣལ་འབྱོར་པ་ཟེར་ཡག་གི་གྲུབ་མཐའ་དེ་ཕྱོགས་གཞན་ཞིག་ནས་བཤད་པ་ཡིན་པ་ན། རྣལ་འབྱོར་པའི་གྲུབ་མཐའ་དེ་གིས་གྲངས་ཅན་པའི་གི་གཞུང་ངམ་གྲངས་ཅན་པའི་རིགས་པའི་གཞུང་ལུགས་དེ་ཚོ་ཁོ་རང་གིས་ཁས་ལེན་པའི་སྟེང་དུ། ཨ་ནི་ད་དབང་ཕྱུག་ཆེན་པོ་ཟེར་ཡག་ཅིག་ད་དབང་ཕྱུག་ཆེན་པོའི་གི་ལྷ་དེ་འདྲ་ཅིག་ཡོད་པ་ཟེར་ན་འདྲ། དེ་འདྲ་ཅིག་རྩ་ཆེན་པོར་བརྩིས་བྱས། ལྷ་དབང་ཕྱུག་ཆེན་པོ་ཟེར་ཡག་དེ་ལ་དད་གུས་བྱེད་ཡག་རེད་པ་ཅིག་དེ་ལ་བརྟེན་ནས་ཅིག་ཐར་པ་སྒྲུབ་ཚུལ་རེད་པ་འདུག་བཤད་ཡོད་པ་ཡིན་པ་རེད། ཨ་ནི་ད་དུང་དེའི་སྒང་ལ་ཅིག་རྣལ་འབྱོར་མངོན་སུམ་གྱི་ཅིག་ཉམས་ལེན་རེད་པ་ཁ་ཤས་ཅིག་སྣོན་པ་བརྒྱབ་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་རྣལ་འབྱོར་པ་དེ་གཙོ་བོ་དེ་ད་གང་ལྟར་ལྟ་གྲུབ་ཀྱི་ཆ་ནས་བཤད་པ་ཡིན་པ་ན། ཨ་ནི་ད་གྲངས་ཅན་པའི་ལྟ་གྲུབ་དེ་ཚོ་གཞི་བཞག་བྱས། ཨ་ནི་དེའི་སྒང་ལ་ཅིག་རྣལ་འབྱོར་གྱི་ཉམས་ལེན་རུ་ཁ་ཤས་སྣོན་པ་བརྒྱབ་རེད། དེ་འདྲ་ཡིན་པ་ཡིན་དུས་དེའི་རྒྱུ་མཚན་བརྟེན་ལྟ་གྲུབ་ཀྱི་ཆ་ནས་བཤད་པ་ཡིན་པ་ན། རྣལ་འབྱོར་པ་དེ་ལ་དམིགས་བསལ་གྱི་ཅིག་འབུར་དུ་ཐོན་པའི་གི་ལྟ་གྲུབ་ཀྱི་ཅིག་ཁོ་རང་གི་འབུར་དུ་ཐོན་པའི་གི་དམིགས་བསལ་གྱི་ལྟ་གྲུབ་གང་བཤད་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དོན་དངོས་སུ་ཨ་ནི་རྣལ་འབྱོར་པ་དེ་ག་རེ་ཟེར་ན། གྲངས་ཅན་ལྷར་བཅས་པ་ཟེར། ད་ནམ་རྒྱུན་ང་ཚོས་གྲངས་ཅན་ལ་ལྷར་བཅས་ལྷ་མེད་གཉིས་བཤད་ཡོད་རེད་པ། དེ་ནས་ད་ལྷར་བཅས་ཀྱི་གྲངས་ཅན་པ་ཟེར་དེ་དངོས་གནས་བྱས་ན་ད་རྣལ་འབྱོར་པ་དེ་གོ་ཡག་རེད་པ་ཅིག་དེ་འདྲ་ཅིག་ཡིན་པ་འདྲ། ད་སྤྱིར་བཏང་གི་ཡོ་ག་ཟེར་ཡག་གི་ཚིག་དེ་ནང་བསྟན་གྱི་གཞུང་དང་ཉེ་གནས་ཀྱི་གཞུང་ཁ་ཤས་ཀྱི་ནང་ལོགས་ལ་ཡང་ཚིག་དེ་མཐོང་ཡག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྣལ་འབྱོར་གྱི་ཉམས་ལེན་ཟེར་ཡག་དེ་ཕལ་ཆེར་སྔོན་མ་ནས་ག་བྱུང་བསྡད་པ་འདྲ་པོ་ཅིག་རིམ་པས་བཞིན་དུ་བྱུང་བསྡད་པ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཡིན་ས་རེད། ད་ག་ནང་བཞིན་མ་ཧཱ་བྷ་ར་ཏའི་ནང་ལོགས་ལ་ཡང་རྣལ་འབྱོར་པའི་གྲུབ་མཐའ་དེ་སྐབས་དེ་དུས་ནས་ཡོད་པ་འདྲ་པོ་ཅིག་དང་། ཡང་ན་དེའི་གི་གཞུང་ལུགས་དེ་ཚོ་དེ་དུས་ནས་བྱུང་ཚར་བ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་བྲིས་ཡོད་རེད། ཡིན་པ་ཡིན་ན་ཡང་ཞིབ་འཇུག་པ་དེ་ཚོས་ཀྱིས་ཞིབ་འཇུག་བྱས་ཡོང་དུས་ཙང་ནས་ལྟ་གྲུབ་ཀྱི་རང་བཞིན་ལྡན་པའམ། ཡང་ན་ཅིག་གྲུབ་མཐའི་གི་རྣམ་གཞག་ཆ་ཚང་བ་ཡོད་པའི་གི་རྣལ་འབྱོར་པ་ལུགས་དེ་སུས་བཟོས་པ་རེད་ལབ་ཡིན་མིན་ན། ཨ་ནི་དྲང་སྲོང་ཆུ་ཀླུང་གིས་བཟོས་པ་རེད། པ་ཐན་ཇ་ལི་ཟེར་འདུག་པ་ཐན་ཇ་ལི་ཟེར་ཡག་གི་འོ་ད་དྲང་སྲོང་དེ་གིས་བཟོས་པ་རེད། དེ་བཟོ་ཡག་དེ་དྲང་སྲོང་ཆུ་ཀླུང་ཟེར་ཡག་དེ་གིས་རྣལ་འབྱོར་གྱི་མདོ་ཟེར་ཡག་དེ་བརྩམས་ནས། དེ་བརྩམས་པའི་རྗེས་ལ་ཡང་ཨ་ནི་གཞི་ནས་ཅིག་རྣལ་འབྱོར་པའི་ལུགས་ཟེར་ཡག་དེ་ད་གང་ལྟར་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཆ་ཚང་བ་ཅིག་དེ་འདྲ་བྱུང་བ་ཡིན་པ་རེད། ད་འོ་ན་དྲང་སྲོང་ཆུ་ཀླུང་དེ་གི་ཅིག་འཁྲུངས་འདས་ཀྱི་ལོ་ཚིགས་ག་རེ་རེད་ལབ་ཡིན་ད་དེ་བཤད་ཡ་ཡོད། ད་རྒྱ་གར་ལོ་རྒྱུས་ནང་ནས་ཅིག་དཀའ་ངལ་ཆེ་ཤོས་ཟེར་ན་སྐྱོན་ཆ་ཆེ་ཤོས་དེ་ཡོད། ད་དཔེ་སྐྱེས་བུ་དམ་པ་ཟེར་བ་མ་རེད་པས། ད་མཁས་གྲུབ་གཉིས། མཁས་པ་དང་གྲུབ་པ་བརྙེས་པའི་སྐྱེས་བུ་དེ་ཚོས་ཀྱི་ད་དུས་ཚོད་ཙམ་ནས་བཤད་ཡ་མ། ག་དུས་འཁྲུངས་པ་རེད། ག་དུས་འདས་པ་རེད་བཤད་ཡ་ཡོད་མ་རེད་ད། ད་འཁྲུངས་འདས་ཀྱི་ལོ་ཚིགས་གསལ་པོ་ཡོད་མ་རེད། ད་ཡིན་པས་ནས་ཞིབ་འཇུག་པ་དེ་ཚོས་ཀྱི་ཞིབ་འཇུག་བྱས་ཡོང་དུས་ཙང་ན་ཕལ་ཆེར་སྤྱི་ལོའི་དུས་རབས། ད་ཁོ་ཚོས་ཞིབ་འཇུག་ག་འདྲ་བྱས་པ་རེད་ཟེར་ན། སྤྱི་ལོའི་དུས་རབས་བཞི་པའི་ནང་ལོགས་ལ་ཡ་ཨ་ནི་ ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་དྲང་སྲོང་པ་ཎི་པ་ཟེར་ཡག་དེ་བྱུང་རྗེས་ཨ་ནི་ཁོང་གི་བརྡ་སྤྲོད་ཀྱི་གཞུང་སྐད་གྲགས་ཆེན་པོ་པ་ཎི་པ་ཟེར་སྒྲ་པ་ཎི་པ་ཟེར་ཡག་དེ་མཛད་པ་རེད་པ། ད་དེ་སྒྲ་པ་ཎི་པ་དེ་ལ་ཡང་འགྲེལ་པ་ཅིག་འདུག་མ་ཧཱ་དཱ་སྱ་ན་དཱ་སྱམ་ཟེར་ཅིག་གི་དེ་འདྲས་ཀྱི་འགྲེལ་པ་ཞིག་འདུག་དེའི་འགྲེལ་པ་དེ་མཛད་མཁན་དེ་ཨ་ནི་དྲང་སྲོང་ཆུ་ཀླུང་རེད་ཟེར་བྱས། དེ་འགྲེལ་པ་མཛད་མཁན་དེ་དང་དྲང་སྲོང་ཆུ་ཀླུང་གཉིས་མི་གཅིག་རེད་ཟེར་བྱས་དེ་འདྲའི་བཤད་མཁན་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འགྲེལ་པ་དེ་ལ་བལྟས་པ་ཡིན་པ་ཡིན་ན་ཨ་ནི་དྲང་སྲོང་ཆུ་ཀླུང་དེ་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་དང་པོའི་ནང་གི་མི་ཡིན་དགོས་པ་འདྲ་པོ་ཅིག་དེ་འདྲ་ཅིག་ཚོད་དཔག་བྱེད་ཀྱི་ཡོད་ས་རེད། ད་ཡིན་པ་ཡིན་ན་ཡང་ད་ལྟ་དེའི་བརྡ་སྤྲོད་ཀྱི་འགྲེལ་པ་དེ་དྲང་སྲོང་ཆུ་ཀླུང་གིས་མཛད་པ་ཡིན་མིན་དེ་ལ་ཡང་དོགས་པ་ཟ་མཁན་དེ་འདྲ་ཡང་ཡོད་པ་ཡིན་ས་རེད། ཡང་མཁས་པ་ཁ་ཤས་ཀྱིས་ལབ་པ་ཡིན་པ་ཡིན་ན། རྣལ་འབྱོར་གྱི་མདོ་ཟེར་ཡ་དེ་མི་གཅིག་གིས་བྲིས་པ་མ་རེད། དྲང་སྲོང་ཆུ་ཀླུང་ཟེར་ཡ་མི་གཅིག་གིས་བྲིས་པ་མ་རེད། དེ་མི་ལོ་མང་པོའི་རིང་ལ་ཡ། ཅིག་རྣལ་འབྱོར་པའི་མདོ་ཕྲན་ཚེགས་ཟེར་ན་འདྲ་འདུག་རྣལ་འབྱོར་པའི་མདོ་ཆུང་ངུ་ཆུང་ངུ་དེ་འདྲ་མང་པོ་ཅིག་ཚུར་ཕྱོགས་བསྡུས་བྱས་ནས་བཟོས་བཞག་པ་དེ་འདྲ་ཅིག་གི་གཞུང་ཅིག་རེད། དེ་འདྲ་ཡིན་དུས་ཙང་ད་དེ་གཞུང་དེ་ཆ་ཚང་ཅིག་ཡོང་ཡ་དེ། ཕལ་ཆེར་མགོན་པོ་ཀླུ་སྒྲུབ་བྱོན་པའི་གི་སྐབས། ཕལ་ཆེར་སྤྱི་ལོའི་དུས་རབས་གཉིས་པ་ནས་གསུམ་པའི་གི། གཉིས་པ་གསུམ་པའི་རྗེས་ལ་ཡང་བྱུང་བའི་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཅིག་ཡང་མཁས་པ་ཁ་ཤས་ཀྱིས་དེ་འདྲ་འདོད་ཀྱི་ཡོད་ས་རེད། ཡང་མཁས་པ་ཁ་ཤས་ལབ་པ་ཡིན་ན་ད། རྣལ་འབྱོར་གྱི་མདོའམ་མདོ་དང་ཨ་ནི་ཕལ་ཆེར་དེ་རྩོམ་པ་པོ་དེ་ཚོ་ཕལ་ཆེར་སྤྱི་ལོའི་དུས་རབས་ལྔ་པ་དྲུག་པ་དེ་འདྲའི་གི་བར་དུ་ལ་བྱུང་བསྡད་པ་ཡིན་པ་ཅིག་འདོད་ཀྱི་ཡོད་ས་རེད། ད་མདོར་ན། དེ་ལ་ཡང་ཅིག་འདོད་ཚུལ་མང་པོ་ཞིག་འདུག་ག་རེ་ཟེར་ན་ད་ཁོ་ལོ་རྒྱུས་གསལ་པོ་མེད་པ་ཡིན་དུས་ཙང་ད་ཁོ་ཞིབ་འཇུག་བྱས་ཡིན་དུས་ཙང་ནས་ཨ་ནི་གསལ་པོ་ཅིག་མེད་པ་ཡིན་དུས་ཙང་ད་ཞིབ་འཇུག་བྱས་ཡིན་དུས་ཙང་ནས་ཨ་ནི་ཅིག་མཁས་པའི་འདོད་ཚུལ་མི་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད་པ། ད་རྣལ་འབྱོར་གྱི་མདོ་དེ་ལ་ཡ་ད་ལེའུ་འདྲ་པོ་ཟེར་ན་འདྲ་འདུག་གཞི་འདྲ་པོ་ཟེར་ན་འདྲ་འདུག་ད་དེ་འདྲ་ཅིག་བཞི་ཡོད་པ་ཡིན་པ་རེད། ད་ལེའུའམ་གཞི་བཞི་ཡོད་པའི་བྱས། ལེའུ་དང་པོ་དེ་ལ་ཡ་ཨ་ནི་ཏིང་ངེ་འཛིན་གྱི་གཞི་ཟེར་བ་བྱས། གཉིས་པ་དེ་ལ་ཡ་སྒྲུབ་ཐབས་ཀྱི་གཞི་བྱས། གསུམ་པ་དེ་ལ་ཡ་རྣལ་འབྱོར་གྱི་གཞི་བྱས། བཞི་པ་དེ་ལ་ཡ་འབའ་ཞིག་པའི་གཞི་བྱས་བྱས། ད་གང་ལྟར་འབའ་ཞིག་པའི་གཞི་ཟེར་ཡ་དེ་ཐར་པ་ལ་གོ་གི་ཡོད་པ་ཡིན་པ་རེད། ཀ་དེ་ཐར་པ། གྲངས་ཅན་པའི་འབའ་ཞིག་པ་ལབ་ཀྱི་འདུག་བ། ཐར་པ་ལ་འབའ་ཞིག་པ་ལབ་ཀྱི་འདུག་བ། ད་གང་ལྟར་སྐྱེས་བུ་གཅིག་པུ་ལུས་བསྡད་ཀྱི་ཡོད་པ་ཅིག་ཤེས་ཡོད་རེད་བ། ད་ཁོ་ཚོས་མཐའ་མ་དེ་ལ་ཡ། སྐྱེས་བུ་དེ་གཙོ་བོ་དང་ཁ་བྲལ་ནས་སྐྱེས་བུ་གཅིག་པུ་ལུས་པའི་སྐབས་ལ་ཡ་ཨ་ནི་ད་ཐར་པ་ཐོབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། ད་དེ་འདྲ་པོ་ཅིག་ལ་གོ་ཡ་ཡིན་ས་རེད། ད་དེ་འདྲས་ཀྱི་ལེའུ་བཞི་འདྲ་པོ་ཅིག་བཤད་བྱས། ད་དེའི་ནང་ལོགས་ལ་ཏིང་ངེ་འཛིན་གྱི་གཞི་ཟེར་ཡ་དེའི་ནང་ལོགས་ག་རེ་ལ་བཤད་ཡོད་རེད་ཟེར་ན། ད་ཏིང་ངེ་འཛིན་གྱི་ཉམས་ལེན་བཤད་ཡོད། ད་ཏིང་ངེ་འཛིན་གྱི་ཉམས་ལེན་དེ་ད་གཙོ་བོ་དེ་ཏིང་ངེ་འཛིན་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཨ་ནི་སེམས་ཀྱི་གཡོ་བ་ཚོད་འཛིན་བྱེད་ཡ། རེད་པ། སེམས་དམིགས་པ་ལ་གཡོ་བ་ཚོད་འཛིན་བྱེད་ཡ། ད་དེ་འདྲ་ཅིག་གི་རྗེས་སུ་ཐོབ་པའི་གི་སེམས་ཀྱི་གནས་ཚད་འདྲ་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སེམས་ཀྱི་གནས་གཡོ་འགུལ་འམ་སེམས་ཀྱི་གཡོ་བ་ལ་ཡ་ཚོད་འཛིན་བྱེད་པར་བྱེད་པ་ལ་ཡ་ཨ་ནི་དེ་ལ་སྦྱོང་བརྡར་རྒྱུན་མ་ཆད་པ་བྱས་ནས་རྒྱུན་མ་ཆད་པ་ཁོ་རང་ད་གོམས་འདྲིས་བསྟེན་དགོས་རེད། དྲན་ཤེས་ལ་སོགས་པའི་གོམས་འདྲིས་བསྟེན་དགོས་རེད་མ་གཏོགས་པའི་ལམ་སང་ལམ་སང་ཡོང་ཐུབ་ཡ་ཡོད་མ་རེད། དེའི་སྒང་ལ་ཡ་ཨ་ནི་ཅིག་དབང་ཕྱུག་གི་དབང་ཕྱུག་ལ་ཡ་ཨ་ནི་ཅིག་དད་པ་བྱས་བྱས། དད་མོས་བྱས་པ་དེ་ལ་བརྟེན་ནས་ཨ་ནི་རྣལ་འབྱོར་གྱི་མྱོང་བ་ཁྱད་པར་ཅན་སྐྱེ་ཡོང་གི་རེད། ད་དེའི་རྒྱུ་མཚན་དེ་ནི་ཏིང་ངེ་འཛིན་གྱི་གཞི་ཟེར་ཡ་དེ་འདྲ་རེད་ཤག་དེ་ནས་སྒྲུབ་ཐབས་ཀྱི་གཞི་ཟེར་ཡ་དེ། དེ་ལྟ་བུའི་རྣལ་འབྱོར་གྱི་ཉམས་ཁྱད་པར་ཅན་འདི་ཚོ་སྐྱེད་པར་བྱེད་པ་ལ་ཡ་ཨ་ནི་ཐབས་སྣ་ཚོགས་ཡོད་རེད། ཐབས་སྣ་ཚོགས་ཡོད་རེད། ཐབས་ཤེས་འདྲ་མིན་མང་པོ་ཡོད་རེད། ད་དེ་ལ་ཡང་སྒྲུབ་ཐབས་འམ་ཐབས་ཤེས་ཐབས་རྣམ་པ་བརྒྱད་ཟེར་ཡ་དེ་འདྲ་བཤད་ཤག་ད་དེའི་ནང་ལོགས་ནས་གཙོ་བོ་དེ་གཟུངས་དང་བསམ་གཏན་དང་ཏིང་ངེ་འཛིན་ཟེར་ཡ་ཅིག་གསུམ་བཞག་ཅིག་ད་དེ་གསུམ་པོ་དེ་ཨ་ནི་རྣལ་འབྱོར་པའི་ཉམས་ལེན་གྱི་སྙིང་པོ་ཡིན། དེ་འདྲ་ལབ་འདུག་ད་གལ་སྲིད་ཏིང་ངེ་འཛིན་ཐོབ་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ན་མངོན་པར་ཤེས་པ་སྐྱེ་གི་རེད། མངོན་པར་ཤེས་པ་སྐྱེས་ནས་ཨ་ནི་སྐྱེ་འཆི་གི་འཆིང་བ་ལས་གྲོལ་ནས་ཐར་པའི་གོ་འཕང་ཐོབ་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ད་དེ་འདྲ་ཅིག་བཤད་ཀྱི་འདུག་ད་དེ་ནས་ག་རེ་ཟེར། རྣལ་འབྱོར་གྱི་གཞིའམ་རྣལ་འབྱོར་གྱི་ལེའུ་ཟེར་ཡ་དེ་ག་རེ་ཟེར། ད་དེ་འདི་མངོན་ཤེས་སྐོར་བཤད་ཡ་རེད་ཤག་ད་ཏིང་ངེ་འཛིན་སྐྱེས་སོང་ན་ག་རེ་ཡོང་གི་རེད་ཟེར་ན་མངོན་པར་ཤེས་པ་སྐྱེ་གི་རེད་ཟེར་ལབ་རེད་པ། ད་མངོན་པར་ཤེས་པ་ག་འདྲ་སྐྱེ་གི་རེད་ཟེར་ལབ་ན་མངོན་ཤེས་དེ་ཨ་ནི་འདས་པ་དང་མ་འོངས་པའི་གནས་ཚུལ་ཤེས་ཡ་འདྲ་པོ་དང་། ཨ་ནི་ཕྱོགས་བཞི་མཚམས་བརྒྱད་ཀྱི་སྐད་གོ་ཡ་འདྲ་པོ་དང་། འཇིག་རྟེན་གཞན་གྱི་གནས་ཚུལ་ཤེས་ཡ་འདྲ་པོ་དང་། ཨ་ནི་ཅིག་ལྷ་དང་འདྲེ་དེ་ཚོ་ལ་ཡང་སྐད་ཆ་བཤད་ཐུབ་པ་འདྲ། ཕན་ཚུན་སྐད་ཆ་བཤད་ཐུབ་པ་འདྲ་པོ་དང་། ཨ་ནི་ཅིག་ནམ་མཁའ་ལ་འཕུར་ཐུབ་པ་འདྲ་པོ་དང་། ཆུ་གི་གཏིང་ལ་མ་བྱིང་བར་འགྲོ་ཐུབ་པ་འདྲ་པོ་དང་། ད་དེ་འདྲས་ཀྱི་མི་ལས་འདས་པའི་གི་ནུས་པ་མང་པོ་ཞིག་ཐོབ་ཀྱི་རེད། ད་དེ་འདྲས་ལབ་ཀྱི་འདུག་ད་དེ་ལ་སོགས་པ་ད་མང་པོ་ཅིག་རྒྱས་བཤད་བྱེད་མི་དགོས་བྱས་རེད་པ། ད་མདོར་ན་རྣལ་འབྱོར་པ་ལ་ཡང་ད་ཁོ་རང་གི་རྣལ་འབྱོར་གྱི་ཉམས་ལེན་འདི་འདྲའི་ཐོས་པ་འདི་འདྲའི་གྲངས་ཅན་པ་དང་མེད་པ་འདི་འདྲའི་མང་པོ་ཡོད་ས་རེད། ཡིན་ན་ལྟ་གྲུབ་ཀྱི་ཆ་ནས་བཤད་པ་ཡིན་ན་གྲངས་ཅན་པ་གཞི་བཞག་རུ་ཅིག་དེ་འདྲའི་རུ་ཅིག་རེད་ཤག་ད་རྣལ་འབྱོར་པའི་ལུགས་དེ་དར་རྒྱས་ཆེན་པོ་བྱུང་བའི་སྐབས་ལ་ད་གྲངས་ཅན་པའི་འདོད་པ་དང་ཧ་ཅང་མཐུན་པོ་ཡོད་པ་བྱས་རེད་པ། གྲངས་ཅན་པའི་འདོད་པའི་གི་དེ་ཉིད་ངེས་ངེས་ཀྱི་རྣམ་གཞག་ཕལ་ཆེ་བ་དེ་ལ་ཁོས་འགྱུར་བ་བཏང་ཡོང་བ་ད། ཡིན་ན་ཡང་ད་གྲངས་ཅན་པ་དེ་ག་རེ་ཁོ་ལྷ་མེད་སྨྲ་བའམ་ད་ག་ད་འཇིག་རྟེན་བཀོད་པ་པོ་མི་འདུག་ཟེར་མཁན། ད་མི་འདུག་ཟེར་ན་འདྲ། འཇིག་རྟེན་བཀོད་པ་པོ་ཡོད་པར་སྒྲུབ་པའི་ད་སྒྲུབ་བྱེད་འམ་ཚད་མ་མི་འདུག་ཟེར་བ་དེ་འདྲ་ཅིག་ལབ་ཀྱི་ཡོད་ཟེར་བ། ད་དེའི་གི་ཚབ་ལ་ཡ་ཨ་ནི་རྣལ་འབྱོར་པའི་ག་རེ་ཟེར་ན་དབང་ཕྱུག་ཆེན་པོ་ཨི་ཤྭ་ར་དེ་དབང་ཕྱུག་ཆེན་པོ་ཡོད་པ་འདོད་ཀྱི་འདུག་ག་ཁོ་ཚོས། དབང་ཕྱུག་ཆེན་པོ་ཡོད་པ་འདོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གྲངས་ཅན་ལ་ཡ་གྲངས་ཅན་ལྷ་མེད་པ་ཟེར་ལབ། རྣལ་འབྱོར་པ་དེ་ལ་ཡ་ཨ་ནི་གྲངས་ཅན་ལྷར་བཅས་པ་ཟེར་ལབ་བྱས་རེད་པ། ནམ་རྒྱུན་ང་ཚོའི་གི་བོད་ཀྱི་གྲུབ་མཐའམ་བོད་སྐད་ལ་ཡོད་པའི་གྲུབ་མཐའི་གཞུང་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ག་རེ་ཟེར་དེ། གྲངས་ཅན་ལྷར་བཅས་ལྷ་མེད་ཟེར་ཡ་མ་གཏོགས་པའི་རྣལ་འབྱོར་པ་ཟེར་ཡ་གི་གྲུབ་མཐའ་དེ་ཞེ་དྲག་རང་མཐོང་གི་མི་འདུག་དེ་ག་རེ་ཟེར་ན་ཁོ་རང་ད་དེ་གྲངས་ཅན་པའི་ནང་ལ་ཕར་བསྡུས་ནས་བཤད་བསྡད་ཡ་རེད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། ད་ཡིན་ན་ཡང་ཁོ་གཉིས་བར་ཁྱད་པར་ཆེ་ཤོས་ཟེར་ན་ཁྱད་པར་གཅིག་ཡོད་པ་ཅིག་ཁྱད་པར་གཅིག་ག་རེ་ཟེར་ན་རྣལ་འབྱོར་པའི་གི་སྐྱེས་བུ་དང་གཙོ་བོ་ལས་གཞན་དུ་གྱུར་པའི་གི་ཨ་ནི་ག་རེ་ཟེར། རྣལ་འབྱོར་པ་དེ་གི་སྐྱེས་བུ་དང་གཙོ་བོ་ལས་གཞན་དུ་གྱུར་པའི་དབང་ཕྱུག་འདྲ་པོ་ཅིག་དེ་འདྲ་ཅིག་དབང་ཕྱུག་རྟག་པ་འདྲ་པོ་ཅིག་དབང་ཕྱུག་རྟག་པ་ཟེར་བ་ད་དེ་འདྲ་ཅིག་ཕལ་ཆེར་འདོད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་འདུག་ད་དབང་ཕྱུག་དང་སྐྱེས་བུའི་འབྲེལ་བ་དེ་ག་རེ་རེད་ཟེར་ན། སྐྱེས་བུ་ཟེར་ཡ་དེ་གང་ཟག་སོ་སོ་དང་འབྲེལ་བ་རེད། དབང་ཕྱུག་ཟེར་ཡ་དེ་སྐྱེས་བུ་ཐམས་ཅད་ཀྱི་སྤྱི་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་འདོད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ད་ཡིན་ན་དེ་རྒྱས་བཤད་བྱེད་ཡ་དེ་དཀའ་ལས་ཁག་ད་དེ་རིང་འདི་དུས་ཚོད་མེད་པ་ཡིན་དུས་ཙང་ནས་མང་པོ་ཞེ་པོ་ཅིག་ཞུ་མི་དགོས་བྱས། ད་མདོར་ན་རྣལ་འབྱོར་པའི་གི་གྲུབ་མཐའ་དེ་ཁོ་རང་གི་ཁྱད་ཆོས་དེ་ཨ་ནི་གྲངས་ཅན་པའི་གི་རིག་པའི་གཞུང་ལུགས་དང་། དེ་ནས་ཅིག་ད་ལྟ་དེ་རིག་བྱེད་ཀྱི་གཞུང་ནས་བཤད་པའི་ལྷ་ཡི་རྣམ་གཞག་དེ་གཉིས་ཟུང་དུ་འབྲེལ་བའི་ཐོག་ནས་ཟུང་འབྲེལ་ཕུན་སུམ་ཚོགས་པ་རུ་བྱས་ཡོད་པ་ཡིན་དུས་ཙང་དེ་གི་ད་ཁོ་རྣལ་འབྱོར་པའི་གི་གཞུང་དེ་ཁོ་རང་དམིགས་བསལ་རུ་ཆགས། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་སྐབས་དེ་དུས་ཙང་ནས་ཨཱརྱན་གྱི་མི་དེ་ཚོའི་གི་སེམས་ལ་ཡང་འདྲོག་པོ་ཞེ་པོ་བྱུང་བྱས། ད་ཁོའི་གི་ལྷ་སྤྱི་བཏང་ཁོ་རང་ག་རེ་ཞུ་བ་དེ་འདྲའི་གི་རིག་པའི་རྣམ་གཞག་རྒྱ་ཆེན་པོ་གྲངས་ཅན་པ་དེ་ཚུར་ཁུར་ཡོང་དུས་རིག་པའི་རྣམ་གཞག་ཡག་པོ་བཤད་ཡོད་པ་བྱས། དེའི་སྒང་ལ་ལྷ་ཡོད་པར་འདོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁྱུག་ཙམ་ཅིག་ལ་ཡ་ཨ་ནི་ཕྱོགས་བཞི་མཚམས་བརྒྱད་མི་མང་པོ་ཞེ་པོ་ཅིག་ཡོང་བྱས་ཨ་ནི་ཡིད་དབང་འཕྲོག་ནས་ད་དེ་དཔེ་མེད་ཡག་པོ་འདུག་ཟེར་བྱས་ཨ་ནི་ལམ་སང་ཨ་ནི་རྣལ་འབྱོར་པའི་གྲུབ་མཐའི་རྗེས་སུ་ཞུགས་པ་རེད། ཡིན་པས་ན་ད་བློ་ཕམ་པ་ཅིག་ལ་ག་རེ་བྱུང་བ་རེད་ཟེར་ན་སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་ཡང་ག་ལེ་ག་ལེ་རྨོངས་དད་ཀྱི་རྣམ་པ་འདྲ་པོ་ཞིག་དང་། རྨོངས་དད་ཀྱི་རྣམ་པ་ཟེར་ན་འདྲ་འདུག་གང་ལྟར་ཅིག་སྔགས་སྒྲུབ་ཡ་ངས་ཁ་སང་སྔོན་མ་ཞུས་ཡིན་པ། སྔགས་ཀྱི་ལས་ཀ་བྱས་མི་ཚང་མ་ལོ་ཅིག་ཕྱིས་སུ་སྲིད་སྲུང་རིག་བྱེད་སྐབས་ལ་ཡང་སྔགས་ལ་དང་དོད་བྱས་ཞེ་པོ་བྱུང་བ་རེད་ཞུས་ཡིན་པ། ཕལ་ཆེར་དེ་འདྲའི་རེད་པ་ཅིག་མེད་འགྲོ། ད་གང་ལྟར་ཅིག་སྔགས་ལ་དང་དོད་ཞེ་པོ་སྔགས་ཀྱི་ཉམས་ལེན་ཟེར་མ་རེད། ད་སྔགས་ཀྱི་ཉམས་ལེན་ཟེར་ཡ་དེ་ཡང་ང་རང་ཚོ་སྔགས་དང་འདྲ་གི་ཡོད་ས་མ་རེད། གང་ལྟར་སྔགས་ཀྱི་ཉམས་ལེན་འདྲ་མི་འདྲ་ཅིག་བྱས་དེ་ཡ། ད་གཙོ་བོ་དེ་སྐབས་དེ་དུས་སྔགས་ཀྱི་ཉམས་ལེན་དེ་ཚོ་ཚེ་འདི་དོན་གཉེར་རེད་པ་ཅིག་རེད་འདུག་ག་ཕྱི་མ་དོན་གཉེར་རེད་པ་ཅིག་རེད་མི་འདུག་གང་ལྟར་ཚེ་འདི་དོན་གཉེར་གྱི་ཆེད་དུ་ད་སྔགས་ཀྱི་ཉམས་ལེན་བྱེད་ཡ་དེ་འདྲ་ལ་ཡ་ཞེ་པོ་ཅིག་གི་དོ་སྣང་ཆེན་པོ་བྱེད་ཡ་ཅིག་དེ་འདྲ་ཅིག་ལུགས་སྲོལ་བྱུང་བ་ཡིན་དུས་ཙང་རྣལ་འབྱོར་པ་དེ་ཚོའི་གི་གྲུབ་མཐའི་ནང་ལོགས་ལ་ཡང་སྔགས་ཀྱི་ཉམས་ལེན་སྐོར་ཏོག་ཙམ་བཤད་འདུག་ག་དེ་འདྲ་ཡིན་དུས་ཙང་ད་དང་པོ་དེ་སྔགས་ཀྱི་ཉམས་ལེན་དེ་གལ་ཆེ་རུ་དེ་གལ་བྱེད་ཀྱི་ཡོད་ས་མ་རེད། ཡིན་ནའི་ཕྱིས་སུ་ད་སྔགས་ཀྱི་ཉམས་ལེན་བཤད་བཤད་པ་དེའི་སྐོར་ལ་མགོ་རུ་འཁོར་བྱས། ཨ་ནི་ཕྱིས་སུ་པའི་སྔགས་མཆོད་སྦྱིན་འདྲ་མི་འདྲ་བྱེད་ཡ། དམར་མཆོད་ཕུལ་ཡ་དེ་འདྲ་འདྲ་མི་འདྲ་ཅིག་མཆོད་སྦྱིན་གདུག་རྩུབ་ཅན་གྱི་མཆོད་སྦྱིན་ཟེར་མ་རེད་པས། ཧ་ཅང་ཅིག་ག་རེ་ཞུ་རེད། ཅིག་གདུག་རྩུབ་ཅན་གྱི་མཆོད་སྦྱིན་དེ་འདྲ་མང་པོ་བྱས་པ་རེད། དེ་མཆོད་སྦྱིན་མང་པོ་བྱས་པ་ཡིན་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་རྣལ་འབྱོར་པའི་གྲུབ་མཐའ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཅིག་མཐོང་བྱེད་ཡ་དེ་ཏོག་ཙམ་མར་ཉམས་རྒུད་ཕྱིན་བྱས། ཨ་ནི་ཁོ་རིམ་པས་བཞིན་དུ་ཁོ་རང་རྣལ་འབྱོར་པའི་གྲུབ་མཐའ་དེ་ཞེ་དྲག་རང་ཅིག་དར་དུས་ཡིན་ན་ཡང་ལམ་སང་ཧོབ་དེ་ཁར་ཁྱུག་ཙམ་ཅིག་ལ་ཡར་དར། ཨ་ནི་མར་ཉམས་དུས་ཡིན་ན་ཡང་ཨ་ནི་མགྱོགས་པོ་ཞེ་པོ་ཅིག་བྱས་བྱས་མར་ཉམས་པ་རེད། དེའི་རྒྱུ་མཚན་བརྟེན་ནས་རྣལ་འབྱོར་པའི་གྲུབ་མཐའ་དེ་ཞེ་དྲག་རང་ཅིག་རྒྱུན་རིང་པོ་ཞེ་པོ་ཅིག་དང་དར་རྒྱས་ཆེན་པོ་ཞེ་པོ་ཅིག་ཡུན་རིང་པོ་ཅིག་ལ་གནས་ཐུབ་ཡོད་མ་རེད། དེ་འདྲ་ཅིག་གསུངས་འདུག་བ། འོ་ལགས་སོ། ད་ཕལ་ཆེར་འདི་ཡ་དེ། སྐར་མ་30་རིང་བར་གསེང་བཞག་ན། འོ་ལགས་སོ། ད་དེ་ནས་རྟོག་གེ་སྡེ་དྲུག་ནང་ནས་གསུམ་པ་དེ་ག་རེ་རེད་ཟེར་ན། རིག་པ་ཅན་པ་ཟེར་དེ་ཡིན་པ་རེད། རིག་པ་དེ་ལ་ཡང་རིག་པ་ཅན་པ་ཟེར་དེ་ཁ་ཤས་ར་གོ་རི་ག་སེ་རིག་རྒྱག་འདུག་བ། རིག་པ་ཅན་པ། ད་རིག་པ་ཅན་པ་ཟེར་དེ། ད་གྲུབ་མཐའ་འདི་ཨ་ནི་ཚད་མའི་རྣམ་གཞག་ང་རང་ཚོ་ཅིག་ཚད་མའི་གི་རིག་པ་ཟེར། འོ་ད་དེ་གི་ཚད་མའི་རྣམ་གཞག་གཙོ་བོ་གཏན་ལ་འབེབས་པའི་གི་ད་གཞུང་ལུགས་ཟེར་ན་འདྲ་འདུག་ད་གང་ལྟར་དེ་འདྲས་ཀྱི་ལུགས་ཐམས་ཅད་ཀྱི་ཕྱི་མོ་འདྲ་བོ། ཐམས་ཅད་ཀྱི་ཅིག་གི་རྩ་བ་འདྲ་བོ་དེ་དེ་ཡིན་པའི་དུས་ཙང་ནས་ཨ་ནི་རིག་པ་ཅན་པ་ཟེར་བྱས་ཨ་ནི་ཡོངས་སུ་གྲགས་པ་ཡིན་པ་རེད། ལེགས་སྦྱར་གྱི་སྐད་ལ་ཡ་ནཱ་ཡ་བི་དི་ཡ་ལབ་དགོས་རེད། དེ་རིགས་པའི་རིག་པ་ལ་གོ་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་ས་རེད། དེ་ཡིན་མིན་ན་དེ་རིགས་པའི་རིག་པ་ཟེར་ལབ་ན་ཨ་ནི་བོད་སྐད་ཐོག་ལ་ཡ་ལབ་བདེ་པོ་མེད་པ་ཡིན་དུས་ཙང་ནས་ཨ་ནི་རིག་པ་ཅན་པ་ཟེར་བྱས་དེ་འདྲ་བྱས་བྱས་མིང་བཏགས་པ་རེད་ཟེར་དེ་འདྲ་གསུངས་འདུག་བ། ཨ་ནི་རིག་པ་ཅན་པའི་གི་སྲོལ་གཏོད་མཁན་དེ་སུ་རེད་ཟེར་ལབ་པ་ཡིན་མིན་ན། ཨ་ནི་སྲོལ་རྒྱུན་ལ་ཡ། སྲོལ་རྒྱུན་ཐོག་ལ་ད་ག་རེ་གསུང་གི་རེད་ཟེར་ན། དྲང་སྲོང་གོའུ་ཏ་མ་ཟེར་ཡ་དེ་རེད་ཟེར་ལབ་དགོས་རེད། ད་དྲང་སྲོང་གོའུ་ཏ་མ་ཟེར་ཡ་དེ་དང་ཨཀ་ཤ་པ་དྷ། ཨཀ་ཤ་པ་དྷ་ཟེར་ཡ་གི་ཨཀ་ཤ་པ་དྷ་ལབ་བསྡད་ཡ་གི་དྲང་སྲོང་རྐང་མིག་ཟེར་ཡ་དེ། གཅིག་པ་རེད་དང་གཅིག་པ་མ་རེད་བྱས་བྱས། ད་དེ་ལ་ཡ་གཅིག་པ་ཡིན་མིན། གཅིག་པ་རེད་གསུང་མཁན་གཅིག་གཅིག་པ་མ་རེད་གསུང་མཁན་གཅིག་རྣམ་པ་གཉིས་རེད་པ་ཅིག་ཡོང་བསྡད་ཀྱི་འདུག་སྤྱིར་བཏང་སྔོན་གྱི་རྒྱ་གར་གྱི་དྲང་སྲོང་གི་ནང་ལོགས་ལ་ཡ་གོའུ་ཏ་མ་བྱས་བྱས་ཨ་ནི་མིང་བཏགས་བཞག་པ་གྲགས་ཆེ་བ་གསུམ་རེད་པ་བྱུང་ཡིན་པ་འདྲ། དེའི་ནང་ནས་དང་པོ་དེ་ག་རེ་རེད་ཟེར་ན། རིག་བྱེད་ཀྱི་མདོ། མདོ་ཟེར་ཡ་ངས་ཁ་སང་ཞུས་ཡིན་པ་སུ་ཏྲ། ཐོག་མར་ཅིག་རྩོམ་སྒྲིག་བྱེད་མཁན་འདྲ་པོ་དེ་ཆགས་བསྡད་ཀྱི་ཡོད་ས་རེད། གཉིས་པ་དེ་ཨ་ནི་རིག་པ་ཅན་པའི་གི་གྲུབ་མཐའ་སྲོལ་གཏོད་བྱེད་མཁན་གོའུ་ཏ་མ་ཟེར་ཡ་དེ་ཡིན་པ་འདྲ། གསུམ་པ་དེ་ཨ་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཡ་ཨ་ནི་གོའུ་ཏ་མ་ཞུ་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གོའུ་ཏ་མ་ཟེར་ཡ་གི་མིང་དེ་གཅིག་པ་ཡིན་ན་ཡང་མིང་དེ་བཏགས་སའི་གི་མི་དེ་སུ་རེད་འདུག་དེ་ཧ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད་མ་གཏོགས་གོའུ་ཏ་མ་ལབ་ཚད་ཐམས་ཅད་དེ་དེ་གཅིག་ཡང་བདག་ཅག་གི་སྟོན་པ་ལ་གོ་ཡ་རེད་པ་དེ་འདྲ་གཅིག་ཡིན་ས་མ་རེད། ད་སྤྱིར་བཏང་གི་ཁོང་གི་དྲང་སྲོང་གོའུ་ཏ་མ་ཟེར་ཡ་དེ་ཁོ་རང་ཚད་མའི་རྣམ་གཞག་གཏན་ལ་འབེབས་པ་པོ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གི་མཚན་དེ་ནང་བསྟན་གྱི་མཁས་པ་ཚོའི་ནང་ལོགས་ལ་ཁོ་ཡོངས་གྲགས་རུ་ཆགས་བསྡད་ཡ་ཅིག་དང་དེ་ཁོ་རང་ཏོག་ཙམ་ཚང་མས་གོ་གོ་ཐོས་ཐོས་རུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གོའུ་ཏ་མ་ཟེར་ཡ་དེ་ག་དུས་བྱུང་བ་རེད་ལབ་ཡིན་མིན་ན་ད་ཡང་ད་གིན་སྔོན་མ་ཞུས་པ་ནང་བཞིན་ཡང་ཧ་གོ་གི་ཡོད་མ་རེད། ད་ལོ་ཚིགས་གསལ་པོ་ཡོད་མ་རེད། རྒྱ་གར་དེ་ཚོས་དེ་ལོ་ཚིགས་དེ་ཚོའི་ལོ་རྒྱུས་ལ་ཁོ་ཚོ་དོ་སྣང་བྱེད་ཀྱི་མི་འདུག་བ། བྱས་ཙང་ད་དྲང་སྲོང་གོའུ་ཏ་མ་དེ་ལོ་ཚིགས་ག་དུས་རེད། ག་དུས་འཁྲུངས་པ་རེད། ག་དུས་འདས་པ་རེད་ལབ་ན་ཨ་ནི་བཤད་ཡ་ཡོད་མ་རེད། ད་ཞིབ་འཇུག་པ་དེ་ཚོས་ཕར་ཞིབ་འཇུག་བྱས་པ་ཡིན་ན་ཕལ་ཆེར་སྤྱི་ལོའི་སྔོན་གྱི་ལོ་150ནས་ཨ་ནི་སྤྱི་ལོའི་གི་ལོ་50ཐམ་པ་དེའི་བར་དུ་དེ་ལ་ཡ་ཕལ་ཆེར་བྱུང་བ་མེད་འགྲོ་བྱས་བྱས་ཨ་ནི་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད་རེད། ཨ་ནི་ད་ནང་བཞིན་དམིགས་བསལ་དུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གི་ཞིབ་མོ་རྣམ་འཐག་གི་ནང་ལོགས་ལ་ཡ། ཨ་ནི་རིག་པ་ཅན་པའི་གི་མདོ་ཡི་གི་ཚིག་དོན་རྟོག་གེའི་ཚིག་དོན་16དེ་རེ་རེ་བཞིན་དུ་བཀོད་ནས་ཨ་ནི་དེ་ལ་ཡང་དགག་པ་གནང་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཕལ་ཆེར་མགོན་པོ་ཀླུ་སྒྲུབ་དང་དུས་མཉམ་འདྲ་པོ་ཅིག་ཡིན་འམ། ཡང་ན་མགོན་པོ་ཀླུ་སྒྲུབ་ཀྱི་སྔོན་དུ་ཡོད་དགོས་ཡ་འདྲ་པོ་ཅིག་ཡིན་པ་ཅིག་ཕལ་ཆེར་ཚོད་དཔག་ཐུབ་ཡ་འདྲ་པོ་ཅིག་དེ་འདྲ་ཅིག་གསུང་གི་ཡོད་པ་འདྲ། ད་རིག་པ་ཅན་པའི་གི་རྩ་གཞུང་དེ་ག་རེ་རེད་ཞུས་པ་ཡིན་ན། ད་ཁོ་རང་ཚོའི་གི་ཅིག་བཤད་བྱ་རྩ་བའི་གཞུང་ཟེར་ཡ། ད་ཁོ་རང་ཚོའི་གཞུང་གལ་ཆེ་ཤོས་དེ་ག་རེ་གང་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་རིགས་པའི་མདོ་ཟེར་ཡ་དེ། ནྱཱ་ཡ་སུ་ཏྲ་ཟེར་ཡ་དེ། རིགས་པའི་མདོ་ཟེར་ཡ་དེ་ཨ་ནི་གལ་ཆེན་པོ་བརྩི་གི་ཡོད་རེད། ད་རིགས་པའི་མདོ་ཟེར་ཡ་དེ་ཤོད་སྲོལ་ལ་ཡ་ཨ་ནི་དྲང་སྲོང་གོ་ཏ་མ་ཟེར་ཡ་དེ་གིས་བརྩམས་པ་རེད་ཅེས་ལབ་ཀྱི་ཡོད་རེད། ད་དེ་ལ་ཡ་ཤོ་ལོ་ཀ་538དང་ཨ་ནི་བམ་པོ་ལྔ་ཙམ་ཡོད་ས་རེད། ད་རིགས་པའི་མདོ་དེའི་འགྲེལ་པ་སྔ་ཤོས་དེ་ག་རེ་ཟེར་ན། ཕལ་ཆེར་སྤྱི་ལོའི་གི་དུས་རབས་ལྔ་པའི་ནང་ལོགས་ལ་ཡ། དེ་ནས་ག་རེ་ཟ། སྤྱི་ལོའི་དུས་རབས་ལྔ་པའི་ནང་ལོགས་ལ་ཡ་ཨ་ནི། དེ་ཞིག་ཏུ་ག་རེ་ཟ། ཝཱ་སི་ཡ་ན་ན་ཟེར་ཡ་རུ་ཕལ་ཆེར་དེ་འདྲ་ཅིག་ཡིན་པ་འདྲ། ཁོང་གིས་མཛད་བཞག་པའི་གི་ད་འགྲེལ་པ་ཞིག་འདུག་རིགས་པའི་མདོ་ཡི་འགྲེལ་པ་ཞིག་འདུག་ཨ་ད་དེ་སྔ་ཤོས་རེད་པ་ཞིག་འདྲ། དེའི་རིགས་པའི་མདོ་ཡི་འགྲེལ་པ་མཛད་མཁན་དེ་ཕལ་ཆེར་ཕྱོགས་གླང་ལས་སློབ་དཔོན་ཕྱོགས་ཀྱི་དབང་པོ་ལས་མི་རབས་གཅིག་གིས་སྔ་བ་འདྲ་པོ་ཞིག་ཡིན་ས་རེད། ཕལ་ཆེར་སློབ་དཔོན་དབྱིག་གཉེན་དང་དུས་མཉམ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་གི་སྐབས་ལ་ཡང་བྱོན་བསྡད་པའི་ཚད་མའི་མཁས་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་ནས་ད་དེ་འདྲ་ཡིན་དུས་ཚད་མའི་གཞུང་འདི་དང་པོ་བྱུང་ས་དེ་ཨ་ནི་ཕྱི་རོལ་པའི་ནང་ལོགས་ལ་བྱུང་བ། དེ་བྲམ་ཟེའི་ཆོས་ལུགས་ནང་ལོགས་ལ་བྱུང་། དེ་ནས་རིམ་པས་བཞིན་དུ་ཨ་ནི་ནང་པ་སངས་རྒྱས་པའི་གི་ནང་ལོགས་ལ་ཡང་ཨ་ནི་དར་བྱས། ཕལ་ཆེར་དུས་རབས་ལྔ་པའི་གི་རྗེས་ལ་ཡང་ནང་བསྟན་གྱི་ཁྲོད་ལ་ཡང་ཨ་ནི་ཚད་མ་རིག་པའི་ལུགས་དེ་ཤིན་ཏུ་དར་བ་ཅིག་བྱུང་བ་ཡིན་པ་རེད། དེ་དར་ཡག་དེ་གཙོ་བོ་དེ་ཨ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་སློབ་དཔོན་ཆོས་གྲགས་གཉིས་ཀྱི་སྐུ་དྲིན་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་ཀྱིས་ཚད་མ་སྔ་རབས་པ་ཟེར་ན་འདྲ་འདུག་ད་གང་ལྟར་གཙོ་བོ་དེ་ད་རིགས་པ་ཅན་པ་ལ་སོགས་པ་དེ་ཚོའི་གི་རྣམ་གཞག་བྱས་པའི་ཚད་མ་དེ་ཚོ་ལ་ཡང་བཟོ་བཅོས་སྐྱོན་བྱས། ཨ་ནི་ཚད་མའི་གི་འགྲེལ་པ་ཟེར་ན་འདྲ་འདུག་ཚད་མ་ལ་ཡང་འགྲེལ་བཤད་གསར་པ་མཛད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་རང་ཚོ་ལ་ཡང་ཚད་མ་ཕྱི་རབས་པ་ཟེར་བྱས་ཨ་ནི་འབོད་སྟངས་འདྲ་པོ་ཅིག་དེ་འདྲ་ཅིག་ཡོད་ས་རེད། ད་དེང་སང་གི་སྐབས་སུ། དེང་སང་གི་སྐབས་ལ་ཡང་རྒྱ་གར་ལ་ཡོད་པའི་རིག་པ་ཅན་པ་དེ་ཚོའི་འདོད་པ་དེ། སྔར་གྱི་ད་ཕྱོགས་གླང་ཆོས་གྲགས་དེ་ཚོའི་གི་ཕྱོགས་སྔ་ལ་བཀོད་བཞག་པའི་རིག་པ་ཅན་པ་དེ་ཚོའི་འདོད་ཚུལ་དང་མི་འདྲ་བ་ཅིག་ཡིན་ས། མི་འདྲ་བ་ཡིན་པའི་སྟེང་དུ་ད་དུང་ཁོ་ཚོའི་གི་ནང་དེང་སང་གི་འདོད་ཚུལ་གྱི་ནང་ལོགས་ལ་ནང་བསྟན་གྱི་ཚད་མའི་གི་ཚད་མ་རིག་པའི་ཤན་ཆེན་པོ་ཐེབས་ཡོད་རེད། ལྷག་པར་དུ་རིག་པ་ཅན་པ་ཁོ་རང་ཚོའི་ནང་ལོགས་ལ་ཡང་སློབ་དཔོན་ཆོས་གྲགས་ལས་སློབ་དཔོན་ཆོས་མཆོག་དེ་ཨ་ནི་ཁོ་ཚོ་ལ་སྐད་གྲགས་ཆེ་ཡོད་རེད། ལྷག་པར་དུ་སློབ་དཔོན་ཆོས་མཆོག་གིས་རྣམ་ངེས་ཀྱི་འགྲེལ་པ་འཐད་ལྡན་ཆེ་ཆུང་མཛད་པ་ལ་བརྟེན་ནས་ཨ་ནི་རིག་པ་ཅན་པའི་གྲུབ་མཐའ་ལ་ཡང་ཤུགས་རྐྱེན་ཞེ་པོ་ཅིག་ཐེབས་བྱས། འགྱུར་བ་ཞེ་པོ་ཅིག་ཕྱིན་བྱས། ཨ་ནི་དེ་ནས་བཟུང་སྟེ་ཁོ་ཚོའི་གི་འདོད་ཚུལ་དེ་ཨ་ནི་ནང་པའི་གི་ཚད་མ་རིག་པའི་གི་འདོད་སྟངས་དང་འདྲ་པོ་འདྲ་པོ་ཆགས་བསྡད་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་བྱས་བྱས། གང་ལྟར་རིག་པ་ཅན་པ་ཁོ་རང་ཚོའི་གི་ཚུལ་འདུག་བྱས་བྱས་འགྲེལ་བཤད་གནང་གི་འདུག་བྱས་བྱས་དེ་འདྲས་གོ་ཡ་འདུག་ད་དྲང་སྲོང་གོའུ་ཏ་མའི་ཁོ་རང་གི་བྱས་རྗེས་ཆེ་ཤོས་འདྲ་པོ་དེ་ག་རེ་ཟེར་ན། རྟོག་གེའི་ཚིག་དོན་16་གི་སྒོ་ནས་ལྟ་བ་གཏན་ལ་འབེབས་པའི་རྣམ་གཞག་ཆ་ཚང་བ་འདྲ་པོ་ཅིག་དེ་འདྲ་ཅིག་བཟོས་ཡོད་པ་དེ་ཁོ་རང་བྱས་རྗེས་ཆེ་ཤོས་འདྲ་པོ་ཅིག་ཟེར། ད་དེ་འདྲའི་གི་རྟོག་གེའི་ཚིག་དོན་16་གི་སྒོ་ནས་ཅིག་ཚད་མའི་རྣམ་གཞག་གཏན་ལ་ཕབ་ཡ་དེ་ད་ག་ཟེ་ཅིག་རིག་པའི་གཞུང་ལུགས་ཙམ་ཞིག་ག་རེ་ཞུ་བས་ད་གསར་བཟོ་བྱས་པ་མ་ཡིན་པ། དེ་གཙོ་བོ་དམིགས་ཡུལ་དེ་གནས་ལུགས་རྟོགས་པའི་ཆེད་དེ་འདྲས་ཅིག་གི་ཆེད་དུ་ཨ་ནི་ག་རེ་ཞུ་བས་དམིགས་ཡུལ་དེ་འདྲས་ཅིག་བཅངས་བྱས་ག་རེ་ཞུ་བས་ཁོང་གི་རྣམ་གཞག་ཅིག་བྱས་ཡོད་པ་ཡིན་ས་རེད། ལྷག་པར་དུ་རིག་པ་ཅན་པའི་གི་ཁྱད་ཆོས་ཆེ་ཤོས་དེ་ད་རྗེས་དཔག་ཚད་མའི་རྣམ་གཞག་བྱས། དེ་ནས་རྗེས་དཔག་ཚད་མའི་གི་ད་རྗེས་དཔག་གི་གཏན་ཚིགས་དེ་ང་ཚོ་ཡོངས་སུ་གྲགས་པའི་སྒྲུབ་ངག་ཡན་ལག་ལྔ་ཟེར་ཡ་དེ་ཡིན་པ་རེད། དེ་ནས་ཕྱིས་སུ་སྒྲུབ་ངག་ཡན་ལག་ལྔ་དེ་ཚད་མ་རིག་པའི་ནང་ལོགས་ལ་ཡ་ཨ་ནི་བེད་སྤྱོད་ཆེན་པོ་བྱུང་བྱས་ཨ་ནི་དར་རྒྱས་ཆེན་པོ་བྱུང་བ་རེད་བ། ད་སྒྲུབ་ངག་ཡན་ལག་ལྔ་ཟེར་ཡ་དེ་ད་རེས་དེ་དཔེ་མཚོན་ཙམ་ཞིག་དེ་ཡར་བཀོད་ཤོད། ཡན་ལག་ལྔ་དེ་ག་འདྲས་ཟེར་ལས་དམ་བཅའ་གཏན་ཚིགས་དཔེ་ངེས་སྦྱོར་མཇུག་སྡུད་བྱས་བྱས་ད་ག་འདྲ་སྒྲུབ་ངག་གི་བཀོད་སྟངས་རུ་ཅིག་ཁྱད་པར་ལྔ་ཡོད་དེ་འདི་ཡིན་པ་རེད། རི་ཕ་གིའི་སྟེང་ལ་མེ་འདུག་རི་ཕ་གིའི་སྟེང་ལ་ཡང་མེ་འདུག་ཟེར་དམ་བཅའ་བྱས། མེ་ཡོད་པ་དེ་དམ་བཅའ་བྱས། མེ་འདུག་ཟེར་དམ་བཅའ་བྱས། ཨ་ནི་མེ་ཡོད་པ་དེ་སྒྲུབ་བྱེད་དེ་ལ་ཡང་ཨ་ནི་རི་ཕ་གིའི་སྟེང་དུ་དུ་བ་འདུག་ཟེར་ཡག་གི་གཏན་ཚིགས་དེ་བྱས། ད་དེ་ལ་མཐུན་དཔེ་ག་རེ་བཞག་པ་རེད་ཟེར་ན། དུ་བ་ཡོད་ས་དེ་ན་མེ་ཡོད་དགོས་རེད། གང་ཡིན་ཟེར་ན་དཔེར་ན་ཐབ་ཚང་ནང་བཞིན་རེད་ཟེར་ཡ་དེ་དཔེ་བྱས། དེ་ནས་ངེས་སྦྱོར་དེ་ག་རེ་ཟེར་ན། རི་ཕ་གིའི་སྟེང་ལ་དུ་བ་འདུག་ཟེར་ཡ་དེ་བྱས། མཇུག་སྡུད་དེ་དུ་བ་ཡོད་པ་ཡིན་དུས་ཨ་ནི་མེ་ཡོད་པ་ཐག་ཆོད་པ་རེད་ཟེར་ཡ་གི་མཇུག་སྡུད་དེ་བྱས་ཅིག་ད་གང་ལྟར་དེ་འདྲས་ཀྱི་སྒོ་ནས་གང་ལྟར་ཅིག་ག་རེ་ཞུ་བ་ཅིག་རིགས་པའི་འགྲོ་སྟངས་དེ་འདྲ་ཅིག་གི་སྒོ་ནས་རྗེས་དཔག་གི་གཏན་ཚིགས་སམ་རྗེས་དཔག་གི་རིགས་པའི་འགྲོ་སྟངས་དེ་འདྲ་ཅིག་གི་སྒོ་ནས་ཨ་ནི་ཅིག་ག་རེ་ཞུ་བའི་དོན་གཏན་ལ་འབེབས་ཡ་རོ། ད་དེ་འདྲས་ཀྱི་སྒྲུབ་ངག་ཡན་ལག་ལྔ་ཟེར་ཡ་དེ་དེ་འདྲས་ཅིག་བཞག་གནང་བ་ཡིན་ས་རེད། ད་སྒྲུབ་ངག་ཡན་ལག་ལྔའི་ནང་གི་དང་པོ་གཉིས་དེ་མེད་པ་བཟོས་པ་ཡང་ན་ཐ་མ་གཉིས་དེ་མེད་པ་བཟོས་པ་ཡིན་པས་ན་གྷི་རིག་གི་མཁས་དབང་ཨ་རི་སི་ཊོ་ཐེ་ལི་ཅིག་ལབ་ཀྱི་མི་འདུག་ཨ་རི་སི་ཊོ་ཐེ་ལི་ཅིག་ལབ་འདུག་བ། དེ་གི་ཊིམ་ལོ་ཇིག་ཟེར་ཡ། ལོ་ཇིག་ཟེར་ཡ་དང་ང་ཚོ་ལོ་ཇིག་ཟེར་ཡ་སྦྱོར་བ། འོ་ད་འདི་རྒྱ་གར་ནས་དར་བའི་སྐད་ཆ་ཅིག་བཤད་ཡ་འདུག་ག་ད་ག་ད་ཁོང་ཊིམ་ཨོཕ་ལོ་ཇིག་ཟེར་ཡ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་དེ་རིག་པའི་གཞུང་ལུགས་འདི་གཉིས་བྱུང་ས་དེ་ས་ཆ་ཁག་ཁག་རེད། གཅིག་དེ་ནི་ཤར་ཕྱོགས་བྱུང་བ་རེད། གཅིག་དེ་ནི་ནུབ་ཕྱོགས་བྱུང་བ་རེད། གཅིག་དེ་གྷི་རིག་བྱུང་བ་རེད། གཅིག་ནི་རྒྱ་གར་བྱུང་བ་རེད་བ། ཡིན་ན་ཁོ་རང་གཉིས་ཀྱི་འདོད་ཚུལ་གཅིག་པ་གཅིག་རྐྱང་ཡོང་ཡ་དེ་ལ་ཡ་ཨ་ནི་མི་ཚོས་དོགས་པ་ཟ་བ་རེད། ག་འདྲས་བྱས་བྱས་འདོད་ཚུལ་གཅིག་པ་ཡོང་བ་རེད། ས་ཆ་དཔེ་དེ་གཅིག་ཤར་ཕྱོགས་གཅིག་ནུབ་ཕྱོགས་ཡོད་པ་བྱས། ཡིན་ན་ཡང་ཁོ་རང་གཉིས་ཀྱི་བཤད་སྟངས་གཅིག་པ་གཅིག་རྐྱང་ཡོང་དགོས་ག་འདྲ་ཡིན་ན་ཟེར་དེ་འདྲའི་དོགས་པ་བྱུང་བ་རེད། དོགས་པ་བྱུང་བ་ཙམ་དུ་མ་ཟད་པའི་ཡང་ཁ་ཤས་ཀྱིས་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཨོ་ཁོ་གཉིས་བར་ལ་ཅིག་རྒྱུ་འབྲས་ཀྱི་འབྲེལ་བ་འདྲ་པོ་ཅིག་དེ་འདྲ་ཅིག་འདུག་དེ་ག་རེ་ཟེར་ན། ད་དེ་ལ་གནད་དོན་དེ་ལ་ཡིག་ཆ་ཁུངས་བཙན་འདྲ་པོ་ཅིག་ལ་བལྟས་ནས་ཐག་གཅོད་བྱེད་ཡག་འདྲ་པོ་དེ་གལ་ཡོད་མ་རེད། དེ་ཡིན་པས་ན་ཕར་ཚོད་དཔག་འདྲ་པོ་བྱས་པ་ཡིན་ན་ག་རེ། དོན་དག་གཉིས་ཀྱི་ཐོག་ལ་ཡ་ཕལ་ཆེར་ཐག་ཆོད་པ་འདྲ་པོ་ཅིག་བཤད་ཐུབ་འདུག་ག་རེ་ཟེར་ན་དང་པོ་དེ་ཨ་ནི་གྷི་རིག་ལ་ཡ་དེ་འདྲས་ཀྱི་སྒྲུབ་བྱེད་ཀྱི་རིག་པ་གསར་པ་བྱུང་ཡ་དེ་རྒྱ་གར་ལ་ཡ་དང་པོ་བྱུང་། དེའི་རྗེས་ལ་ཡ་གྷི་རིག་ལ་བྱུང་འདུག་ཟེར་ཡ་ཅིག་དེ་འདྲས་ཅིག་ཕལ་ཆེར་ཆགས་བསྡད་འདུག་གཉིས་པ་དེ་ལ་ཨ་ནི་རྒྱ་གར་གྱི་རིག་པའི་འགྲོ་སྟངས་དེ་ལ་ཡ་བསྡུར་བ་ཡིན་པ་ཡིན་ན་ཨ་ནི་གྷི་རིག་གི་རིག་པའི་འགྲོ་སྟངས་དེ་ཨ་ནི་ཆུ་ཚད་མཐོ་བ་འདྲ་པོ་ཅིག་དང་ཚད་གཞི་མཐོ་བ་འདྲ་པོ་ཅིག་འདུག་དེ་འདྲ་ཡིན་དུས་ཙང་ནས་གཅིག་བྱས་པ་ཡིན་ན་རྒྱལ་པོ་ཨ་ལེག་ཛན་ཌར་གྱི་ད་དེ་ད་དེ་ཨ་རི་སི་ཊོ་ལིན་དེ་མིང་དེ་ཁྱད་མཚར་ཞིག་འདུག་འོ་ད་དེ་ཡིན་རྒྱུ་བྱས་ན་ཨ་ལེག་ཛན་ཌར་གྱི་དགེ་རྒན་རེད་འདུག་བ། བྱས་ཙང་ཨ་ལེག་ཛན་ཌར་གྱིས་རྒྱ་གར་ལ་ཡ་ད་ཁོང་རྒྱ་གར་དམག་རྒྱག་མྱོང་ཡོད་པ་བྱས་ཅིག་རྒྱ་གར་ལ་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་ཨ་ནི་རྒྱ་གར་ནས་ཚུར་སྒྲུབ་བྱེད་ཀྱི་རིག་པ་དེ་ཚད་མའི་རིག་པ་དེ་ཚུར་བླངས་བྱས། སྒྲུབ་ངག་ཡན་ལག་ལྔ་དེ་ཚུར་བླངས་བྱས། ཨ་ནི་དེ་ལ་ཡ་ཨ་ནི་ཁོང་གི་དགེ་རྒན་དེ་གིས་སློབ་སྦྱོང་བྱས་ཡོད་པ་དང་། ཨ་ནི་དེའི་སྒང་ལ་ཡ་ཨ་ནི་དགེ་རྒན་ཁོ་རང་གི་རྣམ་དཔྱོད་ཡག་པོ་ཡོད་པ་ཡིན་དུས་དེ་ལ་བརྟེན་བྱས་ཨ་ནི་ཁོ་རང་ཆ་ཚང་རུ་བཏང་། སྤུས་དག་རུ་བཏང་བྱས་ཨ་ནི་འཕེལ་རྒྱས་བྱུང་བ་མེད་འགྲོ་ཞེས་ད་དེ་འདྲའི་བཤད་མཁན་དེ་འདྲའི་ཁ་ཤས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། མཁས་པ་ཁ་ཤས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། འོ་ད་དེ་གི་ཨ་ནི་རིག་པ་ཆེན་པོའི་གི་སྐོར་དེ་མདོར་བསྡུས་རུ་ཅིག་ངོ་སྤྲོད་ཞུས་ཟིན་པའི་བཟོ་འདྲ་བྱས། ད་དེ་ནས་བཞི་པ་དེ། ད་བཞི་པ་དེ་དེ་རེད། ག་རེ་ཟེར། རྟོག་གེ་སྡེ་དྲུག་ནང་ནས་བཞི་པ་དེ་བི་ཤེ་ཤི་ཀ་ལབ་ཀྱི་ཡོད་རེད། ད་བྱེ་བྲག་པ་ཟེར་དེ་རེད་པ། ད་བྱེ་བྲག་པ་དེ་ག་འདྲས་བྱུང་བ་རེད་ལབ་ཡོད་མིན་ན། ད་རྣལ་འབྱོར་པ་དེ་ཚོ་ད་གིན་རྣལ་འབྱོར་པའི་གི་གྲུབ་མཐའ་དེ་ཡོང་དགོས་རྒྱུ་མཚན་ག་ན་གྲངས་ཅན་པའི་གི་གཞུང་དེ་ཁོ་ཚོ་གྲངས་ཅན་པའི་གི་ལྟ་གྲུབ་དེ་ནང་ལ་ཁོ་ཚོ་ལྷ་མི་འདོད་པའམ་ལྷ་མེད་པ་སྨྲ་བའམ། ད་གང་ལྟར་ཁོ་ཚོས་ཟེར་ཡ་དེ་ད་འཇིག་རྟེན་བྱེད་པོ་ཟེར་ཡ་དེ་ལྷ་ཟེར་ཡ་དེ་འདྲ་ཅིག་སྒྲུབ་བྱེད་ཅིག་ཚད་མའི་གི་སྒྲུབ་བྱེད་མི་འདུག་ཟེར་ཡ་དེ་འདྲ་ཅིག་ལབ་ཀྱི་ཡོད་པ་ཡིན་དུས་ཙང་། ད་དེ་མི་ཚོའི་མཐོང་སྣང་ལ་ཡ་ཁོས་ལྷ་འདོད་ཀྱི་མི་འདུག་ལྷ་ལ་ཡ་བརྩི་བཀུར་བྱེད་ཀྱི་མི་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་ཚོར་སྣང་འདྲ་པོ་བྱུང་བ་ཡིན་དུས་ཙང་། དེའི་རྒྱུ་མཚན་བརྟེན་ནས་གྲངས་ཅན་པ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཞེ་དྲག་མ་བྱུང་རེད། དེའི་རྒྱུ་མཚན་བརྟེན་ནས་ཨ་ནི་རྣལ་འབྱོར་པས་ག་རེ་ལབ་ཟེར་ན་ལྷ་དབང་ཕྱུག་ཆེན་པོ་ཡོད་རེད་ཟེར་བ་ཅིག་དེ་ལ་དད་གུས་བྱེད་ཡ་འདྲ་པོ་ཅིག་ཁོ་ཚོས་དེ་འདྲས་ཀྱི་ག་རེ་ཞུ་སྐད་ཆ་ཅིག་སྣོན་པ་བརྒྱབ་པ་ཡིན་པ་རེད་བ། འོ་ད་དེ་ག་ནང་བཞིན་བྱས་བྱས་བྱེ་བྲག་པ་དེ་ག་རེ་ཟེར་ན། ད་རིག་པ་ཅན་པ་ལ་ཡ་ཁོ་རང་ལ་ཡང་སྐྱོན་ཡོད་པ་དེ་ཚོ་ཕར་མེད་པ་བཟོས་བྱས། ཨ་ནི་དེའི་སྒང་ལ་ཡ་ཅིག་སྣོན་པ་རེ་བརྒྱབ་བྱས་དེ་འདྲས་བྱས་བྱས་ཨ་ནི་རིག་པ་ཅན་པ་འདུག་བྱུང་བ་རེད་ལབ་དགོས་རེད། ད་ཡོང་ལུགས་ཡོང་སྟངས་འདྲ་པོ་དེ། ད་སྲོལ་རྒྱུན་ཐོག་ལ་ཡ་བྱེ་བྲག་པའི་སྲོལ་འབྱེད་དེ་སུ་རེད་ལབ་ཡིན་མིན་ན། སློབ་དཔོན་དྲང་སྲོང་གཟིགས་ཟིན་ཟེར་ཡ་དེ། ཀ་ན་ད་ཟེར་ཡ་དེ། དྲང་སྲོང་གཟིགས་ཟིན་ཟེར་ཡ་དེ། ད་དེ་ལ་མིང་གཞན་དག་ལ་ཡ་ཀ་ན་དུ་ཇ་ཨ་ནི་ཅིག་ལབ་ཀྱི་འདུག་ཀ་ན་བ་ཀ་ས་ལབ་ཀྱི་མི་འདུག་ཡ། ད་དེ་འདྲས་ཅིག་ལབ་ཀྱི་འདུག་ད་གང་ལྟར་དེ་འདྲས་ཀྱི་མིང་གི་རྣམ་གྲངས་དེ་འདྲས་འདུག་ལ་ཡང་། ཁོ་རང་གི་མཚན་གྱི་རྣམ་གྲངས་ཅིག་ལ་དྲང་སྲོང་འུག་པ་བ་ལབ་ཀྱི་འདུག་འུག་པ་བ། གཟིགས་ཟིན་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་དྲང་སྲོང་དེ་གི་དཀའ་ཐུབ། ཁོ་རང་དཀའ་སྤྱད་བྱས་པའི་སྐབས་ལ་ཡ། ད་མུ་སྟེགས་པ་དེ་ཚོས་དཀའ་སྤྱད་ཞེ་པོ་བྱེད་རེད་བ། དཀའ་སྤྱད་བྱས་པའི་སྐབས་ལ་ཡ་ཨ་ནི་ཁོང་གིས་ག་རེ་བྱས་པ་རེད་ཟེར་ལབ་པ་ཡིན་ན། མི་གཞན་དག་གི་ཁ་ལག་ཟ་འཕྲོ་ཡོད་རེད་བ། ཁ་ལག་ཟས་པའི་སྐབས་ལ་ཡ་ཁ་ལག་མར་འཐོར་བསྡད་པ་དེ་འདྲ་ཡོད་རེད་བ། མར་ཟག་བསྡད་པ་འཐོར་བསྡད་པ། འོ་ད་དེ་ཚོ་རྐྱང་རྐྱང་སྒྲུག་བྱས་ཟ་བསྡད་ཡོད་རེད་མ་གཏོགས་ཁ་ལག་དངོས་གནས་ཟ་གི་ཡོད་མ་རེད། བྱས་ཙང་ཁ་ལག་འཐོར་བསྡད་པ། ཁ་ལག་ཟེགས་མའམ་ཕར་འཐོར་བསྡད་པ་དེ་ཚོ་ཟ་གི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ནི་ཟེགས་མ་ཐོར་བུ་དེ་ཚོ་ཟ་གི་ཡོད་པ་ཡིན་ཙང་ཨ་ནི་གཟིགས་ཟིན་ཟེར་ལབ་པ་རེད། དེ་ནས་འུག་པ་བ་ཟེར་ལབ་པའི་རྒྱུ་མཚན་ག་རེ་ཟེར་ན། ནང་པའི་མཁས་པ་དེ་ཚོས་ལབ་པ་ཡིན་ན། ཨ་ནི་གོང་གི་རྟོག་གེའི་ཚིག་དོན་དྲུག་ཟེར་ཡ་དེ་འུག་པའི་སྐད་ལ་བརྟེན་ནས་ཨ་ནི་རྟོག་གེའི་ཚིག་དོན་དྲུག་ཤེས་རྟོགས་སོ་རེད། ཨ་ནི་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ཕྱི་རོལ་པ་ཁོ་རང་ཚོས་དེ་འདྲ་བཤད་ཀྱི་ཡོད་ས་མ་རེད། གཙོ་བོ་དེ་འུག་པ་བ་ཟེར་དེ་ག་རེ་ཟེར་ན་འུག་པ་བ་ཟེར་ལབ་པ་དེ། གཙོ་བོ་དེ་དྲང་སྲོང་ཁོ་རང་གི་རིགས་རྒྱུད་ཀྱི་མིང་འདྲ་པོ་ཅིག་དེ་འདྲ་ཅིག་རེད་མ་གཏོགས་པའི་གི་འུག་པའི་གི་སྐད་ལ་བརྟེན་ནས་དེ་ནི་རྟོག་གེའི་ཚིག་དོན་དྲུག་རྟོགས་སོང་ཟེར་སྐད་ཆ་དེ་ཕལ་ཆེར་ཕྱི་རོལ་པ་ཁོ་རང་ཚོ་བཤད་ཀྱི་ཡོད་ས་མ་རེད། ཡང་ཁ་ཤས་ཀྱིས་ལབ་པ་ཡིན་ན། ཀ་ན་ཟེར་ཡ་དེ་རྡུལ་ཕྲ་རབ་ལ་གོ་གི་རེད། དེ་འདྲ་ཡིན་དུས་ཙང་རྡུལ་ཕྲ་རབ་སྨྲ་བ་ཡིན་དུས་ཙང་ནས་བྱེ་བྲག་པ་ད་ཁོ་རང་གི་དེ་འཇིག་རྟེན་འདི་ཚང་མ་ལ་རྡུལ་ཕྲ་རབ་ལ་བརྟེན་ནས་བྱུང་བ་རེད་ལབ་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་རྡུལ་ཕྲ་རབ་སྨྲ་བ་ཟེར་ཡ་དེ་འདྲའི་གི་དོན་དག་རེད་ཟེར་བྱས་ལབ་མཁན་ཡོང་གི་ཡོད་རེད། ད་བྱེ་བྲག་པ་དེ་ཚོའི་གི་རྩ་གཞུང་ངམ། ཁོ་རང་ཚོའི་གཞུང་ལུགས་ཨ་མ་འདྲ་པོ་དེ་ག་རེ་རེད་ཟེར་ལབ་ཡོད་མིན་ན། ད་ལྟ་སློབ་དཔོན་དེ་ལྟར་དྲང་སྲོང་གཟིགས་སེང་ངམ་དྲང་སྲོང་ཀ་ན་དཱ་ཟེར་ཡ་དེ་གིས་མཛད་བཞག་པའི་གི་བྱེ་བྲག་པའི་མདོ་ཟེར་ཡ་དེ་རྩ་བའི་གཞུང་ལུགས་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་བྱེ་བྲག་གི་མདོ་དེ་ག་དུས་བརྩམས་པ་རེད་ཟེར་ལབ་ཡིན། ཨ་ནི་ལོ་ཚིགས་གསལ་པོ་བཤད་ཡ་ཡོད། ད་དེ་ལ་ཡང་ང་ཚོས་སྐབས་འདི་ལ་ཡང་ང་ཚོས་ཐུགས་བསམ་བཞེས་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་གར་དེ་དཔེ་ཁྱད་མཚར་ཞིག་འདུག་ཕྱོགས་གཅིག་ནས་ལོ་རྒྱུས་མེད་པ་བྱས་རེད་པ། ལོ་རྒྱུས་ཡི་གེ་ལ་བཀོད་ཡ་ལུགས་སྲོལ་མེད་པ་བྱས། ཕྱོགས་གཉིས་ནས་ག་རེ་ཟེར་ན་སྔོན་མ་གཞུང་ལུགས་མང་པོ་ཞིག་བློ་འཛིན་བྱས་ཤག་བློ་འཛིན་བྱས་ཡོད་དུས་ཙང་ནས། ཨ་ནི་ལོ་མང་པོ་ཅིག་གི་རིང་ལ་མི་རབས་མི་བརྒྱུད་པའི་བློ་འཛིན་རྐྱང་རྐྱང་བྱས་ནས་ཡིག་ཐོག་ལ་རྩ་ནས་བྲིས་ཡོད་མ་རེད། ཡིག་ཐོག་ལ་བྲིས་མེད་ན། དེ་ནས་མ་འོངས་པ་གི་མི་དེ་ཚོས་ཀྱིས་དེ་བསྟན་བཅོས་དེ་ག་དུས་བྱུང་མིན་ཁོ་ཚོས་ཚོད་དཔག་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན། ཅིག་མ་འོངས་པའི་མི་ཚོས་མཐོང་ཡག་ཅིག་དཔང་རྟགས་ཅིག་མེད་ན། དེ་ནས་མ་འོངས་པའི་མི་དེ་ཚོས་ཨ་ནི་འདི་བསྟན་བཅོས་དེ་ག་དུས་བྱུང་བ་རེད་ཚོད་དཔག་ག་འདྲ་བྱེད་ཐུབ་རེད། བྱེད་ཐུབ་ཀྱི་མ་རེད་པ། དེ་མི་དེ་ཚོའི་བློ་ལ་ཡོད་པ་དེ་ནི་མི་དེ་ཤི་ཚར་དུས་བློ་ལ་ཡོད་པ་དེ་མེད་པ་ཆགས་འགྲོ་གི་རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ནི་དཔེ་དཀའ་ལས་ཁག་པོ་ཞིག་ཆགས་འགྲོ། བྱས་ཙང་། བསྟན་བཅོས་དེ་སྔོན་མ་ནས་བློ་ལ་ཟིན་ནས་ཡོད་དུ་ཡོད་ན་ཡང་། ཡིག་ཐོག་ལ་མེད་ན། ཨ་ནི་དེང་སང་ཞིབ་འཇུག་པ་དང་ཞིབ་འཇུག་བྱས་ཡོང་དུས་ཙང་ནས། ཨ་ནི་དེ་བསྟན་བཅོས་དེ་ག་རེ་ཞུ་བ་ད་ཅིག་ཡོད་པ་འདྲ་པོ་ཅིག་སྒྲུབ་བྱེད་བཀོད་ཐུབ་ཀྱི་མ་རེད་པ། ད་དེ་གི་དཀའ་ངལ་ཅིག་ཡོད་ས་རེད། ད་དེ་ད་ཞིབ་འཇུག་པ་དེ་ཚོས་ཀྱིས་དེ་ད་དེ་དྲང་སྲོང་གཟིགས་སེང་གིས་བྱས་པའི་གི་བྱེ་བྲག་པའི་མདོ་དེ་ག་དུས་བྱུང་བ་རེད་ཟེར་ལབ་པ་ཡིན་མིན་ན། ད་ཞིབ་འཇུག་པ་ཁ་ཤས་ཀྱིས་ལབ་པ་ཡིན་ན། ཕལ་ཆེར་ནང་བསྟན་མ་དར་གོང་ལ་ཡང་ཡོད་པ་འདྲ་པོ་ཅིག་བཤད་ཀྱི་ཡོད་རེད། ཁ་ཤས་ཀྱིས་ལབ་པ་ཡིན་ན། སྤྱི་ལོའི་དུས་རབས་དང་པོའམ་ཡང་ན་དུས་རབས་གཉིས་པའི་མགོ་ལ་བྱུང་བ་རེད་ལབ་ཀྱི་ཡོད་རེད། ད་དེ་རིང་བཤད་ཚུལ་མི་འདྲ་བ་གཙོ་བོ་གཉིས་འདྲ་ཅིག་ཡོད་པ་འདྲ། ད་བྱེ་བྲག་པའི་མདོ་དེ་ལ་ཡང་བམ་པོ་10་ཡོད་པ་རེད། བམ་པོ་10་ཡོད་པ་བྱས་ཨ་ནི་ཤོ་ལོ་ཀ་370་ཐམ་པ་ཡོད་པ་ཡིན་པ་རེད། ད་དེའི་གི་འགྲེལ་པ་སྔ་ཤོས་དེ་ག་རེ་ཟེར་ན། ཨ་ནི་ལེགས་སྟོན་ཞབས་ཟེར་ཡ་ཞིག་འདུག་ལེགས་སྟོན་ཞབས་ཟེར་ཡ་དེ་གིས་མཛད་བཞག་པའི་གི་ཆོས་ཡང་དག་པར་སྡུད་པའི་ཚིག་གི་དོན་ཟེར་ཡ་ཅིག་ད་དེ་འདྲས་ཀྱི་གཞུང་ཅིག་འདུག་ད་དེ་ད་ལྟ་དེ་བྱེ་བྲག་པའི་མདོ་དེ་གི་འགྲེལ་པ་སྔ་ཤོས་རེད་པ་དེ་ཆགས་བསྡད་ཡོད། ཡིན་ན་ཡང་ད་སྤྱིར་བཏང་ལ་བྱེ་བྲག་པ་ལ་དེ་ལས་སྔ་བས་ཀྱང་འགྲེལ་པ་གཉིས་ཡོད་པ་འདྲ་པོ་ཅིག་ཁོ་རང་ཚོར་བཤད་ཡ་ཡོད་རེད། དེ་ཡིན་ན་ད་ལྟ་དེ་འགྲེལ་པ་གཉིས་པོ་དེ་མཇལ་ཡ་ཡོད་མ་རེད། དེ་ནས་ཡིན་དུས་ཙང་ནས་ད་ད་ལྟ་ཡོད་བསྡད་པའི་འགྲེལ་པ་སྔ་ཤོས་དེ་སློབ་དཔོན་ལེགས་སྟོན་ཞབས་ཀྱིས་མཛད་པའི་འགྲེལ་པ་དེ་ཆགས་བསྡད་ཡོད་རེད། ད་དེ་ལ་སྐོར་དང་། ད་བྱེ་བྲག་པའི་གི་འདོད་ཚུལ་འམ་ཁོ་རང་གི་ཁྱད་ཆོས་རབ་དེ་ག་རེ་ཡོད་རེད་ཟེར་ན། ད་གཙོ་བོ་དེ་འཇིག་རྟེན་འདི་ཚང་མ་ལོ་རྡུལ་ཕྲ་རབ་ལ་བརྟེན་ནས་བྱུང་བ་རེད། རྡུལ་ཕྲ་རབ་ལ་བརྟེན་ནས་བྱུང་བ་ཙམ་དུ་མ་ཟད་པའི་གཏན་དུ་མི་འགྱུར་བའི་རྡུལ་ཕྲ་རབ་པ་ཡང་ན་རྡུལ་ཕྲན་རྟག་པ་ཡོད་པ་འདོད་འདུག་བ། གཏན་དུ་མི་འགྱུར་བའི་རྡུལ་ཕྲ་རབ་མང་པོ་ཡོད་རེད། རྡུལ་ཕྲན་རྟག་པ་མང་པོ་ཡོད་རེད་འདོད་འདུག་བ། དེ་ནས་རྡུལ་ཕྲ་རབ་དེ་ཚོ་དེ་ནས་དང་པོ་འཇིག་རྟེན་འདི་ཚང་མ་ལ་རྡུལ་ཕྲ་རབ་ལ་བརྟེན་ནས་བྱུང་བ་རེད། རྡུལ་ཕྲ་རབ་དེ་ཚོ་ད་འདུ་དགོས་རེད་པ། འདུ། ཨ་ནི་བྲལ་བྱེད་ཡ་དེ་ག་འདྲས་བྱུང་བ་རེད་ལབ་ཡིན་ན། རྡུལ་ཕྲ་རབ་དེ་ཚོ་འདུ་འབྲལ་ཡོང་ཡ་དེ་ལྐོག་ན་མོའི་ནུས་པ་ལ་བརྟེན་ནས། ལྐོག་ན་མོའམ་ང་རང་ཚོས་ཀྱི་མཐོང་རྒྱུ་མེད་པའི་གི་ད་ནུས་པ་ཅིག་ལ་བརྟེན་ནས། ཨ་ནི་རྡུལ་ཕྲ་རབ་དེ་ཚོ་ཁོ་རང་ཚོ་ཚུར་འདུས། ཨ་ནི་ཁོ་རང་ཚོ་ཕར་བྲལ་བྱེད་ཡ་དེ་ལྐོག་ན་མོའི་ནུས་པ་ལ་བརྟེན་བྱུང་བ་རེད། དེ་འདྲས་བྱས་ནས་ད་ག་ད་འཇིག་རྟེན་གྲུབ་སྟངས་དེ་རྡུལ་ཕྲ་རབ་ལ་བརྟེན་ནས་བྱུང་བ་རེད། ད་ག་ནང་བཞིན་གྱི་ད་རྡུལ་ཕྲན་ཚུར་འདུ་འཕྲོད་བྱེད་ཡ་དེ་ཨ་ནི་ལྷ་ཡི་གིས་བྱས་པ་གས་མ་རེད། འཇིག་རྟེན་བྱེད་པོས་བྱས་པ་མ་རེད། ལྐོག་ན་མོའི་ནུས་པ་ལ་བརྟེན་ནས་བྱས་པ་རེད་ལབ་པ་རེད། ད་ལྐོག་ན་མོའི་ནུས་པ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཕལ་ཆེར་སྔར་བསགས་ཀྱི་ལས་འདྲ་པོ་ཅིག་ལས་ཀྱི་སྟོབས་འདྲ་པོ་དེ་འདྲའི་ཅིག་ལ་ཡ་ཁས་ལེན་འདྲ་པོ་བྱེད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཞིག་དེ་འདྲའི་འདྲ་པོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ན་བྱེ་བྲག་པའི་འདོད་ཚུལ་གྱི་སྙིང་པོའམ་འདོད་ཚུལ་གྱི་གཙོ་བོ་དེ་དངོས་ཁམས་དང་འབྲེལ་བ་ཞིག་ཡོད། དངོས་ཁམས་རིག་པ་དང་འབྲེལ་བ་ཞིག་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱེ་བྲག་སྨྲ་བ་དེ་གཅིག་ལྟ་གྲུབ་རིག་པ་རེད་ལབ་པ་ལས་དངོས་ཁམས་རིག་པ་རེད་ཟེར་ལབ་པ་ཡིན་མིན་ན། ཏོག་ཙམ་འོས་ཤིང་འཚམ་པ་འདྲ་པོ་ཅིག་ཆགས་བསྡད་ཡ་འདྲ་པོ་ཅིག་དང་། ཨ་ནི་ལུགས་སྲོལ་འདི་རྒྱ་གར་གྱི་ཕལ་ཆེར་དངོས་ཁམས་ལ་ཞིབ་འཇུག་བྱེད་མཁན་ཐོག་མ་འདྲ་པོ་ཅིག་ ཕལ་ཆེར་དེ་ལྟ་གྲུབ་གྲུབ་མཐའ་འདི་ཆགས་བསྡད་ཀྱི་ཡོད་ས་རེད། དེ་འདྲས་བཤད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ད་ག་ད་ཁོས་ཀྱི་རྡུལ་ཕྲ་རབ་ཀྱི་རྣམ་གཞག་ཞིག་བཤད་འདུག་ག་ད་དེ་ཙམ་གྱིས་གོ་ཆོད་རྒྱུ་བྱས། བྱེ་བྲག་པ་དེ། ད་དེ་ནས་ལྔ་པ་དེ་མི་ནམ་ས་པ་ཟེར་རེད། མི་ནམ་ས་ཟེར་རེད། ད་མི་ནམ་ས་ཟེར་དེ་སྔོན་ལ་མི་ནམ་ས་དཔྱོད་པ་བ་དེ་མ་ཞུས་གོང་ལ་ཡང་སྔོན་ལ་ག་རེ་མཁྱེན་དགོས་རེད་ཟེར་ན། གོང་དུ་བཤད་པའི་གི་གྲངས་ཅན་པ་དང་རྣལ་འབྱོར་པ་དང་རིགས་པ་ཅན་པ་དང་བྱེ་བྲག་པ་དེ་ཚོ་གི་རིག་བྱེད་ཀྱི་གཞུང་ཁས་ལེན་དགོས་རེད། རིག་བྱེད་ཀྱི་གཞུང་ཁས་ལེན་གྱི་ཡོད་རེད། དེ་ནས་ཁོ་ཚོའི་རིག་པའི་གཞུང་ལུགས་དེ་ཚང་མ་ལོ་རིག་བྱེད་ཀྱི་གཞུང་ལས་ཐད་ཀར་བྱུང་བ་འདྲ་པོ་ཅིག་ཆགས་ཀྱི་ཡོད་མ་རེད། ད་དེ་ནས་མི་ནམ་ས་ཟེར། མི་ནམ་ས་དེ་ལ་སྔ་ཕྱི་གཉིས་བཞག་ནས་མི་ནམ་ས་སྔ་མ་དེ་ཨ་ནི་དཔྱོད་པ་བ་བྱས། མི་ནམ་ས་ཕྱི་མ་དེ་ཨ་ནི་རིག་བྱེད་མཐའ་བ་བཞག་འདུག་བ། བྱས་ཙང་མི་ནམ་ས་སྔ་ཕྱི་གཉིས་པོ་འདི་གི་ད་གཞུང་འདི་ཚང་མ་ལ་རིག་པའི་གི་འགྲོ་སྟངས་འདི་ཚང་མ་རིག་བྱེད་ཀྱི་གཞུང་ལ་ཁོ་རང་ཚོའི་གི་བཤད་པ་ཚང་མ་ལ་རིག་བྱེད་ཀྱི་གཞུང་ལ་བརྟེན་ནས་བྱུང་བ་ཡིན་པ་ཡིན་དུས་ཙང་ནས་རྒྱ་གར་གྱི་ལྟ་གྲུབ་ཀྱི་ལོ་རྒྱུས་ཀྱི་ཁྲོད་ལ་ཡ། ཨ་ནི་མི་ནམ་ས་སྔ་ཕྱི་གཉིས་པོ་འདི་ལྟ་གྲུབ་རྣམ་དག་གི་ནང་ནས་རྣམ་དག་འདྲ་པོ་ཅིག་རྣམ་དག་གི་ནང་ནས་རྣམ་དག་འདྲ་པོ་ཅིག་ད་གང་ལྟར་ཅིག་རྣམ་པར་དག་པ་འདྲ་པོ་ཅིག་ག་རེ་ཟེར། རྣམ་དག་ཡིན་མིན་ཟེར་ཡ་དེ་ད་གཙོ་བོ་རིག་བྱེད་ཀྱི་གཞུང་ལ་ཡང་ག་ཚོད་ཅིག་མཐུན་གྱི་འདུག་མི་འདུག་ལྟ་ཅིག་ད་རྒྱ་གར་གྱི་ཁོ་རང་ཚོའི་གི་བྲམ་ཟེའི་ལྟ་གྲུབ་ནང་ལ་དེ་འདྲ་རེ་ཞིག་ཡོང་བསྡད་འདུག་བ། སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། ད་མི་ནམ་ས་ཟེར་ཡ་དང་པོ་གྲུབ་མཐའ་དེ་གྲུབ་མཐའ་གཅིག་རེད། ཡིན་ན་རིམ་པས་བཞིན་དུ་ཕྱོགས་གཉིས་སུ་གྱེས་ནས་མི་ནམ་ས་སྔ་མའམ་དཔྱོད་པ་བ་ཟེར་ཡ་གཅིག་དང་ཨ་ནི་མི་ནམ་ས་ཕྱི་མ་རིག་བྱེད་མཐའ་བ་ཟེར་ཡ་གཅིག་དེ་འདྲ་གཅིག་གཉིས་བྱུང་བ་རེད། ད་དེ་འདྲའི་གི་གྲུབ་མཐའ་དེ་གཉིས་འབྱུང་དགོས་ཡ་གི་རྒྱུ་རྐྱེན་རེད་པ་དེ་ག་རེ་བྱུང་བ་རེད་ཟེར་ན། སྐབས་དེ་དུས་ཀྱི་དེ་ནས་སྐབས་དེ་དུས་བྱུང་བའི་གི་ལྟ་གྲུབ་ཀྱི་རྣམ་གཞག་ཕལ་ཆེ་བ་ལྟ་གྲུབ་ཀྱི་བསམ་བློ་ཕལ་ཆེ་བ་དེ་ལྷ་མེད་ལྟ་བའི་ཕྱོགས་སུ་འགྲོ་དེ་ག་རེད། ད་འཇིག་རྟེན་བྱེད་པོ་ཡོད་མ་རེད་ཟེར་ཡ་རོ་པ་ཅིག་དང་། ད་འཇིག་རྟེན་བྱེད་པོ་ཡོད་མ་རེད་ཟེར་ཐད་ཀར་མ་རེད་ཡོད་མ་རེད་ལབ་གི་མེད་ན་ཡང་ད་འཇིག་རྟེན་བྱེད་པོ་དེ་ལ་དེ་ནས་ཡོད་པར་སྒྲུབ་བྱེད་ཀྱི་ཚད་མ་ཡང་དག་མི་འདུག་ཟེར་ཡ་རོ་པ་དེ་འདྲས་ཀྱི་བྱས་ནས་ད་དེ་འདྲས་དེ་ལ་སོགས་པའི་མདོར་ན་སྐབས་དེ་དུས་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ཕལ་ཆེ་བ་དེ། ལྷ་མེད་སྨྲ་བ་འདྲ་པོ་དེ་འདྲ་ཅིག་གི་ཕྱོགས་སུ་འགྲོ་གི་རེད། ད་ལྷ་མེད་ཟེར་ཡང་འདི་ལྷ་དང་འདྲེ་ཡོད་མ་རེད་ཟེར་དེའི་སྐད་ཆ་དེ་མ་རེད་ད། དེ་ལྟ་དེ་གཙོ་བོ་དེ་ག་རེ་ཟེར་འཇིག་རྟེན་བྱེད་པོ་འདྲ་པོ། ཁོ་རང་སྤྱིར་བཏང་གི་མཆོད་སྦྱིན་གྱི་ཡུལ་དུ་གྱུར་པའི་ལྷ་ཡོད་པར་འདོད་ཀྱི་ཡོད་ན་ཡང་ཡང་ཁོ་ལྷ་ནུས་པ་ཅན་ཟེར་བ་རེད། འཇིག་རྟེན་བྱེད་པོ་ལྟ་བུ་དེ་ལྷ་ནུས་པ་ཅན་ཡོད་པར་འདོད་མ་འདོད་ཅིག་ཡོད་རེད་པ་ད། ཀུན་ལ་ཁྱབ་པའི་གི་ལྷ་རུ་འདོད་མ་འདོད་ཅིག་ཡོད་རེད་པ་དེའི་སྐད་ཆ་བཤད་པ་རེད། ད་ལྷ་འདྲེ་རྩ་ནས་ཡོད་མ་རེད། ལས་དགེ་སྡིག་རྩ་ནས་ཡོད་མ་རེད་ཟེར་མཁན་དེ་རེད། མུ་སྟེགས་རྒྱང་འཕེན་པ་མ་གཏོགས་ཅིག་གི་ཕལ་ཆེར་གྲུབ་མཐའ་གཞན་དག་དེ་འདྲས་ཡོད་ས་མ་རེད། ད་དེ་འདྲ་ཡིན་དུས་སྐབས་དེ་དུས་ཀྱི་གྲུབ་མཐའ་ཕལ་ཆེ་བ་དེ་གིས་ལྷ་མེད་སྨྲ་བ་འདྲ་པོ་ཅིག་གི་ཕྱོགས་སུ་འགྲོ་གི་ཡོད་པ་བྱས། མཆོད་སྦྱིན་གྱི་ཆོ་ག་བྱས་ན་ཆོ་ཡོད་མ་རེད་ཟེར་བ་དེ་འདྲ་ཅིག་སྐད་ཆ་བཤད་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་མི་ནམ་ས་གི་གྲུབ་མཐའ་དེ་ཉིད་ཀྱིས་སྔར་གྱི་སྲོལ་རྒྱུན་གྱི་ལྟ་བ་དེ་ད་ག་རང་པའི་རྒྱུན་འཛིན་དང་སྲུང་སྐྱོབ་བྱས་བྱས། ཨ་ནི་ད་རྒྱུན་འཛིན་དང་སྲུང་སྐྱོབ་བྱེད་ཡག་གི་ཁོ་རང་གི་དམིགས་ཡུལ་དེ་འདྲས་ཅིག་བཅངས་པ་རེད་པ། ད་དེ་བཅངས་མ་བཅངས་རང་བཅངས་རུ་ཆགས་བསྡད་ཡོད་རེད་ད། ག་རེ་རེད་ཟེར་ལབ་ཡིན་མིན་ན་ད་བྲམ་ཟེའི་གི་གཞུང་ལ་ཡ་རིག་བྱེད་ཀྱི་གཞུང་ལ་ཡ་དཔེ་ག་རེ་ཟེར་ཞེན་ཁོག་ཡོད་དེ་ད་དེ་ཚོའི་གི་སོ་སོའི་གི་གཞུང་དེ་རྒྱུན་འཛིན་བྱེད་ཡག་སྲུང་སྐྱོབ་བྱེད་ཡག་ཆེད་དུ་ད་ཅིག་ཤུགས་ཅིག་མ་བརྒྱབ་རང་བརྒྱབ་རེད་འདུག་བསམ་བསམ་རོ་ཅིག་བྱུང་འདུག་ག་ག་རེ་ཟེར་ན་སྐབས་དེ་དུས་གྲངས་ཅན་པས་ཀྱི་ཨ་ནི་བྲམ་ཟེའི་གཞུང་དུ་བཤད་པའི་གི་ཚངས་པ། ག་རེ་ཟེར་ཀུན་ཁྱབ་ཀྱི་ལྷ་ཟེར་ཡ་དེ་ལ་ཡ་ཨ་ནི་ཁོ་གི་དགག་པ་མང་པོ་ཞིག་བརྒྱབ་འདུག་ག་ཨ་ནི་ཅིག་ནང་པ་སངས་རྒྱས་པའི་གི་རིགས་མཐོ་དམན་ཡོད་མ་རེད། ཆོ་ག་དེ་ཚོ་རིག་བྱེད་ཀྱི་མཆོད་སྦྱིན་བྱེད་ཡ་དེ་དོན་མེད་པ་རེད་ཟེར་ཅིག་དེ་འདྲས་ཀྱི་ད་ཤུགས་རྐྱེན་ཆེན་པོའམ་དེ་འདྲས་ཀྱི་འགྱུར་བ་ཆེན་པོ་ཞེ་པོ་བྱུང་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ཉིད་ཀྱི་མི་ནམ་ས་གི་གྲུབ་མཐའ་དེ་ཉིད་ཤུགས་ཞེ་པོ་ཞིག་བརྒྱབ་བྱས། ད་རིག་བྱེད་ཀྱི་ལྟ་གྲུབ་རིག་བྱེད་ཀྱི་སྐོར་དེ་སྲུང་སྐྱོབ་བྱ་ཆེད། ད་གཙོ་བོ་དཔྱོད་པ་བའི་ཤུགས་ག་པར་རྒྱག་རེད་ཟེར་ན། དཔྱོད་པ་བའི་ཤུགས་དེ་ཆོ་ག་སྒང་ལ་བཞག་ཆོ་ག་དེ་ཚོ་གལ་ཆེན་པོ་ཡིན་ལུགས་ཀྱི་རིག་བྱེད་ཀྱི་ཆོ་ག་དེ་ཚོ་གལ་ཆེན་པོ་ཡིན་ལུགས་ཀྱི་འགྲེལ་བརྗོད་བྱས། རིག་བྱེད་མཐའ་བ་དེ་གིས་ག་རེ་ལབ་རེད་ཟེར་ན། གཙོ་བོ་དེ་རིག་བྱེད་ཀྱི་ལྟ་གྲུབ་དེ་ཚོ་ལ་ཡང་ཤུགས་རྒྱབ་བྱས། འཇིག་རྟེན་བཀོད་པ་པོའམ་ཀུན་ཁྱབ་ལྷ། འཇིག་རྟེན་བཀོད་པ་པོ་ལབ་ན་འདྲ་དང་ཀུན་ཁྱབ་ལྷ་ཡོད་རེད་ཟེར་དེ་ནི། འོ་ད་འདི་འདྲས་བྱས་བྱས་ད་ཤུགས་ཞེ་པོ་བརྒྱབ་པ་རེད་པ། ཨ་ནི་ད་ནང་བཞིན་གྱི་ལྷག་པར་དུ་རིག་བྱེད་མཐའ་བ་ཟེར་ཡ་དེ། ཕྱིས་སུ་རྒྱ་གར་གྱི་ནང་ལོགས་ལ་ཡ་ཁྱབ་རྒྱ་ཆེན་པོ་ཞེ་པོ་བྱུང་བྱས་དེང་སང་གི་ཧིན་དུའི་གི་ཆོས་ལུགས་ཟེར་ཡ་དེ་གཙོ་བོ་དེ་རིག་བྱེད་མཐའ་བའི་གི་ལྟ་གྲུབ་དེ་གཙོ་ཆེ་བྱས་བསྡད་ཡ་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད་བསམ་བསམ་འདྲ་པོ་ཞིག་འདུག་ད་དེའི་ནང་ནས་ད་དང་པོ་དཔྱོད་པ་བ་དང་པོ་དེ་རུ་ག་རེ་མི་ནམ་ས་པ་སྔ་མའམ་ དེ་ནས་དཔྱོད་པ་བ་ཟེར་ཡ་དེ་ག་འདྲས་བྱུང་བ་རེད། དཔྱོད་པ་བ་ཟེར་ཡ་གི་སྲོལ་གཏོད་མཁན་སུ་རེད་ལབ་པ་ཡིན་ན། ད་སྲོལ་གཏོད་མཁན་དེ་དྲང་སྲོང་རྒྱལ་དཔོག་པ་ཟེར་ཡ་དེ། ཡིན་པ་རེད། ཇའི་མི་ནི་ཟེར་ཡ་དེ། དྲང་སྲོང་རྒྱལ་དཔོག་པ་ཟེར་ཡ་དེ། ད་ཁོང་ག་དུས་འཁྲུངས་པ་རེད། ག་དུས་འདས་པ་རེད་ཟེར་ན་ཡང་བཤད་ཡ་ཡོད། ད་དེ་བཤད་ཡ་ཡོད། ཤོད་སྲོལ་ལ་ཡ་ག་འདྲ་བྱས་པ་རེད་ཟེར་ན། ཁོང་སྤྱི་ལོའི་སྔོན་གྱི་ད་ཅིག་བཤད་རྒྱུན་འདྲ་པོ་ཅིག་རེད། སྤྱི་ལོའི་སྔོན་གྱི་ལོ་200ཙམ་ཅིག་ལ་ཡ་ཨ་ནི་དཔྱོད་པ་བའི་མདོ་ཟེར་ཡ་དེ་མཛད་པ་རེད་ཅེས་བཤད་ཡོད་རེད། དེ་ཡིན་པ་ཡིན་ན་ཡང་དཔྱོད་པ་བའི་གི་གྲུབ་མཐའ་དེ། དཔྱོད་པ་བའི་གྲུབ་མཐའ་དེ་དཔྱོད་པ་བའི་མདོ་དེ་ལ་བརྟེན་ནས་དར་ཡོད་པ་རེད་དང་། ཡང་ན་དཔྱོད་པ་བའི་གྲུབ་མཐའ་དེ་དང་ཨ་ནི་དཔྱོད་པ་བའི་མདོ་ཟེར་ཡ་དེ་བར་དུ་ལ་ཡ་འབྲེལ་བ་མེད་པ་རེད། ད་དེ་ཚོའི་སྐོར་ལ་ཡ་ཞིབ་འཇུག་པ་དེ་ཚོའི་གི་འདོད་ཚུལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། རྒྱ་སྐད་ནང་ལ་ཡ་ཡོད་བསྡད་པའི་གི་ནང་པའི་གསུང་རབ་དེ་ཚོའི་ནང་ལོགས་བལྟས་པ་ཡིན་ན། ད་རྒྱ་ནག་ལ་ཡ་ནང་པའི་ཆོས་དར་ཡ་དེ་བོད་ལས་སྔ་ཡོད་རེད་པ། བྱས་ཙང་ད་རྒྱ་སྐད་ནང་ལོགས་ལ་ཡ་བོད་ལ་ཆོས་མ་དར་གོང་ནས་རྒྱ་སྐད་ནང་ལོགས་ལ་ཆོས་མང་པོ་ཞིག་བསྒྱུར་ཡོད་པ་ཡིན་དུས། དེ་ཚོ་ལ་ལྟ་ཡོང་དུས་ཙང་ནས། རྒྱ་སྐད་ནང་ལོགས་ལ་ཡ་དཔྱོད་པ་བ་ཟེར་ཡག་གི་མིང་དེ་བྱུང་ཡག་རྒྱ་སྐད་ཀྱི་ནང་པའི་གསུང་རབ་ནང་ལ་དཔྱོད་པ་བ་ཟེར་ཡག་གི་མིང་དེ་བྱུང་བའི་དུས་ཚོད་དེ་ཕྱི་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདུག་རྩིས་བལྟས་པ་ཡིན་ན་སྔ་ཤོས་འདྲ་པོ་དེ་ལིང་ཏན་ཅེ་གི་ཤེས་རབ་སྒྲོན་མེ་གི་འགྲེལ་པ་ནང་ལོགས་ལ་ཡ་ཨ་ནི་དཔྱོད་པ་བའི་གི་མིང་བཏོན་ཡོད་རེད། ད་ག་ནང་བཞིན་སློབ་དཔོན་ཆོས་གྲགས་ཀྱི་རྡོ་རྗེའི་ཁབ་ཟེར་ཡག་གི་བསྟན་བཅོས་ཡོད་རེད། དེའི་ནང་ལོགས་ལ་དཔྱོད་པ་བའི་མིང་བཏོན་ཡོད་རེད། དེ་ཚོ་ལ་བལྟས་པ་ཡིན་ན་ཨ་ནི་དཔྱོད་པ་བ་ཟེར་ཡག་དེ་ཕལ་ཆེར་སྤྱི་ལོའི་སྔོན་གྱི་དུས་རབས་ལྔ་པ་དྲུག་པ་ནས་ཡང་ན་ནས་འགོ་བཙུགས་བྱས་སྤྱི་ལོའི་དུས་རབས་ལྔ་པ་དྲུག་པ་གི་གཡས་གཡོན་དེའི་བར་དུ་ཅིག་ལ་ཡ་ཡོང་དགོས་ས་རེད། ད་དེ་འདྲའི་རིགས་ཅིག་པའི་ག་རེ་ཞུ། ད་དུས་ཚོད་རིང་པོ་ཞེ་པོ་ཅིག་བཞག་ན་མ་གཏོགས་ཅིག་དེ་ནས་ཏག་ཏག་ཅིག་བཤད་ཡ་ཡོད་མ་རེད། དེ་འདྲའི་རིགས་ཅིག་ཡིན་ས་རེད། ད་དེ་ལྟ་དེ་དཔྱོད་པ་བའི་མདོ་ཟེར་ཡ་དེ། དྲང་སྲོང་རྒྱལ་དཔོག་པས་མཛད་པ་རེད་ཟེར་ཡ་གི་དཔྱོད་པ་བའི་མདོ་དེ་ལ་ཡ། ལེའུ་12འདྲ་པོ་ཅིག་ཡོད་ས་རེད། ད་ལེའུ་12ཡོད་པ་བྱས། ལེའུ་12དེ་ལ་ཡ། གཞིའམ་སྡེ་ཚན་འདྲ་པོ་དེ་60ཐམ་པ་ཡོད་པ་བྱས། ཤོ་ལོ་ཀ་2742ཡོད་རེད། བྱས་ཙང་འདིའི་མདོ་དེ་རྟོག་གེ་སྡེ་དྲུག་གི་ནང་གི་རྩ་གཞུང་གི་ནང་ལོགས་ནས་མང་ཤོས་དེ་དཔྱོད་པ་བའི་གི་མདོ་དེ་ཆགས་བསྡད་ཡོད་རེད། རྟོག་གེ་སྡེ་དྲུག་གི་རྩ་གཞུང་གཞན་དག་དེ་ཚོའི་ནང་དེ་འདྲའི་མང་པོ་མི་འདུག་ག། ཅིག་ཤོ་ལོ་ཀ་བརྒྱ་ཕྲག་ཁ་ཤས་ཤིག་མ་གཏོགས་པའི་དེ་འདྲའི་བའི་ཤོ་ལོ་ཀ་2000། སྟོང་ཕྲག་བརྒལ་དེ་དེ་འདྲའི་དཀོན་པོ་ཡིན་ཟེར། ད་ད་ལྟ་ཡོད་བསྡད་པའི་དཔྱོད་པ་བའི་གི་མདོ་ཡི་འགྲེལ་པ་སྔ་ཤོས་དེ། ཤ་བ་ར་ཟེར་ཡ་ཞིག་འདུག། ཤ་བ་ར་ཟེར་ཡ་གི་མཁས་པ་ཅིག་གིས་མཛད་བཞག་པའི་གི་ཤ་བ་རའི་རྣམ་བཤད་ཟེར་ཡ་ཅིག། འོ་ད་དེ་འདྲ་ཞིག་འདུག། ད་དེ་ཨ་ནི་དཔྱོད་པ་བའི་མདོ་ཡི་འགྲེལ་པ་སྔ་ཤོས་རུ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཕྱིས་སུ་བྱུང་བའི་གི་དཔྱོད་པ་བ་དེ་ཚོའི་གི་ཅིག་ཁུངས་བཅོལ་ས་དྲག་ཤོས་རུ་ཅིག་ཁོ་རང་ཚོའི་གི་ཅིག་ད་ཅིག་གཞི་བཞག་ས་དྲག་ཤོས་རུ་ཅིག་འགྲེལ་པ་འདི་ཆགས་བསྡད་ཀྱི་ཡོད་ས་རེད། འགྲེལ་པ་འདིའི་ནང་ལོགས་ལ་ཨ་ནི་དཔྱོད་པ་བ་དང་རིག་བྱེད་མཐའ་པའི་གི་དབྱེ་བ་གསལ་པོ་བཟོས་ཡོད་རེད། བྱས་ཙང་དཔྱོད་པ་བ་དང་རིག་བྱེད་མཐའ་པ་ཟེར་ཡ་དེ་དང་པོ་གྲུབ་མཐའ་གཅིག་རེད་ལབ་ཡིན་པ་དང་། ད་ཡིན་ན་ཡང་ག་ལེ་ག་ལེ་ཁོ་གྲུབ་མཐའ་ཁ་ཁ་གྱེས་བྱས། ད་ལྟ་གཞུང་འདིའི་ནང་ལོགས་འགྲེལ་པ་འདིའི་ནང་ལོགས་ལ་ཡང་ཨ་ནི་དཔྱོད་པ་བ་དང་རིག་བྱེད་མཐའ་པ་གཉིས་པོ་དེ་གི་དབྱེ་མཚམས་འདྲ་པོ་དེ་གསལ་པོ་རུ་བཟོས་ཡོད་ས་རེད། ད་དཔྱོད་པ་བའི་འདོད་ཚུལ་དེ་ག་རེ་རེད་ལབ་ཡོད་མེད། ད་དཔྱོད་པ་བ་དེ་གཙོ་བོ་དེ་ད་ཁོ་ག་རེ་ཟེར་ན། གཙོ་བོ་དེ་ཁོས་ག་རེ་ལབ་རེད་ཟེར་ན། ད་སྤྱིར་བཏང་མི་ཚང་མ་ལོ་ལ་ཡ་ཨ་ནི་ལས་འགན་ཡོད་རེད། ལས་འགན་དེ་ག་རེ་ཟེར་ན། ཨ་ནི་རིག་བྱེད་ཀྱི་གཞུང་ནས་བཤད་པའི་ཆོ་ག་དེ་ཚོ་ལག་ལེན་བསྟར་དགོས་རེད། ཡིན་གཅིག་མིན་གཅིག་དེ་ཆོ་ག་དེ་ཨ་ནི་ལག་ལེན་བསྟར་དགོས་རེད། ཆོ་ག་ཕྱག་ལེན་དེ་ཚོ་ལག་ལེན་བསྟར་དགོས་རེད། ད་ང་རང་ཚོས་དཔེར་ན་ཚོགས་གྲྭ་དང་རྒྱུད་གྲྭ་དེ་ཚོའི་ནང་བཤད་དེ་ཡང་དེ་འདྲ་པོ་ཞིག་ད་ཆོ་ག་ཕྱག་ལེན་དེ་བྱེད་དགོས་རེད། ད་ཆོ་ག་ཕྱག་ལེན་དེ་ལག་ལེན་བསྟར་དགོས་རེད། དེ་འདྲ་ཡིན་པའི་དུས་ཙང་ནས་ད་ཁོ་རང་ཚོའི་དཔྱོད་པ་བའི་གཞུང་གི་ནང་ལོགས་ལ་དཔེ་ཆོ་ག་ཕྱག་ལེན་སྐོར་མང་པོ་ཞིག་བྲིས་ཡོད་རེད། ད་ག་ནང་བཞིན་ཆོ་ག་ཕྱག་ལེན་དེ་དེ་ཚོ་ངེས་པར་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དང་། ད་ག་ནང་བཞིན་མི་ཚང་མ་ལོ་ལ་ཡ་ཅིག་ཆོ་ག་ཕྱག་ལེན་ལ་ཡ་ངེས་པར་བྱེད་དགོས་རེད་ཟེར་སྐུལ་མ་ཞེ་པོ་ཅིག་བརྒྱབ་ཡོད་རེད། དེའི་ཆ་ནས་བྱས་པ་ཡིན་ན་དཔྱོད་པ་བ་ལ་ལྟ་གྲུབ་ཀྱི་ཆ་ནས་ད་ཞེ་པོ་ཞེ་པོ་ཅིག་ཁོ་ལ་ཅིག་ཞེ་དྲག་རང་ཅིག་ཁོས་བཤད་ཡ་ཡོད་ས་མ་རེད། ལྟ་གྲུབ་ཀྱི་གྲུབ་མཐའ་ཅིག་མ་ཡིན་པ་ཆོ་གའི་གྲུབ་མཐའ་འདྲ་པོ་ཅིག་རེད་ཟེར་ལབ་པ་ཡིན་ན། ཨ་ནི་འོས་ཤིང་འཚམ་ཤོས་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ཡིན་ས་རེད། མ་གཏོགས་པའི་གཏིང་ཟབ་མོའི་གི་ལྟ་གྲུབ་ཀྱི་སྐོར་ལ་ཡ་ཕལ་ཆེར་ལག་པ་འཆང་མེད་པའི་བཟོ་ཞིག་ དེ་འདྲའི་རེད་པ་ཞིག་ཡོད་ས་རེད། ད་ཡིན་ན་ཡང་ཁོ་ཚོས་ད་རིག་བྱེད་དེ་གལ་ཆེན་པོ་རེད་ལབ། རིག་བྱེད་དེ་གལ་ཆེན་པོ་རེད་གལ་ཆེན་པོ་རེད་ཅིག་ལབ་ལབ་ལབ་མཐའ་མ་མཐའ་མ་དེ་ག་རེ་ལབ་རེད་ཟེར་ན། ད་རིག་བྱེད་ཁོ་རང་རིག་བྱེད་ཁོ་རང་གི་སྒྲ་ཅིག་ཡོད་རེད་པ། ད་རིག་བྱེད་ཟེར་ཡ་དེ་ཨ་ནི་དཔེ་རྟག་པ་རང་བྱུང་གི་སྒྲ་རེད། རིག་བྱེད་ཟེར་ཡ་དེ་ག་འདྲས་དང་པོ་བྱུང་བ་རེད་ཟེར་ན་ཁོ་རང་བྱུང་གི་སྒྲ་གྲགས་ཡོང་། ཨ་ནི་མི་དེ་ཚོས་དེ་རང་བྱུང་གི་སྒྲ་དེ་གོ་ནས་ཨ་ནི་བྱུང་བ་རེད། དེ་གི་སྒྲ་དེ་ག་རེ་ཟེར། རིག་བྱེད་དང་པོ་དྲང་སྲོང་དེ་ཚོའི་རྟག་པ་རང་བྱུང་གི་སྒྲ་ཟེར་ཡ་དེ། སྒྲ་དེ་རྟག་པ་རེད་ཟེར་ལ། ད་རིག་བྱེད་དེ་གལ་ཆེན་པོ་ཞིག་ཡིན་ཟེར་ལབ་རོ། རིག་བྱེད་ཁོ་རང་ད་མིས་བཤད་བཞག་མ་ཡིན་པ་དེ་རང་བྱུང་གི་སྒྲ་རེད། རིག་བྱེད་ཁོ་རང་གི་སྒྲ་ཁོ་རང་རྟག་པ་རེད་ཟེར་ལབ། ད་དེ་འདྲས་ཅིག་གི་སྒྲ་རྟག་པ་འདོད་པ་རེད་པ་ཅིག་དེ་འདྲས་ཅིག་བྱུང་ཡིན་པ་འདྲ། ད་རིག་བྱེད་དཔྱོད་པ་བ་དེ་འདི་འདྲའི་སྤྱི་བཏང་ཁོ་རང་གི་ད་ཅིག་ལྟ་བའི་འདོད་ཚུལ་མང་པོ་ཞེ་དྲག་མེད་པ་ཅིག་ཟབ་ཅིང་རྒྱ་ཆེ་བ་དེ་འདྲ་གང་ཡང་མེད་པ། གཙོ་བོ་དེ་ཆོ་ག་ཕྱག་ལེན་དེ་འདྲ་ཅིག་རྩལ་འདོན་བྱས་བསྡད་མཁན་ཅིག་ཡིན་དུས་ཙང་། ད་དེ་རྟོག་གེ་སྡེ་དྲུག་གི་ནང་ལོགས་ལ་བཞག་ནས་ལྟ་གྲུབ་ཀྱི་གྲུབ་མཐའི་ནང་ལོགས་ལ་བཞག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྤྱི་བཏང་གི་དཔྱོད་པ་བ་ཁོ་རང་ཚོ་ལ་ཡང་ལྟ་གྲུབ་ཀྱི་ཆ་ནས་འདི་ནི་རྒྱ་ཆེན་པོ་གཏིང་ཟབ་པོ་འདི་འདྲའི་གི་ཞིབ་འཇུག་དང་གང་ཡང་བྱས་ཡོད་མ་རེད། ཡིན་ན་ཡང་ཁོ་རང་ཚོ་མ་འགྲེལ་བཤད་བྱེད་སྟངས། གཞུང་དོན་འགྲེལ་བཤད་བྱེད་པའི་སྐབས་ལ་ཡང་འགྲེལ་བཤད་བྱེད་སྟངས་དམིགས་བསལ་ཅིག་ཡོད་རེད། དེ་འགྲེལ་བཤད་བྱེད་སྟངས་དམིགས་བསལ་ག་རེ་ཟེར་ན། དང་པོ་ཁོ་ཚོས་ག་རེ་ལབ་པ་རེད་ཟེར་ན། གཞུང་དོན་དེ་མར་བཤད། གཞུང་དོན་མར་བཤད་ཚར་བའི་རྗེས་ལ་ཡང་དེ་ལ་ཡང་དོགས་པ་ཀུན་སློང་བྱེད་ཅིག་དོགས་པ་འདི་འདི་ཡོད་རེད། དོགས་པ་དེ་ཚོ་ཕར་བཀོད། དེ་ལ་ཡང་ཨ་ནི་དོགས་པ་དེ་ཚོ་ལ་ཨ་ནི་དགག་ཕྱོགས་ཀྱི་སྒྲུབ་བྱེད་འདི་འདི་ཡོད་རེད་ཞེས་དགག་ཕྱོགས་ཀྱི་སྒྲུབ་བྱེད་དེ་ཚོ་བཀོད། དེ་ནས་མཐའ་མ་མཐའ་མ་དེ་ལ་ཡང་ཨ་ནི་སྒྲུབ་ཕྱོགས་ཀྱི་རྒྱུ་མཚན་དེ་ཚོ་བཤད་བྱས། ད་དཔེར་ན་ང་ཚོ་བོད་པའི་གི་དེ་ད་དེ་ཡིག་ཆ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་དང་པོ་རང་ལུགས་བཞག་གཞན་ལུགས་དགག་རྩོད་པ་སྤོང་ཟེར་སྦྱོར་བ་དེའི་བཟོ་འདྲ་བྱས་བྱས། གང་ལྟར་ཁོ་རང་འགྲེལ་བཤད་རྒྱག་སྟངས་དེ་དམིགས་བསལ་རེ་ཅིག་ཡོད་རེད། དེའི་ཆ་ནས་ཨ་ནི་ཁོ་ལྟ་གྲུབ་ཀྱི་གྲུབ་མཐའི་ནང་ལོགས་ལ་བཞག་པ་རེད་ཟེར་བ་དེ་འདྲ་ཅིག་བཤད་སྲོལ་རེ་ཅིག་ཡོང་བསྡད་འདུག་ད་ཡིན་པའི་འོ་ད་དེ་འདྲས་རེ་བྱས་ཤག་ད་ཕལ་ཆེར་དེ་འདྲས་རེ་བྱས་ཤག་ད་དེ་ནས་ད་གཉིས་པ་དེ་ཕལ་ཆེར་ཞུས་ན་འགྲིག་གི་ཡོད་ས་རེད་བསམ་སོང་རོགས། དྲན་སོང་། གཉིས་པ་དེ་མ་རེད། ད་དེ་ག་རེ་ཟ། མི་རྣམ་གསར་པ་གཉིས་པ་དེ་ཞུས་པ་ཡིན་ན། ད་དེ་ག་རེ་ཟ་ན། རྟོག་གེ་སྡེ་དྲུག་གི་ནང་ནས་དྲུག་པ་དེ་ཆགས་བསྡད་ཡོད། རིག་བྱེད་མཐའ་པ་ཟེར། རིག་བྱེད་མཐའ་པ་ཟེར་དེ། ད་སྲོལ་གཏོད་མཁན་འདྲ་པོ་དེ། སྲོལ་གཏོད་མཁན་འབྱུང་རྐྱེན་འདྲ་པོ་དེ་ག་འདྲ་རེད་ཅེས་ཞུས་པ་ཡིན་ན། ད་གོང་དུ་ཞུས་པ་ནང་བཞིན་བྱས་ནས། དཔྱོད་པ་བ་དང་རིག་བྱེད་མཐའ་པ་གཉིས་པོ་དེ་དང་པོ་གྲུབ་མཐའ་གཅིག་ཡིན་པ་བྱས། ཕྱིས་སུ་སོ་སོ་ལ་ཁ་གྱེས་བྱས་ཨ་ནི་གཉིས་བྱུང་བ་རེད་ཞུས་ཡིན་པ། དེ་ནས་དཔྱོད་པ་བའི་གི་གཙོ་བོ་རིག་བྱེད་ཀྱི་རྩ་གཞུང་དང་ཨ་ནི་བྲམ་ཟེའི་གཞུང་དང་། ད་བྲམ་ཟེའི་གཞུང་གི་གཞུང་དང་། གཞུང་དང་དེ་ཚོ་ལ་ཡང་བརྟེན་ནས་ཞིབ་འཇུག་དེ་ཚོ་ལ་བརྟེན་ནས་དེ་ཚོ་ལ་ཞིབ་འཇུག་བྱས་པ་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་ལ་ཡང་མི་རྣམ་གསར་པ་སྔ་མ་ཟེར་ལབ་དགོས་རེད། ད་དེ་ནས་ག་རེ་ཟ་དེ། མི་རྣམ་གསར་པ་སྔ་མ་ལབ་དགོས་རེད། ཡང་ལས་སྤྱོད་པ་ཀརྨ་མི་རྣམ་གསར་ཟེར་དེ་འདྲས་ཅིག་ལབ་དགོས་རེད། ལས་སྤྱོད་པ་ཟེར། ད་ནི་རིག་བྱེད་མཐའ་པ་དེ་རིག་བྱེད་ཀྱི་གཞུང་ལས་བྱུང་ཆེ་ཤོས་ཡིན་བསྡད་པའི། རིག་བྱེད་ཀྱི་གཞུང་གི་ནང་ལ་བྱུང་ཆེ་ཤོས་ཡིན་བསྡད་པའི་ཉེ་གནས་ཀྱི་གཞུང་དེ་ཚོ། དེ་ཚོའི་གི་ལྟ་གྲུབ་སྐོར་རམ། དེ་ཚོའི་གཞུང་ལས་བཤད་པའི་གི་གྱཱན་ཟེར། ཡེ་ཤེས་ཀྱི་སྡེ་ཚན་དེ་ཚོ་ལ་ཡང་ཞིབ་འཇུག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཁོ་ཚོ་ལ་མི་རྣམ་གསར་པ་ཕྱི་མ་ཟེར་ལབ་པའམ། ཡང་ན་གྱཱན་མི་རྣམ་གསར་ལབ་ཡ་དེ་ཡེ་ཤེས་ལ་སྤྱོད་པ་བྱེད་ཅེས་ལབ་དགོས་རེད། ལྷག་པར་དུ་རིག་བྱེད་མཐའ་པ་གིས་ཚངས་པའམ་ཚངས་པའི་གི་རིག་པའམ་ཚངས་པའི་བི་དྱ་ཟེར་ཏེ་ཚངས་པའི་རིག་པ་ལ་ཡང་ཞིབ་འཇུག་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཚངས་པ་སྤྱོད་པ་བ་བྲཧྨ་མི་རྣམ་གསར་དེ་འདྲས་ཡང་ལབ་དགོས་པ་རེད། ད་མདོར་ན་ད་གིན་ཞུས་པ་ནང་བཞིན་གྱི་དཔྱོད་པ་བ་དེ་དང་རིག་བྱེད་མཐའ་མ་གཉིས་པོ་དེ། སྔར་གྱི་བྲམ་ཟེའི་ཆོས་ལུགས་འམ། ཡང་ན་ཕྱིས་སུ་ཧིན་དུའི་ཆོས་ལུགས་སུ་གྲགས་པའི་གི་ད་གང་ལྟར་ལྟ་གྲུབ་དང་བསམ་བློའི་གི་མཚོན་བྱེད་འདྲ་པོ་ཅིག་གལ་ཆེ་ཤོས་ཅིག་དེ་ད་ལུགས་གཉིས་པོ་དེ་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ལབ་ཡིན་པ་ན། དཔྱོད་པ་བའི་གི་ཧིན་དུའི་ཆོས་ལུགས་ཀྱི་ཆོ་ག་དཔྱོད་པ་བ་ཟེར་ཡ་དེ་ཧིན་དུའི་ཆོས་ལུགས་ཀྱི་ད་ལྟའི་ཧིན་དུའི་ཆོས་ལུགས་དེ་ཚོའི་གི་ཆོ་གའི་གི་ཁུངས་ཆགས་ས་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་ནས་རིག་བྱེད་མཐའ་པ་ཟེར་ཡ་དེ་ད་ལྟའི་གི་ཧིན་དུའི་ཆོས་ལུགས་དེ་ཚོའི་ལྟ་གྲུབ་ཀྱི་ཁུངས་ཆགས་ས་འདྲ་པོ་ཅིག་ད་གཙོ་བོ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཆགས་བསྡད་ཡོད་ས་རེད། ད་འོ་ན་ཁོ་གཉིས་ཕྱོགས་གཉིས་སུ་གྱེས་དགོས་དོན་དང་། ཡང་ན་ག་དུས་གྱེས་པ་རེད། དྲི་བ་ཞིག་དྲིས་པ་ཡིན་པ་ན། ད་དེ་ལ་ཡང་ཞིབ་འཇུག་པ་འདི་ཚོས་ཀྱི་ལན་ཏག་ཏག་རྒྱབ་ཡ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད། ཡིན་པ་ཡིན་ན་ཡང་ཁོ་རང་ཚོས་བརྩམས་བཞག་པའི་གི་གཞུང་ལ་ཡང་ཕར་བལྟས་པ་ཡིན་པ་ན། ཁོ་གཉིས་འདོད་པ་མི་མཐུན་ས་གཙོ་བོ་དེ་ག་རེ་རེད་ཟེར་ན། ཚངས་པའི་མདོ་གི་ནང་ལོགས་ལ་ཡང་མཐར་ཐུག་བསྒྲུབ་བྱ་མཐར་ཐུག་ཟེར་ཡ་ཅིག་བཤད་ཡོད་རེད། བསྒྲུབ་བྱ་མཐར་ཐུག་ཟེར་ཡ་དེ། དེ་ནས་རིག་བྱེད་མཐའ་པ་དེ་ཚོས་ཀྱི་ཐར་པ་དེ་བསྒྲུབ་བྱ་མཐར་ཐུག་ཡིན་ལབ་པ་རེད། དཔྱོད་པ་བའི་གི་བསྒྲུབ་བྱ་མཐར་ཐུག་དེ་མཆོད་སྦྱིན་བྱ་ཡ་ཡིན། ཁོ་མཆོད་སྦྱིན་བྱ་ཡ་ཁོ་རང་བསྒྲུབ་བྱ་མཐར་ཐུག་རེད། དེ་མཆོད་སྦྱིན་དེ་བྱས་བཞག་ན་དེ་ནི་དེ་གི་ཐར་པ་ཐོབ་འགྲོ་གི་རེད་ལབ་བྱས། གང་ལྟར་མཆོད་སྦྱིན་བྱ་ཡ་ཆོ་ག་བྱ་ཡ་ཁོ་རང་བསྒྲུབ་བྱ་མཐར་ཐུག་ལ་བཞག་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གཉིས་དམིགས་ཡུལ་འམ་བསྒྲུབ་བྱ་མ་མཐུན་པའི་དབང་གིས་ཕྱོགས་སོ་སོར་གྱེས་པ་རེད་ཅེས་དེ་འདྲའི་བཤད་སྟངས་རེད་པ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་སྤྱིར་བཏང་རིག་བྱེད་མཐའ་པའི་གི་གྲུབ་མཐའ་རྐང་ཚུགས་པོ་ཟེར་ན་གྲུབ་མཐའ་རང་རྐང་ཚུགས་པ་ཡོང་ཡག་གི་དུས་ཚོད་དེ་ཨ་ནི་ཕལ་ཆེར་སྤྱི་ལོ་ཤར་མ་ཤར་འདྲ་པོ། སྤྱི་ལོ་ཚེས་མ་ཚེས་དེ་འདྲས་ཀྱི་སྔ་རྗེས་ལ་བྱུང་བསྡད་པ་འདྲ་པོ་ཞིག་དེ་འདྲས་ཅིག་ཡིན་པ་ཅིག་བཤད་ཀྱི་ཡོད་ས་རེད། ད་ཐོག་མར་གྲུབ་མཐའ་དེ་སྲོལ་གཏོད་མཁན་དེ་སུ་རེད་ཟེར་ལབ་ཡིན་མིན་ན་དྲང་སྲོང་བཟང་པོའི་ལམ་པ་ཟེར། བྷ་དྲ་ཡ་ན་ཡང་ན་ལབ་གི་མི་འདུག་ཨེ། འོ་ད་དེ་འདྲའི་དྲང་སྲོང་བཟང་པོའི་ལམ་པ་ཟེར་དེ་དེ་ཡིན་པ་རེད། མིང་གཞན་ལ་ཡང་བི་ཡ་ས་ན་ཅིག་ལབ་གི་འདུག་ད། ད་དེ་ནས་དེའི་དྲང་སྲོང་དེ་ཕལ་ཆེར་སྤྱི་ལོའི་དུས་རབས་དང་པོ་ཙམ་གྱི་མི་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་ཁོང་གི་འཁྲུངས་འདས་ཀྱི་ལོ་ཚིགས་གསལ་པོ་བཤད་ཡ་ཡོད་མ་རེད། ད་གྲུབ་མཐའ་དེ་གི་གཞུང་གལ་ཆེ་ཤོས། ད་གྲུབ་མཐའ་དེ་གི་གཞུང་གལ་ཆེ་ཤོས། ད་གཅིག་དེ་ག་རེ་ཟེར་ན། ལུང་གི་བསྟན་བཅོས་ཟེར་ཡ་ཞིག་དེ་འདྲ་ཞིག་ཡོད་རེད། ལུང་གི་བསྟན་བཅོས་ཟེར་ཡ་དེ་རྩོམ་མཁན་དེ་མཁས་པ་དེའི་མིང་ལ་གོ་ཏྲ་པ་ཏ་ན་ཅིག་ལབ་ཀྱི་འདུག་དེ་དང་ཨ་ནི་ཕྱིས་སུ་དེ་ནི་ད་གང་ལྟར་ད་དེ་རིག་བྱེད་མཐའ་པའི་གི་མཁས་པ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། ད་རིག་བྱེད་མཐའ་པ་གཅིག་པོ་མ་རེད། ད་རྒྱ་གར་གྱི་ཕལ་ཆེར་ལྟ་གྲུབ་ཀྱི་ནང་ནས་ད་མཁས་པ་སྐད་གྲགས་ཆེ་ཤོས་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་ས་རེད། ཨ་ཏི་ཤང་ཀར་ར་ཟེར་ཡ་དེ། འོ་ད་དེ་སློབ་དཔོན་བྱུང་བ་རེད་པ། འོ་ད་དེ་ཉིད་ཀྱིས་ལུང་རིགས་མང་པོའི་སྒོ་ནས་ཅིག་ཚངས་པའི་མདོ་གཏན་ལ་ཕབ་ནས་གཉིས་མེད་སྨྲ་བའི་རིག་བྱེད་མཐའ་པ་ཟེར་ཡ་དེ་འདྲས་ཀྱི་ད་གང་ལྟར་ཤང་ཀར་ར་ཟེར་གཉིས་མེད་སྨྲ་བའི་རིག་བྱེད་མཐའ་པ་ཟེར་ཡ་དེ་འདྲས་ཀྱི་གྲུབ་མཐའ་གསར་པ་ཞིག་སྲོལ་བཏོད་པ་ཡིན་པ་རེད། ད་ད་གིན་ཟེར་ཡ་གོ་ཏྲ་པ་ཏ་ཟེར་ཡ་དེ་དང་དེ་ནས་ཕྱིས་སུ་བྱུང་བའི་གི་ཤང་ཀར་ར་ཟེར་ཡ་ཁོ་རང་གཉིས་ཀྱིས་བརྩམས་བཞག་པའི་གི་གཞུང་དེ་ཚོའི་ནང་ལོགས་ལ་ཡང་ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་པའི་གི་ཅིག་སྣང་ཚུལ་ཤུགས་རྐྱེན་ཆེན་པོ་ཐེབས་པའི་གི་ཨ་ནི་ཤུལ་འདྲ་པོ་ཤུལ་ཞེ་དྲག་མཐོང་ཡ་ཡོད་རེད། ལྷག་པར་དུ་ཤང་ཀར་རའི་གི་གཏན་ལ་ཕབ་པའི་གི་ཚངས་པ་ཟེར་ཡ་དེ་དང་དབུ་མའི་གཞུང་ནས་བཤད་པའི་གི་སྟོང་ཉིད་གཉིས་ཀྱི་ངོ་བོ་བཤད་སྟངས་དེ་ཕལ་ཆེར་འདྲ་པོ་ཞིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རིག་བྱེད་མཐའ་པ་ནང་ཁུལ་གྱི་ནང་ལོགས་ལ་ཡང་ཁོ་རང་ཚོ་རིག་བྱེད་མཐའ་པ་གྲུབ་མཐའ་ནང་ཁུལ་ནང་ལོགས་ལ་ཡང་ཤང་ཀར་ར་དེ་ཨ་ནི་སྦས་པའི་ནང་པ་རེད་འདུག་ཁོ་ནང་པ་ཕྱི་རོལ་མུ་སྟེགས་པ་ཡིན་མདོག་མདོག་བྱས་རེད་མ་གཏོགས་དོན་དུ་ནང་པ་སངས་རྒྱས་པ་རེད་འདུག་བྱས་བྱས་ཁོ་ལ་ཡང་དགག་པ་རྒྱག་མཁན་མང་པོ་བྱུང་བ་རེད། ད་དེ་ནས་ཡིན་དུས་ཙང་འདིའི་སྐོར་ལ་ཡང་ད་ཞེ་པོ་ཅིག་མང་པོ་ཅིག་བཤད་ཡག་འདུག་ད་ད་རེས་དུས་ཚོད་མེད་པ་ཡིན་དུས་ཙང་ནས་ཞུ་མི་དགོས་བྱས་རྗེས་མ་དུས་ཚོད་བྱུང་ན་ཞུ་རྒྱུ་བྱས་རེད་པ། གང་ལྟར་ཡང་སྤྱི་བཏང་གི་རིག་བྱེད་མཐའ་པ་བྱས་དེའི་ནང་ནས་ཀྱང་གཉིས་མེད་སྨྲ་བའི་གི་རིག་བྱེད་མཐའ་པ་འདིའི་གི་ལུགས་འདི་རྒྱ་གར་ལ་ཡང་དར་རྒྱས་ཆེན་པོ་ཞེ་པོ་ཅིག་ཆགས་བྱས། དེང་སང་གི་རྒྱ་གར་གྱི་སྐད་ཡིག་ཡིན་ན་འདྲ་རིག་གཞུང་ཡིན་ན་འདྲ་སྒྱུ་རྩལ་ཡིན་ན་འདྲ་ག་རེ་ཡིན་ན་ཡང་ཚང་མ་ལོ་ལ་ཡང་དེ་གཉིས་མེད་སྨྲ་བའི་རིག་བྱེད་མཐའ་པ་དེ་གི་ཨ་ནི་པའི་ཁྱད་ཆོས་ཟེར་ན་ཡང་འདྲ་དེའི་གི་ག་རེ་ཞུ་ཡ་ཅིག་ཆ་ཤས་མང་པོ་ཞེ་པོ་ཅིག་མཐོང་རྒྱུ་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་ད་རིག་བྱེད་མཐའ་པའི་གི་རྩ་གཞུང་ག་རེ་རེད་ཟེར་ལབ་ཡིན་ན་རྩ་གཞུང་འདི་ཚངས་པའི་མདོ་ཟེར་ཡ་ཆགས། ཚངས་པའི་མདོ་ཟེར་ཡ་དེ་སུས་བརྩམས་པ་རེད་ཟེར་ལབ་ན་ད་ད་གིན་བཤད་ཡག་གི་དྲང་སྲོང་བཟང་པོའི་ལམ་པ་ཟེར་ཡ་དེ་གིས་བརྩམས་པ་རེད་ཟེར་ལབ་ཀྱི་ཡོད་རེད། ད་རིག་བྱེད་མཐའ་པ་ཁོ་རང་ཚོ་བཤད་པ་ཡིན་ན་ལྟ་གྲུབ་ཀྱི་ཁུངས་དེད་ས་དེ་རིག་བྱེད་ཀྱི་གཞུང་དེ་ཚོ་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཡིན་ན་ཡང་གཙོ་བོ་དེ་རིག་བྱེད་ཀྱི་རྩ་གཞུང་དེ་ཚོ་མིན་པ་བྱས། ལྟ་གྲུབ་གཏན་ལ་འབེབས་པ་གི་གཞུང་དངོས་གནས་དེ་སུ་རེད་ཟེར་ལབ་པ་ཡིན་ན་ཨ་ནི་ཉེར་གནས་ཀྱི་གཞུང་དང་། དེ་ནས་ད་ལྟ་དེ་མ་ཧཱ་བྷ་ར་ཏའི་གི་ནང་ལོགས་ལ་བྱུང་བསྡད་པའི་གི་དཔལ་ནག་པོའི་གླུའམ། གི་ཏ་དང་རེད་བ། དེ་ནས་ཚངས་པའི་མདོ་དེ་གསུམ་པོ་དེ་ཨ་ནི་ཁོ་རང་གི་ལྟ་གྲུབ་གཏན་ལ་འབེབས་བྱེད་ཀྱི་གཞུང་དེ་གསུམ་པོ་དེ་དགོས། ག་རེ་ཞུ་དགོས་རེད། རྩ་ཆེན་པོ་བརྩི་གི་ཡོད་རེད། དེའི་ནང་ལོགས་ནས་ཀྱང་ཨ་ནི་ཚངས་པའི་མདོ་དེ་བཤད་བྱ་རྩ་བའི་གཞུང་འདྲ་པོ་ཅིག་ལ་ཁས་ལེན་བྱེད་ཀྱི་ཡོད་རེད། ཚངས་པའི་མདོའི་ནང་ལོགས་ནས་བཤད་བཞག་པའི་ཚངས་པའི་རིག་པའམ་བྲཧྨ་བི་དྱ་ཟེར། བྲཧྨ་བི་དྱ་ཟེར་དེ་ད་ཁོ་ཚོའི་གི་ག་རེ་ཞུ་དགོས་ཅིག་གྲུབ་མཐའི་གི་སྙིང་པོ་འདྲ་པོ་ཅིག་ངོས་འཛིན་བྱས་བྱས་དེ་གཙོ་བོ་གཏན་ལ་ཕབ་ཀྱི་ཡོད་རེད། ད་ཚངས་པའི་མདོ་ཟེར་དེ་ལ་ཡང་ཨ་ནི་ལེའུ་ཕལ་ཆེར་བཞི་ཙམ་ཡོད་པ་འདྲ། ད་ལེའུ་སོ་སོ་སོ་ལ་ཡང་ཁོ་སྡེ་ཚན་འདྲ་པོ་ཅིག་དབྱེ་བ་བཞི་བཞི་ཡོད་པ་བྱས། ཨ་ནི་ཤོ་ལོ་ཀའི་དབང་དུ་བྱས་པ་ཡིན་ན་ཨ་ནི་ཕལ་ཆེར་555་ཙམ་ཅིག་དེ་འདྲ་ཅིག་ཡོད་པ་འདྲ། ད་ཚངས་པའི་མདོ་དེ་གྲུབ་ཡག་གི་དུས་ཚོད་དེ་རྟོག་གེ་སྡེ་དྲུག་གི་གཞུང་ཐམས་ཅད་ཀྱི་ནང་ལོགས་ནས་ཕྱི་ཤོས་འདྲ་པོ་ཅིག་བྱུང་ཕྱི་ཤོས་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ཕལ་ཆེར་སྤྱི་ལོ་ཤར་བའི་རྗེས་སུ་སྤྱི་ལོ་བྱུང་བའི་རྗེས་སུ་བྱུང་བ་འདྲ་པོ་ཅིག་ཆགས་བསྡད་འདུག་བ། ད་ངས་ཁ་སང་དེ་རིང་ཅིག་སྤྱི་ལོ་དང་སྤྱི་ལོ་སྔོན་དང་སྤྱི་ལོའི་རྗེས་དང་མང་པོ་ཞིག་ཞུས་ནས་ཡང་ཁ་ཤས་ཅིག་གིས་སྤྱི་ལོ་སྔོན་དང་སྤྱི་ལོའི་རྗེས་ཟེར་ག་རེ་ཡིན་མིན་མི་མཁྱེན་མཁན་དེ་འདྲ་ཡོད་ཀྱི་རེད་བསམ་དྲན་གྱི་འདུག་ག་རེ་ཟེར་ན། ང་ཚོ་དགེ་འདུན་པ་མང་ཆེ་ཅིག་སློབ་གྲྭའི་ནང་འགྲོ་མྱོང་མེད་ཙང་། ད་སྤྱི་ལོའི་སྔོན་ཟེར་དུས་ག་རེ་ཟེར་བ་རེད། སྤྱི་ལོའི་རྗེས་ཟེར་དུས་ག་རེ་ཟེར་བ་རེད་བསམ་བསམ་རོགས་ཅིག་དོགས་པ་ཡོང་སྲིད་རེད་པ། བྱས་ཙང་སྤྱི་ལོའི་སྔོན་དང་རྗེས་ཟེར་ཡ་དེའི་སྐོར་དེ་སང་ཉིན་ངས་ངོ་སྤྲོད་ཞུ་ཡ་ཡིན། ད་གང་ལྟར་ཡང་རིག་བྱེད་མཐའ་པ་བེ་དཱན་ཏ་ཟེར་ཡག་གི་ཚིག་དེ་ནི་སྔོན་མ་ནས་ཡོད་བསྡད་པ་རེད་ཤག་ཁོ་རང་རིག་བྱེད་ཀྱི་ག་རེ་ཟེར་རིག་བྱེད་མཐའ་པའི་གྲུབ་མཐའ་མ་བྱུང་གོང་ནས་དཔེར་ན་ནང་བསྟན་གྱི་གཞུང་དང་ཉེ་གནས་ཀྱི་གཞུང་ཁ་ཤས་ཀྱི་ནང་ལོགས་ལ་ཡང་ཡོད་བསྡད་པ་ཅིག་ཡིན་ས་རེད། ད་ཁོ་རང་གི་འདོད་ཚུལ་གྱི་སྙིང་པོ་དེ་ག་རེ་ཟེར། རིག་བྱེད་མཐའ་པ་དེ་ཚོ་འདོད་ཚུལ་གྱི་སྙིང་པོ་དེ་ག་རེ་ཟེར། ཁོ་ལྷ་ཀུན་ཁྱབ་ཏུ་སྨྲ་བའི་ལུགས་རེད་དོ། ལྷ་ཀུན་ཁྱབ་ཏུ་སྨྲ་བའི་ལུགས་ཟེར། ལྷ་ཀུན་ཁྱབ་ཏུ་སྨྲ་བའི་ལུགས་ཟེར་ཡ་དེ་ག་རེ་ཟེར་ན་ད། ག་རེ་ཟེར། འཇིག་རྟེན་ཐམས་ཅད་དེ་དོན་ངོ་མ་ལ་ཡང་གནས་ལུགས་དངོས་གནས་ལ་ཡང་ཚངས་པ་རེད་དོ། ཐམས་ཅད་ཚངས་པའི་ངང་ནས་བྱུང་བ་རེད། བྱུང་ས་དེ་ཡང་ཚངས་པའི་གི་ཀློང་ནས་བྱུང་བ་རེད། ཐ་མ་ཐིམ་ས་དེ་ཡང་ཚངས་པའི་ཀློང་ལ་ཕར་ཐིམ་འགྲོ་གི་རེད། ད་ཚངས་པ་ཟེར་ཡ་འདིའི་སྐབས་ཀྱི་ཚངས་པ་ཟེར་ཡ་དེ་ལྷ་ཚངས་པ་འདྲ་པོ་ཅིག་ལྷ་འདྲ་པོ་ཅིག་གང་ཟག་འདྲ་པོ་ཅིག་ལ་ངོས་འཛིན་གྱི་ཡོད་ས་མ་རེད། གནས་ལུགས་འདྲ་པོ་ཅིག་ལ་ངོས་འཛིན་བྱས། ད་འཇིག་རྟེན་ཐམས་ཅད་ཚངས་པའི་གི་ཀློང་ནས་བྱུང་བ་རེད། ལབ་བྱས། ད་གང་ལྟར་གྲངས་ཅན་པ་གིས་ག་རེ་ལབ་རེད་ཟེར་ན། གྲངས་ཅན་པ་དག་གིས་བདག་ཤེས་རིག་གི་སྐྱེས་བུ་དེ་དང་། དེ་ནས་གཙོ་བོ་དེ་གཉིས་དེ་རང་བཞིན་གཉིས་པོ་དེ་ངོ་བོ་ཐ་དད་ཡིན་རེད། ངོ་བོ་ཐ་དད་ཁོ་རང་དངོས་པོ་ཐ་དད་པ་གཉིས་སུ་འདོད་ཀྱི་ཡོད་རེད་པ། དེ་ལ་ཁོས་དགག་པ་བརྒྱབ་པ་རེད། དེ་ནས་བྱེ་བྲག་པས་ག་རེ་ལབ། བདག་དང་རྡུལ་ཕྲ་རབ་དེ་ཚོ་ངོ་བོ་ཐ་དད་དུ་འདོད་ཀྱི་ཡོད་རེད་པ། དེ་ལ་ཁོས་དགག་པ་བརྒྱབ། རིག་བྱེད་མཐའ་པ་དེ་ག་རེ་ལབ་རེད་ཟེར་ན། ཚངས་པ་དང་འཇིག་རྟེན་གཉིས་དོན་གཞན་དུ་མེད་པ་ངོ་བོ་གཅིག་པ་ཡིན། ད་ག་ན་ང་རང་ཚོའི་གི་དངོས་པོ་ཐམས་ཅད་ཀྱི་ངོ་བོ་ག་རེ་ཟེར། ཆོས་ཉིད་སྟོང་པ་ཡིན་ཟེར་ཅིག་བཤད་ཡོད་རེད་པ། ཨོ་དེ་དངོས་པོ་ཐམས་ཅད་ཀྱི་རང་བཞིན་ད་སྟོང་པ་ཉིད་ཡིན་པ་བཤད་པ་དང་། ཨ་ནི་ཁོ་ཚོའི་གི་ཆོས་ཐམས་ཅད་ཀྱི་ངོ་བོ་ཚངས་པ་བཤད་པ་གཉིས་འདྲ་པོ་འདྲ་པོ་རུ་ཕྱིན་པ་འདྲ། ད་དེ་ནས་ད་དེའི་སྐོར་ལ་རྒྱས་བཤད་མང་པོ་ཞེ་དྲག་རྒྱག་མ་དགོས་བྱས་རེད་པ། ད་དེ་རྒྱས་བཤད་མང་པོ་ཞེ་དྲག་རྒྱག་མ་དགོས་བྱས། ང་རང་དཀའ་ལས་ཁག་ཨ་ནི་ཁྱེད་རང་ཚོ་ཡང་དེ་ཅིག་ལམ་སང་ལམ་སང་མགོ་ཚོས་ཡ་དཀའ་ལས་ཁག་པོ་རེད། དེ་ནས་ཡིན་དུས་ཙང་ནས་ད་རྒྱས་བཤད་མང་པོ་ཞེ་དྲག་བྱས་མ་དགོས་བྱས་རེད་པ། ད་མཇུག་སྡོམ་ཞིག་རྒྱག་ཡ་ཡིན་ན། ད་མཇུག་སྡོམ་ཞིག་མ་བརྒྱབ་ན་འགྲིག་ས་མ་རེད་ད། མཇུག་སྡོམ་ཞིག་བརྒྱབ་བྱས། ཨ་ནི་རྟོག་གེ་སྡེ་དྲུག་དེ་དེ་ག་རང་མཚམས་བཞག་ཡིན་ད། ད་མཇུག་སྡོམ་རྒྱབ་པར་བྱས་པ་ལ་ཡ། དེ་ནས་ད་དེ་ལྟར་བྱས་ནས་ད་རྟོག་གེ་སྡེ་དྲུག་གི་སྐོར་རགས་ཙམ་རུ་ཅིག་ངོ་སྤྲོད་ཞུས་པ་རེད། དེའི་ནང་ནས་ལྟ་གྲུབ་ཀྱི་ཆ་དེ་མང་པོ་ཞེ་དྲག་ཅིག་ད་རེས་སྤྱིར་བཏང་ད་མང་པོ་ཞེ་པོ་ཅིག་བལྟས་པ་ཡིན། དེ་ཡིན་ནའི། ད་ག་རེ་ཞུ་ཅིག་བཤད་ན་ནི་མང་ཙམ་བཤད་དགོས་བྱེད་ས་རེད། མང་ཙམ་བཤད་དགོས་བྱུང་ན་ནི་དུས་ཚོད་འདང་ས་མ་རེད། དེ་ནི་མདོར་བསྡུས་ཅིག་བཤད་ན་ནི་མགོ་ཚོས་ས་མ་རེད། དེ་འདྲ་ཡིན་དུས་ཙང་ན་ད་དེ་ལས་མ་བཤད་ན་དགའ་ས་རེད་བསམ་ས་རུ་ཅིག་བྱས། དེ་ནི་ཞེ་དྲག་རང་ཞུ་ཡ་མེད། ད་དེ་དག་ཐམས་ཅད་ཀྱི་དོན་བསྡུས་ཏེ་ཞུས་པ་ཡིན་པས་ན། ད་གྲངས་ཅན་པས་ཀྱིས་ག་རེ་ལབ་པ་རེད་ཟེར་ན། ཅིག་འཇིག་རྟེན་འམ་ཤེས་བྱ་ཐམས་ཅད་ཀྱི་རྩོམ་གཞི་ག་རེ་ཡིན་པ་དེ་ངོས་བཟུང་བྱས། རྩོམ་གཞི་གཉིས་ཡོད་རེད་ལབ་རེད་པ། རྩོམ་གཞི་ག་རེ་ཡིན་པ་དེ་ངོས་བཟུང་བྱས། ཨ་ནི་དེ་ལས་འཇིག་རྟེན་ཐམས་ཅད་གྲུབ་པ་རེད་ཅེས་བཤད་པ་རེད་པ། ཨ་ནི་རྣལ་འབྱོར་པས་ཀྱིས་ད་དེ་འདྲ་བོའི་གི་ག་རེ་ཞུ་དངོས་པོ་ལས་འདས་པའི་གི་ལྷ་དབང་ཕྱུག་ཆེན་པོ་ཟེར་ཡ་དེ་འདྲ་ཅིག་ཡོད་པ། ད་གྲངས་ཅན་པའི་གི་འདོད་པ་གཞི་བཞག་གི་ཐོག་དེའི་སྒང་ལ་དངོས་པོ་ལས་འདས་པའི་ལྷ་དབང་ཕྱུག་ཆེན་པོ་ཟེར་ཡ་ཅིག་ཡོད་པ་ཅིག་དེ་འདྲ་ཅིག་འདོད་པ་རེད་པ། ཨ་ནི་རིགས་པ་ཅན་པས་ཀྱིས་གནས་ལུགས་སྒྲུབ་བྱེད་ཀྱི་གནས་ལུགས་གཙོ་བོ་དེ་ཚད་མའི་སྒོ་ནས་ཅིག་གནས་ལུགས་གཏན་ལ་འབེབས་པ་རེད་པ། དེ་འདྲ་ཅིག་གི་ཁོ་རང་རིགས་པའི་གི་འགྲོ་སྟངས་གསར་པ་རུ་ཅིག་སྒོ་ཕྱེ་བ་རེད་པ། དེ་ནས་བྱེ་བྲག་པས་ཀྱིས་འདུས་བྱས་ཀྱི་འཇིག་རྟེན་འདི་ཐམས་ཅད་ཨ་ནི་རྡུལ་ཕྲན་རྟག་པ་ལས་བྱུང་བ། རྡུལ་ཕྲ་རབ་དུ་མ་འདུས་པ་ལ་བརྟེན་ནས་བྱུང་བ་རེད་ཅེས་ཅིག་བཤད་ཀྱི་ཡོད་རེད་པ། ད་དེ་ནས་དཔྱོད་པ་བས་ཀྱིས་ གཙོ་བོ་དེ་རིག་བྱེད་ཀྱི་ཆོ་ག་དེ་ཨ་ནི་གནས་ལུགས་དང་ལྡན་པ་ཡིན། དེ་ལ་ཡང་པའི་ད་གང་ལྟར་ཅིག་དོན་སྙིང་དོན་དག་ཞེ་པོ་ཅིག་ཡོད་བྱས་བྱས་ད་དེ་འགྲེལ་བཤད་བརྒྱབ་དེ་རེད་པ། ད་དེ་ནས་རིག་བྱེད་ཐར་པ་ཟེར་ཡ་དེ་འཇིག་རྟེན་འདི་ཐམས་ཅད་ཚངས་པའི་ཀློང་ནས་སྤྲུལ་པ་ཡིན། བདག་དང་ཚངས་པའི་ངོ་བོ། བདག་དང་ཚངས་པ་གཉིས་པོ་དེ་ངོ་བོའི་ཆ་ནས་བྱས་པ་ཡིན་ན་གཉིས་སུ་མེད་པ་ཡིན་ཟེར་ལབ་བྱས་ད་དེ་འདྲ་ཅིག་གི་འགྲེལ་བཤད་ཅིག་བརྒྱབ་དེ་རེད་པ། དེ་འདྲ་ཡིན་དུས་ཙང་ནས། མདོར་ན་གྲངས་ཅན་པ་དང་རྣལ་འབྱོར་པ་ཟེར་ཡ་དེ་དོན་དག་དངོས་ཀྱི་ཐོག་ལ་ཡ་ཁོ་རང་གཉིས་གཅིག་ཕན་གཅིག་གྲོགས་བྱས་ཏེ་ཡ་འདྲ་པོ་གཅིག་དང་། རྣལ་འབྱོར་གྱི་མདོ་གི་ནང་ལོགས་ལ་ཡ་རིགས་པའི་འགྲོ་སྟངས་ཐམས་ཅད་གྲངས་ཅན་པའི་ལུགས་དེ་རྦད་དེ་ཁས་ལེན་བྱས་ཡོད་རེད། རྣལ་འབྱོར་གྱི་མདོ་ཟེར་ཡ་དེ་ན་རིགས་པའི་འགྲོ་སྟངས་ཐམས་ཅད་གྲངས་ཅན་པའི་གཞི་བཞག་རེད། དེའི་སྒང་ལ་ད་ཁོ་རང་གི་གནོད་པ་ག་རེ་བརྒྱབ་པ་རེད་ཟེར་ན། དེ་ནས་གྲངས་ཅན་པས་ད་འཇིག་རྟེན་བྱེད་པོ་ལྷ་མེད་པའམ་ཅིག་ལྷ་དེར་སྒྲུབ་བྱེད་མི་འདུག་ཟེར་ཡ་ཅིག་ལབ་ཡིན་དུས་དེའི་གི་ཚབ་ལ་ཡང་ནི་ལྷ་དབང་ཕྱུག་ཆེན་པོ་ཟེར་ཡ་ཅིག་ཡོད་རེད་བྱས་བྱས་དེ་ལ་དད་པ་བྱེད་ཡ་རེད་དེ་འདྲ་ཞིག་ཡོད་རེད། ཡིན་ན་ཡང་ཁོ་གི་ལྷ་དབང་ཕྱུག་ཆེན་པོ་ཟེར་ཡ་དེ་ཡང་ལྷ་དེ་ཡང་རྣལ་འབྱོར་སྒོམ་པའི་སྐབས་ལ་ཡང་དེ་དམིགས་ཡུལ་རྣལ་འབྱོར་སྒོམ་པའི་སྐབས་ལ་ཡང་ཁོ་རང་དེ་ཅིག་ལྷ་དེ་སྒོམ་ཡག་འདྲ་པོ་ཅིག་དེ་འདྲས་ཀྱི་སྒོམ་ཡག་གི་དམིགས་ཡུལ་ཙམ་མ་གཏོགས་པའི་ལྷ་དེའི་སྐོར་ལ་ཡང་ཁོ་རང་ཅིག་ཡང་རྣམ་གཞག་ལྟ་གྲུབ་ཀྱི་སྒོ་ནས་རྣམ་གཞག་གཏིང་ཟབ་མོ་རུ་བྱས་ཅིག་དེ་འདྲས་ཀྱི་ག་རེ་ཞུ་བ་ཅིག་མང་པོ་ཅིག་རིགས་པའི་གི་རྣམ་གཞག་གཏིང་ཟབ་མོ་གི་བྱས་ཡོད་མ་རེད། དེའི་རྒྱུ་མཚན་བརྟེན་ནས་རྣལ་འབྱོར་པ་དང་གྲངས་ཅན་པ་དེ་གཉིས་མི་མཐུན་པ་ཞེ་དྲག་ཡོད་མ་རེད། ཁོ་དོན་ལ་ད་ཁོ་རང་གཉིས་ག་རེ་ཞུ་བ་ད་ཅིག་དེ་འདྲ་པོ་ཆགས་རེད་འདུག་ག་རེ་ཟེར། སྤུན་ཀྱག་གཉིས་སྤུན་ཀྱག་རྒན་གཞོན་འདྲ་པོ་ཆགས་རེད་ཡོད། ད་དེ་ནས་རིགས་པ་ཅན་པ་དེ་ག་རེ་རེད་ཟེར་ན། རིགས་པ་ཅན་པ་དེ་ཕར་ལྟ་དུས་ཙང་ནས་ཁོ་ཅིག་རིགས་པའི་གཞུང་ལུགས་རྐྱང་རྐྱང་བཤད་བསྡད་ཀྱི་འདུག་ཚད་མའི་རྣམ་གཞག་རྐྱང་རྐྱང་བསམ་བློ་བཏང་བསྡད་ཀྱི་འདུག་བསམ་བསམ་རུ་ཞིག་ཡོད་རེད་དེ། དོན་ལ་ཁོ་རང་གི་དམིགས་ཡུལ་དེ་ཐར་པ་ཐོབ་ཡག་གི་ཆེད་དུ་འབད་རྩོལ་བྱེད་ཀྱི་ཡོད་པ་ཡིན་དུས་དོན་ལ་ཁོ་རང་ལྟ་གྲུབ་ཀྱི་རྣམ་གཞག་འདྲ་པོ་ཅིག་དང་ཕི་ལོ་སོ་ཕི་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་ཟེར། ཡིན་ན་ཡང་བྱེ་བྲག་པ་དེ་འཇིག་རྟེན་ཐམས་ཅད་རྡུལ་རྫས་ལས་གྲུབ་པ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ཁོའི་སྐད་ཆ་བཤད་སྟངས་དེ་རྦད་དེ་དངོས་ཁམས་རིག་པ་འདྲ་པོ་ཅིག་མ་གཏོགས་པའི་གི་ལྟ་གྲུབ་རིག་པ་འདྲ་པོ་ཅིག་ཞེ་དྲག་ཅིག་ཆགས་རོགས་མ་བྱེད། མ་བྱས་པ་བྱས། དེའི་སྒང་ལ་ཡང་ཕྱིས་སུ་ཨ་ནི་རིགས་པ་ཅན་པ་དང་བྱེ་བྲག་སྨྲ་བ་དེ་ལུགས་གཅིག་འདྲ་པོ་ཅིག་ཆགས་སོང་ཟེར་ལབ་འདུག་བ། དེ་ནས་དཔྱོད་པ་བ་དང་རིག་བྱེད་ཐར་པ་ཟེར་ཡ་དེ་ག་རེ་རེད་ཟེར་ན། དཔྱོད་པ་བ་དེ་དང་པོ་དེ་དཔྱོད་པ་བ་ཟེར་ཡ་དེ་ཆོ་ག་ལ་དོ་སྣང་བྱེད་ཀྱི་ཡོད་པ་བྱས། དེ་འདྲ་ཡིན་པའི་དུས་ཙང་ནས་ཆོ་ག་རྐྱང་རྐྱང་ལ་དོ་སྣང་བྱེད་ཀྱི་ཡོད་པའི་ལྟ་གྲུབ་ཀྱི་ལུགས་རེད་ཟེར་ལབ་ཡ་དེ་དཀའ་ལས་ཁག་པོ་ཡོད་པ་བྱས། རིག་བྱེད་ཐར་པ་དེ་གི་ད་ཉེར་གནས་ཀྱི་གཞུང་ནས་བཤད་པའི་ལྟ་གྲུབ་མང་པོ་གཏན་ལ་ཕབ་ཡོད་པ་ཡིན་དུས་ཙང་མདོར་བསྡུས་པ་ཡིན་པས་ན། མིང་ལ་གྲུབ་མཐའ་16འམ་ལྟ་གྲུབ་ཀྱི་ལུགས་ག་རེ་ཟེར། གྲུབ་མཐའ་དྲུག་གམ་ལྟ་གྲུབ་ཀྱི་ལུགས་དྲུག་ཏུ་བཏགས་པ་རེད་དེ། དོན་ལ་དངོས་གནས་དྲང་གནས་ཀྱི་ལྟ་གྲུབ་བཤད་མཁན་གྱི་ལུགས་དངོས་གནས་དྲང་གནས་གསུམ་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ནས་དང་པོ་གྲངས་ཅན་པ་དང་གཉིས་པ་རིགས་པ་ཅན་པ་རེད། ཁོང་གཉིས་ནི་ལྷ་མེད་ལྟ་བ་འདྲ་པོ་ཞིག་ཤན་ཆེན་པོ་རེད། འཇིག་རྟེན་བྱེད་པོ་པོ་ཞེ་དྲག་མི་འདོད་མཁན་འདྲ་པོ་ཅིག་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེའི་ནང་ནས་དམ་དམ་དཀྲུག་དཀྲུག་ཅིག་བྱས་ན་ཁོང་གཉིས་ལྷ་མེད་ལྟ་བ་འདྲ་པོ་ཅིག་གི་ཕྱོགས་ལ་ཡང་ཐག་ཉེ་པོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་། ད་དེའི་ནང་ནས་དངོས་གནས་དྲང་གནས་རིག་བྱེད་ཀྱི་གཞུང་ལ་མཐུན་པོ་ཡོད་བསྡད་མཁན། དེ་ནས་ཅིག་འཇིག་རྟེན་བྱེད་པ་པོ་ཡོད་པར་འདོད་མཁན། ཚངས་པ་ཡོད་པར་འདོད་མཁན་འདྲ་པོ་ཅིག་དེ་འདྲ་ཅིག་ལྟ་བ་རྣམ་དག་དེ་བཞག་དགོས་བྱུང་ན་ད་རིག་བྱེད་ཐར་པ་དེ་མ་གཏོགས་ཅིག་བཞག་ཡ་མེད་བསྡད་མཁན་འདྲ་པོ་ཅིག་དེ་འདྲ་ཡིན་པའི་དེའི་རྒྱུ་མཚན་བརྟེན་ནས་རིག་བྱེད་ཐར་པ་དེ་ལ་ཡང་ཞེ་པོ་ཅིག་གི་བྲམ་ཟེའི་ལུགས་དང་ཨ་ནི་ཅིག་ཕྱིས་སུ་ཧིན་དུའི་ཆོས་ལུགས་དེ་ཚོ་ཞེ་པོ་ཅིག་གི་ཁོ་ལ་ཡང་རྩ་ཆེན་པོ་བརྩི་དགོས་ཡ་གལ་ཆེན་པོ་བརྩི་དགོས་ཡ་རྒྱུ་མཚན་རུ་ཅིག་ཕལ་ཆེར་དེ་ལ་ཐུག་ཡིན་ས་རེད་བསམ་བསམ་རུ་ཅིག་དེ་འདྲ་རུ་ཞིག་འདུག་ད་གོང་དུ་བཤད་པའི་གི་རྟོག་གེ་སྡེ་དྲུག་པོ་དེ་དག་ཐམས་ཅད་ནང་པ་སངས་རྒྱས་པ་ལས་བྱུང་སྔ་བ་རེད། རེད་པས་ལབ་པ་ཡིན་པས་ན། སྤྱིར་བཏང་གི་ད་ད་རེས་ངས་ནང་པ་མ་བཤད་གོང་ལ་ཡང་ངས་རྟོག་གེ་སྡེ་དྲུག་པོ་དེ་བཤད་པ་རེད་པ། བྱས་ཙང་ཡང་ཁྱེད་རང་ཚོ་དགོངས་པ་ལ་ཡང་འོ་ད་རྟོག་གེ་སྡེ་དྲུག་པོ་ཐམས་ཅད་ལོ་ནང་པ་སངས་རྒྱས་པ་ལས་བྱུང་སྔ་བ་འདྲ་པོ་ཅིག་ཡིན་ས་རེད་བསམ་དགོངས་པ་བཞེས་པ་ཡིན་ན་དེ་ཁྱབ་པ་ཡོད་མ་རེད། ད་ལྟ་འཇར་པན་གྱི་མཁས་པ་ཁི་མུ་ར་ཐའི་ཀིན་ཟེར་ཡ་དེ། ཁི་མུ་ར་ཐའི་ཀིན་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། རིག་བྱེད་ཐར་པ་དང་རྣལ་འབྱོར་པ་དང་བྱེ་བྲག་པ་དང་རིགས་པ་ཅན་པ་སོགས་ཀྱི་རྩ་གཞུང་གི་ནང་ལོགས་ལ་ཡ། ཨ་ནི་ནང་བསྟན་གྱི་ཤན་ཟེར་ན་འདྲ་དང་ནང་བསྟན་གྱི་བག་ཆགས་འདྲ་པོ་ག་ལ་གང་འཚམ་ཐེབས་ཚར་ཡོད་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་རྟོག་གེ་སྡེ་དྲུག་པོའི་གི་ནང་ལོགས་ནས་ཕལ་ཆེ་བ་དེ། གདོད་མའི་གི་ནང་བསྟན་དར་བའི་རྗེས་སུ་བྱུང་བ་རེད་ཟེར་བྱས་བཤད་པ་ཡིན་ན་བཤད་ཆོག་པ་འདྲ་པོ་ཅིག་ཆགས་ཏེ་འདུག་ཟེར་བྱས་ཁོང་གིས་དེ་འདྲ་ཞིག་གསུངས་ཤག་གདོད་མའི་ནང་བསྟན་ཟེར་ཡ་དེ་ད་སང་ཉིན་རྗེས་ལ་ཡང་ངས་བཤད་ཀྱི་རེད། དེ་གདོད་མའི་ནང་བསྟན་ཟེར་ཡ་དེ་གང་ལ་ལབ་ཀྱི་ཡོད་དེ་སང་ཉིན་རྗེས་ལ་བཤད་ཀྱི་རེད། ད་འོ་ན་ང་རང་ཚོ་ལ་ཡ་ཅིག་ རྟོག་གེ་སྡེ་དྲུག་བྱས་བྱས་སྡེ་ཚན་གཅིག་ལ་ཡང་བསྒྲིགས་བཞག་པ་དེ། རྒྱ་ནག་ནང་ལ་ཞེ་དྲག་ཡོད་ས་མ་རེད། རྒྱ་ནག་གི་སྐད་ལ་སྐད་ཀྱི་ཐོག་ནང་ཆོས་ནང་ལ་ཞེ་དྲག་ཡོད་ས་མ་རེད། ཨ་ནི་ད་ག་ནང་བཞིན་འཇར་པན་གྱི་མི་དེ་ཚོས་ཀྱི་ཞེ་དྲག་ཅིག་ཤེས་ཀྱི་མེད་པ་ཡིན་དུས་ཙང་ནས། ང་རང་ཚོ་ད་ལྟ་ཡོངས་གྲགས་ལ་ཡང་སྲོལ་རྒྱུན་གྱི་ཐོག་ལ་ཡང་རྒྱ་ནག་གི་ནང་ལོགས་ལ་ཡིན་པས་ན་ཅིག་སྟོན་པ་དྲུག་མུ་སྟེགས་སྟོན་པ་དྲུག་བྱས་བྱས་བཤད་པ་མ་གཏོགས་རྟོག་གེ་སྡེ་དྲུག་ཟེར་ཡག་གི་སྐོར་དེ་ཤེས་རྟོགས་བྱེད་མཁན་རྩ་བ་ནས་མི་འདུག་བྱས་བྱས་མཁས་པ་དེ་གིས་གསུངས་འདུག་བ། འོ་དེ་ནང་བཞིན་ང་རང་ཚོ་བོད་བརྒྱུད་ནང་བསྟན་ནང་ལ་གནས་ཚུལ་དེ་འདྲ་རུ་ཆགས་འདུག་ང་རང་ཚོ་བོད་བརྒྱུད་ནང་བསྟན་ནང་ལོགས་ལ་རྟོག་གེ་སྡེ་དྲུག་ཟེར་ཡག་གི་སྐོར་སྡེ་ཚན་གཅིག་ཏུ་བཟོས་བཞག་པ་ཅིག་ཡོད་མ་རེད་བ། ད་ནམ་རྒྱུན་བྱེ་བྲག་པ་དང་སྤྱོད་པ་བ་དང་དེ་ཚོ་མང་པོ་ཅིག་བཤད་དེ་རེད། ཡིན་ནའང་དེ་ཚོ་ཁ་འཐོར་ནས་ཡོད་བསྡད་པའི་བཟོ་ཞིག་བ། དེ་གི་དེ་ཚོ་གྲུབ་མཐའ་དེ་ཚོ་ཁ་འཐོར་ནས་ཡོད་རེད་མ་གཏོགས་ཅིག་དེ་གི་དེ་སྡེ་ཚན་གཅིག་ཏུ་བྱས་ནས་ཨ་ནི་དེ་ལ་རྟོག་གེ་སྡེ་དྲུག་གམ་གྲུབ་མཐའ་དྲུག་ཅེས་མིང་བཏགས་བཞག་པ་ཅིག་ཕལ་ཆེར་ཡོད་མ་རེད་བ། སྤྱིར་བཏང་རྟོག་གེ་སྡེ་དྲུག་ཟེར་ཡག་གི་གྲུབ་མཐའ་དེ་སྡེ་ཚན་གཅིག་ཏུ་བྱས་ནས་སྒྲིག་ཡག་དེ་ཕལ་ཆེར་རྒྱ་གར་ལ་ཡིན་པ་ཡིན་ན་ལྟ་གྲུབ་ཀྱི་ལོ་རྒྱུས་ཀྱི་ཁྲོད་ལ་ཡ་ཉེ་བའི་ཉེ་དུས་ཀྱི་ད་ལོ་ཅིག་བརྒྱ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཡང་བྱུང་བ་མ་གཏོགས་སྔོན་མ་ཡང་ད་ལྟ་བཤད་པ་ནང་བཞིན་ཟེར་བ་དང་ད་ལྟ་བཤད་པ་ནང་བཞིན་ཡང་སྔོན་མ་དེ་གྲུབ་མཐའ་དྲུག་ཟེར་དེ་འདྲ་བཤད་མཁན་དེ་ཡོང་བསྡད་ཀྱི་འདུག་ཡིན་ན་ཡང་དེའི་གི་གྲངས་འདྲེན་སྟངས་དེ་ཡང་ད་ལྟ་ངས་བཤད་པ་ནང་བཞིན་གྱི་ཨ་ནི་དེ་གྲངས་འདྲེན་སྟངས་དེ་དཔེ་ལོགས་ཀ་འདྲ་པོ་ཆགས་རེད། ད་ལྟ་ད་ལྟའི་གྲངས་འདྲེན་དེ་འདྲ་རེད་མི་འདུག་སྔོན་མ་ཡང་ཁོ་གྲུབ་མཐའ་དྲུག་བཤད་དུས་ཙ་ནས་ཡང་ཁོ་གྲངས་འདྲེན་བྱེད་སྟངས་ལོགས་ཀ་འདྲ་པོ་ཞིག་རེད་ཤག་ཡིན་ན་ཡང་ད་ཕྱིས་སུ་རྒྱ་གར་གྱི་ཕལ་ཆེར་ལྟ་གྲུབ་ཀྱི་ལོ་རྒྱུས་ཐོག་ལ་ཡིན་པ་ན་ཡང་འདྲ། ཨ་ནི་ལྟ་གྲུབ་མཁས་པ་དེ་ཚོས་ཀྱི་རྒྱ་གར་གྱི་བྲམ་ཟེའི་གི་ལྟ་གྲུབ་བཤད་པའི་སྐབས་ལ་ཡང་ཁོ་ཚོའི་གཙོ་བོ་དེ་རྟོག་གེ་སྡེ་དྲུག་གམ་གྲུབ་མཐའ་དྲུག་པོ་དེ་ཨ་ནི་ཕྱོགས་གཅིག་ཏུ་ཕར་བསྒྲིགས་བྱས་བཤད་ཡག་རོགས་ཅིག་དེ་འདྲ་ཅིག་ལུགས་སྲོལ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་ང་ཚོས་ཡང་དེ་ལ་དོ་སྣང་ཅིག་མ་བྱས་རང་བྱས་རོགས་ཅིག་ཆགས་བསྡད་འདུག་བསམ་དྲན་འདུག་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ད་རེས་འགྲེལ་བཤད་བརྒྱབ་བསྡད་པའི་ཆེད་དུ་ཨ་ནི་ངས་རྟོག་གེ་སྡེ་དྲུག་དེ་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུ་ཡག་འདུག་ཟིན། ལགས་སོ། ད་དེ་རིང་ད་དེ་འདྲའི་རེ་བ་ཅིག་ཡིན་ས་རེད། ད་དེ་རིང་དེ་རྟོག་གེ་སྡེ་དྲུག་དེ་ཞུས་ཟིན་པ་བྱས། ད་ཉི་མ་གཅིག་གི་ནང་ལོགས་ལ་ཡ་པའི་ག་རེ་ཟ་དེ་ལྟ་གྲུབ་ཀྱི་གྲུབ་མཐའ་ཆེན་པོ་དྲུག་བཤད་ཡ་དེ་དཀའ་ལས་ཁག་པོ་རེ་ཞིག་འདུག་ད་ཡིན་ནའི་ད་རེས་དེ་ཨུ་ཚུགས་རུ་བྱས་བྱས་ཕར་ཞུ་ཐུབ་པ་རེ་འདུག་བྱུང་སོང་། ད་དེ་ནས་ང་ཚོའི་གི་དུས་ཚོད་འདིར་འགྱུར་བ་དེ་ཕྱིན་པ་ཡིན་ཙང་། འདི་རྣམ་པ་ལྷན་རྒྱས་ཚོ་ལ་ཡང་ཡང་བསྐྱར་ཕར་ངོ་སྤྲོད་ཞུ་དགོས་ཡ་རུ་ཅིག་ཆགས་ས་རེད་བསམ་དྲན་གྱི་འདུག་དེ་ནས་ཡིན་དུས་ཙང་སང་ཉིན་ཏ་རིག་7་རེད་འདུག་བ། སང་ཉིན་ཏ་རིག་7་ཡིན་པ་ཡིན་དུས་ཙང་ནས་ཏ་རིག་7་ཉིན་མོ་དེ་སང་ཉིན་གང་ལྟར་གསུང་ཆོས་བྱེད་རྒྱུ་བྱས། དེ་ནས་ཏ་རིག་8་ལ་ཡང་གུང་སེང་བྱས། དེ་ནས་ཏ་རིག་9་དང་10་གཉིས་པོ་ལ་ཡང་ཨ་ནི་མུ་མཐུད་ནས་གསུང་ཆོས་བྱས། ཨ་ནི་ཏ་རིག་11་ཉིན་མོ་དེ་ལ་ཡང་ཨ་ནི་གུང་སེང་བྱས། ཏ་རིག་12་དང་13་ལ་ཡང་ཨ་ནི་ཉི་མ་གཉིས་རིང་ལ་ཡང་གསུང་ཆོས་བྱས་ཡག་འདུག་ཟེར། དང་པོ་བྱས་ན་12་ལ་གྲོལ་ཡག་རེད་ཟེར་བ། ད་ཡང་ཅིག་ཉི་མ་གཅིག་སྤར་དགོས་བྱས། ཉི་མ་གཅིག་སྤར་དགོས་བྱས་ད། ད་དེ་འདྲ་དེ་འདྲ་སྤར་གྱི་བསྡད་བསྡད་ན་དེ་ཁོ་དེ་ག་རེ་ཟེར་དེ་ཚོ་རྫོགས་མཐའ་མེད་པ་རེ་ཆགས་འགྲོ་ཟེར་བ། ད་ཡིན་ནའི་ད་དེ་མཐའ་མ་ཡིན་ད། ད་མུ་མཐུད་སྤར་ཐུབ་ས་མ་མུ་མཐུད་སྤར་ཐུབ་ན་དཀའ་ལས་རེ་བྱེད་འདུག་དེ། དེ་ལས་སླ་པོ་ཅིག་མི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ཏག་ཏག་ཡིན་ད་ད་ག་ཚོད་མཚམས་བཞག་ན་ད། སང་ཉིན་ནས་བཟུང་སྟེ་ཨ་ནི་ཕལ་ཆེར་སང་ཉིན། ད་ག་རེ་ད་ཕལ་ཆེར། མུ་སྟེགས་རྒྱང་འཕེན་པ་དེ་རྒྱང་འཕེན་པ་དེ་གཅིག་ངོ་སྤྲོད་ཅིག་མ་ཞུས་རང་ཞུས་རེད་འདུག་བ། ད་ཁོ་སྐད་གྲགས་རེ་ཆེ་ཐག་ཆོད་ནས་དེ་མ་ངོ་སྤྲོད་མ་ཞུས་ན་འགྲིག་ས་མ་རེད་པ། ད་དེ་ནས་དགེ་བ་པ། ད་ནམ་རྒྱུན་གཅེར་བུ་པ་ཟེར་ལབ་དགོས་རེད། དེ་ངོ་སྤྲོད་ཞུས། དེ་ངོ་སྤྲོད་ཞུས་ཚར་བའི་རྗེས་ལ་ཨ་ནི་ནང་པ་སངས་རྒྱས་པའི་སྐོར་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་ད་ནང་པ་སངས་རྒྱས་པའི་སྐོར་ངོ་སྤྲོད་ཞུ་ཡ་དེར་ཕལ་ཆེར་ཉི་མ། ཉི་མ་བཞི་ལྔ་འདྲ་ཅིག་དེ་འདྲ་བའི་དུས་ཚོད་རེ་ཞོར་བ། ཨ་ནི་དེའི་ནང་ལོགས་ལ་ཡ་ག་ཚོད་ཐུབ་ཐུབ་རུ་ཅིག་ངོ་སྤྲོད་ཞུ་ཡ་བྱས། ག་ཚོད་ཐུབ་ཐུབ་རུ་ངོ་སྤྲོད་ཞུ་ཡ་བྱས། ད་ཡིན་མིན་ངས་བྲེལ་བ་ཞེ་དྲག་བྱེད་ཀྱི་མེད། ག་རེ་ཟེར་ན་ད་ནམ་རྒྱུན་ཡང་ག་དུས་ཡིན་ན་འདི་འདྲའི་དུས་ཚོད་རུ་གོ་སྐབས་རུ་ཞིག་ཡོང་གི་མི་འདུག་བ། བྱས་ཙང་ངས་ད་རེས་བྲེལ་བ་ཞེ་པོ་བྱས་བྱས་ཨ་ནི་ཅིག་ག་རེ་ཞུ་བཤད་དགོས་ཡ་དེ་ཚོ་མ་བཤད་བྱས་བྱས་ཨ་ནི་ཁོ་རང་འདུག་ཕྱིན་པ་ཡིན་ན་ཏོག་ཙམ་ཕངས་པོ་རུ་ཅིག་ཡོང་ས་རེད་པ། དེ་འདྲ་ཡིན་དུས་ཙང་བྲེལ་བ་ཅིག་མ་བྱས་བྱས་ག་ལེ་ག་ལེ་མ་བྱས་བཤད་ནས། དངོས་གནས་དྲང་གནས་བྱས་ན་ད་མཐར་ཐུག་ད་སྔགས་བཤད་ཡ་རེད། སྔགས་བཤད་ཡ་རེད་དེ་ད་སྔགས་ལ་སླེབས་ཡ་ལ་ཁོང་ཞེ་པོ་འགོར་གི་འདུག་བ། ངས་ད་རེས་འགྲོ་སྟངས་དེ་རུས་སྦལ་ནང་བཞིན་བྱས་འགྲོ་བསྡད་ཀྱི་འདུག་བ། རུས་སྦལ་ནང་བཞིན་བྱས་ག་ལེ་ག་ལེ་བྱས་བྱས་འགྲོ་བསྡད་ཀྱི་ཡོད་ཙང་། དེ་ནས་གསང་སྔགས་དེ་བཤད་ས་དེ་ལ་སླེབས་རོགས་མ་བྱས་ནས། ད་དེ་གི་དཀའ་ལས་རེ་ཞིག་འདུག་བ། གཞན་མ་གཏོགས་བཤད་རྒྱུ་ད་གསང་སྔགས་བཤད་ཡ་ཡིན་པའི་སྐད་ཆ་རེད། ད་ཐོག་མའི་དམིགས་ཡུལ་རབ་དེ་དེ་ཡིན་པའི་སྐད་ཆ་རེད། ད་ཡིན་པས་ནས་ད་བར་དུ་དེ་ལ་ཡ་ཅིག་བཤད་ཡ་མང་དྲགས་ནས། ཟེར་མ་རེད་པ། ད་ཅིག་རྒྱབ་ལྗོངས་ལོ་རྒྱུས་ཅིག་བཤད་དགོས་བསམ། ད་དེ་ཅིག་དང་པོ་སྟབས་བདེ་པོ་རེ་བཤད་ཡག་འཆར་གཞི་རེ་བྱས། དེ་ནས་ཁོ་རྙོག་དྲ་ཆགས་རུ་ཚར་རུ་ཚར་ཅིག་མང་རུ་མང་རུ་ཕྱིན་བྱས། ད་ད་ལྟ་ང་རང་གི་ཨབ་སུ་མི་ལྡན་མཁན་རེ་ཅིག་ཆགས་བསྡད་ཤག་ད་ཡིན་ན་ཡང་ད་ག་ལ་གང་འཚམ་རེ་ཅིག་ད་ཕྱི་རོལ་པའི་སྐོར་དེ་ག་ལ་གང་འཚམ་རེ་ཅིག་ཕལ་ཆེར་བཤད་ཚར་སོང་། ད་སང་ཉིན་ནས་ད་ཕལ་ཆེར་ནང་པའི་སྐོར་དེ་དབུ་རུ་ཚུགས་ནས་ད་ཅིག་བཤད་ཐུབ་ཀྱི་མེད་འགྲོ་བསམ་བསམ་རེ་དྲན་གྱི་འདུག་ལགས་སོ། ད་དེ་རིང་ཡིན་དུས་ཙང་ནས་སྤྱིར་བཏང་གི་ད་རེས་འདི་ལྟ་གྲུབ་སྐོར་འདི་འདྲའི་ལོ་རྒྱུས་བཤད་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ནམ་རྒྱུན་དང་མི་འདྲ་དེ། ཡིག་ཆ་ཞེ་པོ་ཅིག་ཀློག་དགོས་ཡ་ཅིག་དང་། ཨ་ནི་ད་ག་ནང་བཞིན་སྐད་ཡིག་མི་འདྲ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡ་ཅིག་ག་རེ་ཟ་ཡི་འདི་ནི་ཨིན་ཇིའི་སྐད་དང་། དེ་ནས་པའི་རྒྱ་སྐད་དང་། འཇར་པན་སྐད་དང་། འདྲ་མི་འདྲ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཡ་པའི་བསྔོགས་པ་བྱས། ད་སྐད་ཡིག་ཁ་ཤས་ནི་ང་རང་གི་ཏོག་ཙམ་བཀླག་མཁས་ཀྱི་ཡོད་རེད། ཁ་ཤས་ནི་ང་རང་བཀླག་མཁས་ཀྱི་ཡོད་མ་རེད། བྱས་ཙང་མི་གཞན་དག་ལ་སྐྱབས་འཇུག་ཞུས་བྱས་འདུག་སེ་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ཕལ་ཆེར་སྐར་མ་གཅིག་གི་རིང་ལ་ཕལ་ཆེར་ངལ་གསོ་རྒྱག་ལོང་ཞེ་དྲག་མེད་བསྡད་མཁན་རེད། དེ་འདྲ་རེ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙང་འདིའི་རྒྱུ་མཚན་བརྟེན་ནས་ངས་དེ་ལྟར་མར་བཤད་དུས་ཙང་ནས་ད་ཉུང་ཉུང་ཅིག་མ་གཏོགས་བཤད་ཀྱི་ཡོད་མ་རེད་པ། གྲ་སྒྲིག་བྱེད་དུས་ཙང་ནས་ད་དཔེ་མང་པོ་ཞེ་པོ་ཅིག་གྲ་སྒྲིག་བྱེད་དགོས་ཡ་རེད་པ་ཅིག་ད་དེའི་ནང་ལོགས་གྲ་སྒྲིག་བྱས་པའི་ནང་ལོགས་ནས་ཕལ་ཆེར་བརྒྱ་ཆ་རེ་མ་སོང་ན་དཔེར་ན་1%ཙམ་གྲ་སྒྲིག་བྱས་ཡོད་ན། དེའི་ནང་ལོགས་ན་ལྔ་བཤད་ཐུབ་ན་ཨོ་ཙི་ཡིན་འགྲོ། ད་ལྔ་དེ་བཤད་ཐུབ་ཀྱི་མི་འདུག་མཚམས་མཚམས། དེ་འདྲའི་རེ་རེད་ཤག་ལགས་སོ། ད་ཞལ་འདོན་གནང་ཡིན་ད།